ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཡང་བསྐྱར་ད་ཁ་སང་གི་ཞུ་སྒོ་འདྲ་བོ་མཐུད་ཡ་བཟོ་འདྲ་ཅིག་ཡིན། ཁ་སང་དེ་གཙོ་བོ་བྱུང་རིམ་གྱི་བཟོ་འདྲ་ཤུགས་ཆེན་པོ་ཞུས་ཡོད། ད་ཁྱེད་རྣམ་པ་ཉི་མ་ཉིན་གང་འདི་ག་རེ་ཟེར་དགོས་རེད། ལེག་ཅར་འདི་ཉན་དགོས་ཡོད་པ་ཡིན་ཙང་ཨ་ནི་མང་ཆེ་ངས་ག་རེ་ཟེར་དགོས་རེད། སྟབས་བདེ་པོའི་བཟོ་འདྲ་ཞིག་མ་གཏོགས་ཨ་ནི་མགོ་རྙོག་པོ་དང་འདི་འདྲ་ང་རང་གིས་མགོ་ཚོས་ཀྱི་མེད། དེ་བྱས་ནས་ཁྱེད་མ་འགྲིག་ཡ་དེ་འདྲའི་ཞུ་བ་དེ་འདྲ་གས་འགྲིག་མེད་རེད་བ། ཡང་སྟབས་བདེ་དྲགས་ཡོད་ན་ཡང་དགོངས་དག་རེད་བ། ལས་སླ་དྲགས་ཡོད་ན་ཡང་དགོངས་དག་ཡང་ང་ཚོ་དྲི་བ་དྲིས་ལན་དེ་འདྲ་གནང་ན་ཡང་འགྲིག་གི་འདུག་བ། འོ་དེ་ཡིན། ད་དང་པོ་དེ་ལ་བྱས་ཙང་ང་འདི་མ་ཞུས་ཆོག་ཅིག་ལ་ཁྱེད་རྣམ་པ་ཚོ་ད་ང་ཚོ་ཁ་སང་ང་ཚོའི་གཙོ་བོ་དེ་ཅིག་ཉམས་ཞིབ་ཀྱི་བརྒྱུད་རིམ་འདྲ་བོ་དང་དེ་འདྲའི་ལོ་རྒྱུས་དང་འབྲེལ་ནས་ཞུས་པ་རེད་བ། དེ་རིང་ད་ཚན་རིག་རང་ནང་ལ་ཏོག་ཙམ་ཕར་ཤུགས་ཆེ་འཛུལ་བྱས། ཨ་ནི་ཁ་སང་ང་ཚོས་དྲི་བ་བཅས་དྲིས་པ་ཡིན། ཚན་རིག་རང་ནང་ལ་མར་ཏོག་ཙམ་ཤུགས་ཆེ་འཛུལ་བ་ན། དེ་བྱེད་དུས་རྣམ་པ་ཚོ་ད་ལྟ་བར་དུ་སོ་སོ་སྐད་ཞེ་དྲག་མི་འདུག་རྣམ་པ་ཚོ་ད་ལྟ་བར་དུ་སོ་སོ་ཚན་རིག་གི་ཐོག་ལ་རྒྱུས་མངའ་ག་ཚོད་ཡོད་ན། འོ་དེ་ཅིག་ཚན་རིག་ག་ལ་གང་འཚམ་ད་སྦྱངས་མྱོང་རྒྱུ་ཡིན་ན། ཡང་ཚན་རིག་ལ་ད་ལྟ་ཕར་ཞེ་དྲག་ཞེ་དྲག་གོ་མྱོང་ཙམ་མ་གཏོགས་ཞེ་དྲག་ཞེ་དྲག་བྱུང་མེད་པ་ཡིན་ན། མང་ཆེ་ཚན་རིག་ད་ག་སེ་རེད་བ། ད་ང་ཚོས་ཅིག་ནང་དོན་རིག་པ་དང་རྩོམ་རིག་དང་ལོ་རྒྱུས་དང་དེ་འདྲའི་ཐོག་ལ་ཤུགས་ཆེ་ཡ་གནང་ཡོད་རེད་བ། སོ་སོའི་ཆེད་ལས་ཁོ་རང་དེ་ཡིན་ཙང་དེ་བྱེད་དུས། བྱས་ཙང་ད་དེ་འདྲ་ཡིན་ན་སྐབས་སྐབས་ལ་ད་ང་ཚོ་ཡང་ཚན་རིག་གི་ཁོ་མ་གཞི་རིམ་ཏོག་ཙམ་མ་བཙུགས་པ་ཡིན་ན། ཨ་ནི་ཅིག་ག་རེ་བཤད་ཀྱི་ཡོད་མེད་དེ་གོ་མ་ཚོད་ཡ་ཉེན་ཁ་ཡོད་རེད་བ། འོ་དེ་བྱེད་དུས་ད་ངས་ག་རེ་ཟེར་དགོས་རེད། ཏོག་ཙམ་ལས་སླ་པོ་འདྲ་བོ་ཅིག་མ་བསྒྲིགས་པའི་སྐད་ཆ་ཡིན། དེ་ཡང་ཅིག་སྐད་ཆ་གཏམ་བདེ་པོ་བྱས། དེ་ཡིན་ཙང་ད་དེ་སིང་སིང་དུ་བ་ལ་དྲི་བ་ཡོད་ན་འདྲ། ག་རེ་ཡོད་ན་མགོ་མ་ཚོས་པ་འདྲ་བོ་ཡོད་པ་ཡིན་ན་འདྲ། ཡང་མགོ་ཚོས་ནས་འོ་འདི་ད་གོ་གི་མི་འདུག་ཟེར་བ་འདྲ་བོ་དེ་འདྲ་ཡོད་ན་མར་གསུང་རོགས་བྱེད་ར། འོ་དེ་བྱས་ན་ངས་བང་རིམ་ཞུ་འགྲིག་པོ་དེ་འདྲ་མེད། སྤྱིར་བཏང་ནས་ད་ནང་ཆོས་དང་ཚན་རིག་བསྡུར་བའི་ཁ་ཐུག་ལ་བསྡུར་ལས་སླ་ཤོས་འདྲ་བོ་དེ་སེམས་ཁམས་ཚན་རིག་གི་བཟོ་འདྲ་བོ་དང་དབང་རྩའི་ཚན་རིག་དང་འདི་ཚོ་རེད། ད་དངོས་ཁམས་ཚན་རིག་དེ་ཏོག་ཙམ་ཁག་ཁག་འདྲ་བོ་ཅིག་ཡོད་རེད། ཁོ་དངོས་ཁམས་ཚན་རིག་ལབ་དུས་ཙང་ལ་སྤྱིར་བཏང་ནས་ཁོ་ར་གཟུགས་ཅན་སྐོར་ལ་ཤུགས་ཆེ་བཤད་ཀྱི་ཡོད་རེད། ཚན་རིག་གི་ནང་ལོགས་ལ་ཡིན་ན་ཁོ་རང་ད་དངོས་གནས་ཚན་རིག་ད་གཏིང་མ་ཟེར་ན་འདྲ་བའི་ཚན་རིག་ཁོ་རང་རང་གི་གཏིང་མ་འདྲ་བོ་ཅིག་རེད། དེ་ལས་ད་ནང་ཆོས་ང་རང་ཚོའི་རོབ་ཙམ་ཁ་ཕྱོགས་ཁོ་རང་ཤུགས་ཆེ་ནང་སེམས་ཀྱི་སྐོར་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ཚན་རིག་འདི་ཕྱི་གཟུགས་ཅན་དང་འབྲེལ་བ་རེད་ཟེར་ཡ་ཚན་རིག་ལབ་ས་གཙོ་བོ་དེ་དངོས་ཁམས་ཚན་རིག་ལ་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བསྡུར་ཆོག་ཆོག་དེ་འདྲ་ཅིག་རྩ་ནས་ཡོད་མ་རེད། དེ་ཡིན་དུས་ཙང་ལ་ཨ་ལས་དེ་བྱེད་དགོས་རེད་བ། བྱས་ཙང་ད་ཡིན་ན་ཡང་སྲོལ་རྒྱུན་དངོས་ཁམས་ཚན་རིག་དང་དེང་རབས་དངོས་ཁམས་ཚན་རིག་གཉིས་ཕར་ཚུར་བསྡུར་བ་ཡིན་ན། ཨ་ནི་དེང་རབས་དངོས་ཁམས་ཚན་རིག་དང་འབྲེལ་བའི་ཐོག་ནས་ཡང་བསྡུར་ཆོག་ཡག་གི་གནས་སྟངས་མང་པོ་ཅིག་ཡོད་བསྡད་ཡོད་རེད། ད་ཚད་རྡུལ་དངོས་ཁམས་ཚན་རིག་ཟེར་ཡ་དེ། ངས་ད་ལྟ་དེ་ནས་མར་བང་རིམ་འདྲ་བོ་དཀར་ཆག་འདྲ་བོ་ཅིག་སྒྲིག་ཁ་བྱས་ཡིན། མགྱོགས་པོ་དེ་ཏོག་ཙམ་འགྱུར་བ་འདྲ་བོ་ཞིག་བཏང་བྱས། ཡིན་ན་ཡང་བང་རིམ་ཇི་མ་ཇི་བཞིན་འགྲོ་གི་ཡོད་མེད་མགོ་ཚོས་མ་སོང་། གནད་འགག་འདྲ་བོ་དེ་དེ་རེད། སྲོལ་རྒྱུན་དངོས་ཁམས་ཚན་རིག་ཟེར་ཡ་དེ་ཁོ་རང་འགྲོ་སྟངས་ཅིག་ད་ག་ལེ་ག་ལེ་མར་བཤད་ཀྱི། ད་དེང་རབས་དངོས་ཁམས་ཚན་རིག་ནང་ལོགས་ལ་བཤད་བསྡད་ཡ་གི་ཡོད་ན་མེད་ན་ཅིག་དེ་ཚད་རྡུལ་དངོས་ཁམས་ཚན་རིག་རེད། འགྲོ་བཞིན་པ་མི་གང་གས་ད་དེང་རབས་དངོས་ཁམས་ཚན་རིག་ནང་ལ་ཞིབ་འཇུག་འགྲོ་བཞིན་པ། ཡིན་ན་ཡང་ད་བར་ལམ་ཅིག་ནས་AI་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས། ད་དེའི་བར་ལ་ཁོ་རང་ཏོག་ཙམ་ཅིག་ཁོ་ངལ་གསོ་འདྲ་བོ་ཅིག་ཐེབས་བསྡད་ཡོད་རེད། མི་གང་ག་གི་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ང་ཚོ་AI་དེ་ཁོ་ད་ལྟ་འཕེལ་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན། ཨ་ནི་དེ་ཕྱིན་ཙང་ད་དེའི་ཆེད་དུ་ཡིན་ན་ཡང་ཚན་རིག་གི་ནང་ལོགས་ཀྱི་རྒྱབ་ལྗོངས་ཀྱི་ནང་ལོགས་ལ་ད་དུང་ཡང་དཔེ་ཧ་ལས་པའི་ད་གཏིང་ཟབ་པོ་དང་དེང་རབས་ཀྱི་ད་ཞིབ་འཇུག་བྱེད་ས་གི་ཡོད་ན་མེད་ན་འདྲ་བོ་དེ་འདི་ཆགས་ཀྱི་ཡོད་རེད། དེ་ཅིག་ཞུས་ན་བསམ་སོང་། བྱས་ཙང་ད་དོན་དག་སྐད་ཆ་རྡོག་རྡོག་འདྲ་བོ་དེ་ཚད་རྡུལ་དངོས་ཁམས་ཚན་རིག་ཟེར་ཡ་དེ་ག་རེ་རེད་ཟེར་དུས་ལབ་ན། ཨ་ནི་རྡུལ་ཕྲ་མོའི་གནས་སྐབས་ལ་དཔྱད་པ་བྱེད་མཁན་གྱི་ཚན་རིག་དེ་རེད། ཚད་རྡུལ་ཟེར་ཡ་ཐ་སྙད་དེ་ཁོ་རང་ཨ་ནི་ཅིག་དུམ་བུ་དུམ་བུ་ཟེར་ཡ་གི་དེ་རེད། ཁོན་ཊ་ཟེར་ཡ་དེ་ཁོན་ཊ་ཟེར་ཡ་ཐ་སྙད་ཅིག་ནས་མར་བྱུང་འཇོག་བྱས། ཨ་ནི་དེ་ཁོ་དུམ་བུ་དུམ་བུ་གཏུབ་བྱས། ད་དེའི་ནང་ལ་ཚད་རྡུལ་དངོས་ཁམས་ཚན་རིག་ནི་དངོས་གཟུགས་ཆུང་ངའམ་ཕྲ་མོ་དེ་རྡུལ་ཕྲན་དང་ཕོ་རྡུལ་བར་རྡུལ་གློག་རྡུལ་ཁོར་སོགས་རྡུལ་ཕྲ་མོའི་རང་བཞིན་དང་། འགྱུར་བ། ནུས་པ། རླབས་སོགས་ཀྱི་རྣམ་གཞག་གཏན་ལ་འབེབས་པའི་ངོ་མཚར་ཆེ་ཤོས་ཀྱི་དེང་རབས་ཡར་ཐོན་ཅན་གྱི་དངོས་ཁམས་ཚན་རིག་ཅིག་ཡིན། དེ་ནས་ཡང་བསྐྱར་འགྲེལ་བཤད་གཞན་པ་ཅིག་ལ་ཚད་རྡུལ་དངོས་ཁམས་ཚན་རིག་འམ། ད་ཚད་རྡུལ་ག་རེ་ཟེར་སྒུལ་ཤུགས་རིག་པ་ཟེར། དཔེར་ན་ཐ་སྙད་གཉིས། Quantum Physics བསྒྱུར་ཡ་དང་Quantum Mechanics ཟེར་ཡ་གཉིས་ཀ་བེད་སྤྱོད་གཏང་གི་ཡོད་རེད། ད་ཡང་འདིའི་ནང་ལ་Particle Physics བསྒྱུར་འདུག་བ། དེ་ཡང་ཕྱོགས་ཏོག་ཙམ་ལོགས་ཀ་རེད། དཔྱད་པ་བྱེད་སྟངས་ཏོག་ཙམ་ལོགས་ཀ་ཡོད་རེད། ཡིན་ན་ཡང་ཁོ་ལབ་པ་ཙམ་གྱིས་རྡུལ་ཕྲན་གྱི་ཚན་རིག་ཟེར་ཡ་འདྲ་ཞིག་གོ་གི་འདུག་བ། དེ་དག་བར་གྱི་འབྲེལ་ལམ་དང་བཅས་ཞིབ་འཇུག་བྱེད་པའི་ཚན་རིག་ཡིན། ད་དོན་དག་འདྲ་བོ་དེ་གཟུགས་ཕྲ་མོའི་ཅིག་གནས་བབ་དེ་གླེང་དུས། ད་ང་ཚོས་གཟུགས་ཅན་རགས་པའི་གནས་བབ་གླེང་ག་འགྲོ་བ་ཡིན་ན། དེ་ནས་སྲོལ་རྒྱུན་དངོས་ཁམས་ཚན་རིག་གི་ རྦད་དེ་གླེང་བ་ལས་ལྷག་ག་གླེང་ཡ་གང་ཡང་མེད་རེད། བྱས་ཙང་གཟུགས་ཅན་རགས་པའི་གནས་བབ་དེ་ང་ཚོ་ནང་པའི་གཞུང་གི་ནང་ནས་ཁོ་བསྡུར་བ་ཡིན་ན། ཅིག་ནང་པའི་ལྟ་གྲུབ་དང་བསྡུར་བ་ཡིན་ན་བསྡུར་ཁག་པོ་འདྲ་བོ་ཆགས་བསྡད་ཡོད། ད་དངོས་པོ་ཕྲ་མོའི་གནས་བབ་དེ་བསྡུར་ག་འགྲོ་དུས་ཨ་ནི་ཏོག་ཙམ་བསྡུར་ཡ་ཡོད་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད། བྱས་ཙང་ད་དེ་མ་བཤད་གོང་ལ་ཨ་ལས་དངོས་པོ་ཕྲ་མོའི་རྣམ་གཞག་ཟེར་ན་ག་རེ་རེད། དངོས་པོ་ཕྲ་མོའི་རྣམ་གཞག་སྒང་ལ་དོགས་པ་ཡོད་ས་དེ་ག་རེ་རེད། ལབ་ཡིན་པ། ངས་ཁ་སང་ལབ་ཡིན་པ། ཚན་རིག་གི་དྲི་བ་ཁ་ཤས་ལ་ཆོ་ཁྱོན་ནས་ཡོད་མ་རེད། རྦད་དེ་འགོ་བཙུགས་དུས་ཆོ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ཆོ་ཁྱོན་ནས་མེད་ན་ཡང་ཁོའི་སྒང་ལ་དངོས་གནས་རིག་པ་འདྲ་བོ་ཅིག་འགྲིམ་དུས་ཙང་ལ་ཡ་ཨ་ནི་ཁོའི་སྒང་ལ་ཡ་ནོ་བེལ་རྩོམ་རིག་གི་བྱ་དགའ་ག་རེ་ཟེར་དགོས་རེད། ནོ་བེལ་གྱི་ཚན་རིག་གི་བྱ་དགའ་རག་ཡ་དེ་འདྲས་ཡོང་གི་ཡོད་རེད། སྔོན་མ་ང་ཚོ་དགེ་རྒན་གཅིག་ལ་དེ་ལབ་ཡིན། ང་ཚོ་ད་ཚན་རིག་སྦྱངས་ནས་གང་ཡང་ཤེས་ཀྱི་མ་རེད། ད་ལྟ་ཨང་རྩིས་ཁོ་རང་ཤེས་ཀྱི་མེད་ཟེར་ལབ་ཡིན་པ། དེ་འདྲས་མ་རེད། སྤྱིར་བཏང་དངོས་ཁམས་ཚན་རིག་ལ་རྒྱབ་ལྗོངས་དེ་ཨང་རྩིས་ཞེ་པོ་དགོས་ཀྱི་ཡོད་རེད། རྒྱུན་དུ་འགྲོ་སྟངས་བྱས་ན། The mathematics is language of physics ཟེར་གྱི་རེད། ཨང་རྩིས་དེ་ཁོས་ཀྱི་སྐད་ཡིག་མ་ཤེས་པ་དང་གཅིག་པ། ང་ཚོ་གི་ད་སྐད་ཡིག་མ་ཤེས་པ་ཡིན་ན་མི་ལ་གོ་བརྡ་སྤྲོད་ཡ་མི་འདུག་བ། དེ་ནང་བཞིན་ཨང་རྩིས་མ་ཤེས་པ་ཡིན་ན་གོ་བརྡ་འདི་འཕྲོད་ཁག་པོ་ཞེ་པོ་བརྩི་གི་ཡོད་རེད། ཡིན་ན་ཡང་ད་ཁོ་རྣམ་གཞག་སྤྱི་ཡོངས་དེ་ཡང་སྐད་ཆ་བཤད་སྟངས་གཅིག་རེད་བ། ཡིན་ན་ཡང་ད་བྱས་ཙང་ཨང་རྩིས་ཞེ་དྲག་མ་ཤེས་ནས་ཡང་དངོས་ཁམས་ཚན་རིག་ནང་ལོགས་ལ་གསར་གཏོད་ཧ་ལས་པའི་ཆེན་པོ་བྱེད་ཐུབ་མཁན་བ་ད་གློག་དང་དེའི་གི་ཐོག་ལ་ཁབ་ལེན་རིག་པའི་ཐོག་ལ་སྐད་གྲགས་ཆེ་ཤོས་ཅིག་ཧྥ་རན་སི་གི་མའེ་ཀལ་ཧྥ་ར་ཌེ་ཟེར་མཁན་ཅིག་ཁོང་གིས་ཨང་རྩིས་ཤེས་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་གློག་དང་ཁབ་ལེན་གྱི་འབྲེལ་བ་བརྟག་དཔྱད་རྐྱང་རྐྱང་བྱས་ནས་གློག་དང་ཁབ་ལེན་གྱི་འབྲེལ་བ་ད་ལྟ་རྦད་དེ་ད་སྐད་གྲགས་ཆེ་ཤོས་རིག་པ་འདྲ་བོ་དེ་ཁོང་གིས་བཙུགས་པ་རེད་ཟེར་གྱི་ཡོད་རེད། མའེ་ཀལ་ཧྥ་ར་ཌེ་ཟེར་ཡ་དེ། དེ་ག་ནང་བཞིན་ཕལ་ཆེར་ཉེ་དུས་ཡིན་པ་ཡོད། 2012ཡིན་ན་གཅིག་གི་ལོ་ལ་ཡ་རྡུལ་ཕྲན་སྐོར་ལ་ཡ། 2012ཡིན་ན་11ཡིན་ན་གཅིག་ལ་ཡ། རྡུལ་ཕྲན་གྱི་སྐོར་ལ་ཡ་ནོ་བེལ་གྱི་བྱ་དགའ་རག་མཁན་གཅིག་གིས་ཞ་སྨྱུག་ལ་རྩེད་མོ་རྩེས་ནས། ཤོག་གུ་སྒང་ལ་ད་ལྟ་ང་ཚོས་ཞ་སྨྱུག་གི་འདུག་སེ་ཤོག་གུ་བྲིས་ཀྱི་རེད་བ། འདིའི་སྒང་ལོགས་ལ་ད་ལྟ་ང་ཚོས་ཊེབ་ཟེར་དགོས་རེད་པས། ད་འགྱིག་ཤོག་འདི་སྦྱར་ཡག་ཅིག་འདུག་བ། ད་འགྱིག་ཤོག་ད་ལྟ་སྦྱར་རྩིས་ཡོད་བ། ང་རང་ཚོ་འདུག་སེ་བཀོག་ཡག་ཅིག་འདི་ཁོས་འདུག་སེ་ཤོག་གུ་སྒང་ལ་འདུག་སེ་ཞ་སྨྱུག་བྲིས། ཞ་སྨྱུག་འདུག་སེ་བྲིས་བཞག་དུས་ཙང་ལ་ཡང་འདིའི་སྒང་ལ་ཤོག་གུ་སྦྱར། དེ་འདུག་སེ་འཐེན་བཀོག་དུས་ཙམ་པ་ཕྱེད་ཀ་ཆགས་ཀྱི་རེད་བ། དེ་ཡང་བསྐྱར་འདུག་སེ་ཕྱེད་ཀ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 ་བཏང་ནས་ཧ་ལམ་ཧ་ལམ་ད་མ་སོང་ན་ད་ལྟ་ཞ་སྨྱུག་གི་གྲུབ་ཆ་མང་ཆེ་དེ་ཀར་བོན་ཟེར་ཡ་དེ་གྲུབ་ཡོད་རེད་བ། ཞ་སྨྱུག་གི་རྫས་དེ་ད་ལྟ་ང་ཚོའི་རྡོ་སོལ་དང་དེ་གས། དེ་ག་ལེ་ག་ལེ་ག་ལེ་བྱས་ནས་ཀར་བོན་ཟེར་ཡ་གི་རྡུལ་ཕྲན་དེ་གི་ཚད་ག་རེ་གང་འཚམ་ཅིག་ཁོས་ཤེས་འདུག་བ། འདི་རྦད་ཀྲབ་ཀྲབ་བཏང་ནས་རྩེད་མོ་རང་རྩེས་ནས། འདི་ལ་རྦད་དེ་རྡུལ་ཕྲན་གྱི་ཚད་དེ་སྔོན་འཇལ་མ་ཐུབ་པ་དེ་འདྲས་ཁོ་སྟབས་བདེ་པོའི་ཐོག་ནས་འཕྲུལ་ཆས་བེད་སྤྱོད་ད་རྗེས་ལ་ག་ལེ་ག་ལེ་འཕྲུལ་ཆས་བཏང་ཡོད་ཟེར། དང་པོ་རིག་པ་དེ་བཏང་རྗེས། འདི་ཕྱེད་ཀ་བཏང་འདི་ཕྱེད་ཀ་བཏང་འདུག་སེ་མ། སྣག་ཚ་དེ་འདུག་སེ་ཀྲབ་རེ་ཀྲབ་རེ་ཀྲབ་རེ་བཏང་རྗེས་གང་འཚམ་ཅིག་ནས་རྦད་དེ་ཁོ་ཕར་ཕྲ་མོ་ཞེ་པོ་ཅིག་ལ་ཐུག་རྗེས། འོ་ད་འདི་ཚོ་རིགས་འདི་ཚོ། ཨང་རྩིས་མ་ཤེས་ན་ཡང་། དོན་གནད་བྱེ་བྲག་པ་གཅིག་གི་སྒང་ལ་ཡང་དེ་འདྲས་ཡོང་སྲིད་པ་འོ་དེ་འདྲས་དཔེ་མཚོན་བཤད་ཀྱི་ཡོད་རེད། ད་གང་ལྟར་ཡང་ང་ཚོའི་གི་ཚད་རྡུལ་དངོས་ཁམས་ཚན་རིག་ཟེར་ཡ་དེ་གཞི་རྩའི་དེ་འདྲས་ཅིག་རེད། བྱས་ཙང་ད་ཚད་རྡུལ་དངོས་ཁམས་ཚན་རིག་ལ་མི་གང་ག་དོ་སྣང་བྱེད་དགོས་ཡ་གི་གནས་ཚུལ་དང་སྐད་ཆ་ཡ་མཚན་པོ་དེ་འདྲས་ག་རེ་ཡོད་རེད་ཟེར་དུས། དང་པོ་དེ་ཚད་རྡུལ་ཟེར་ཡ་ཁོ་རང་ཨ་ནི། ཚད་རྡུལ་ཟེར་ཡ་དེ་ང་ཚོའི་གི་ཅ་ལག་ཅིག་འགྲོ་བ་ཡིན་ན་མུ་མཐུད་ནས་འགྲོ་གི་མ་རེད། དུམ་བུ་དུམ་བུ་རེད་ཟེར་ཡ་ཅིག་དཔེར་ན། ཁང་པ་འདི་ནས་ཁང་པ་འདི་གི་ཐོག་ཁ་ལ་སླེབས་དགོས་བྱུང་ན་རྡོ་བཀྱག་སྒང་ནས་མུ་མཐུད་ནས་འགྲོ་དགོས་རེད། གློ་བུར་དུ་འདི་ནས་ཕྱིན་ཐོབ་སི་ཀ་ལ་ཡི་གེ་ལ་མངོན་ཡ་དེ་འདྲས་ཡོད་རེད་ཟེར་དུས་ཙང་ལ་ད་དེའི་བཟོ་རེད་ཅིག་ད་ལྟ་ང་ཚོས་ཕྱིས་སུ་ད་ནིལ་སི་བོར་གྱི་རྡུལ་ཕྲན་གྱི་འཁོར་ལམ་དེ་ཚོ་འགྲེལ་བཤད་བརྒྱབ་དུས་ཨ་ནི་འཁོར་ལམ་གཅིག་ནས་འཁོར་ལམ་གོང་མ་ལ་འགྲོ་དུས་བར་མཚམས་ལ་མེད་པའི་བཟོ་འདྲ་བྱས་ནས་གློ་བུར་དུ་འདི་ནས་ཡི་གེ་སྒང་ལ་ཕྱིན་ནས་བར་ལ་མེད་པའི་བཟོ་འདྲ་དུམ་བུ་དུམ་བུ་དེ། ད་འདིའི་ཚད་རྡུལ་དངོས་ཁམས་ཚན་རིག་གི་ཐོག་མའི་གི་ད་ཡ་མཚན་གྱི་བསམ་ཚུལ་འཁོར་མཁན་དེ་མཱག་སི་པ་ལང་ཀ་ཁོང་གི་ལོ་རྒྱུས་ད་ངས་ཏོག་ཙམ་མར་ཞུ་ཆོག་ངོ་འདུག་སེ་བྱས་ནས་ཡོང་མགྱོགས་ཀྱི་ལྟ་གྲུབ་རེད། དེ་ནས་གཅིག་གཅིག་བྱས་ད་ངས་རྡོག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 ་ཅིག་ཞུས་པ་ཡིན་ན། གཅིག་དེ་ག་རེ་ཟེར་ན། དངོས་པོ་གང་ག་ལོག་དེ་གཟུགས་ཅན་གྱི་དངོས་པོའི་འགྲོས་རིམ་དེ་ཚོ་སྔོན་མ་ཚོད་དཔག་ཐུབ་རྒྱུ་ཡིན་པ་ཏན་ཏན་ཡོད་པ་ངེས་གཏན་ཡོད་པ་གཅིག་ནས་ངེས་གཏན་མེད་པ་ཆགས་པ། རང་ཁོ་དངོས་པོ་ཕྲ་མོའི་རྣམ་གཞག་སླེབས་ཡོང་དུས་ངེས་གཏན་མེད་པ་ཨ་ནི། སྲིད་པའི་རྣམ་པ་ཙམ་གྱིས་མ་གཏོགས་ཅིག་ལ་ཡ་འདི་འདྲས་བྱེད་ཀྱི་རེད་ཟེར་ངེས་གཏན་གྱི་རྣམ་གཞག་བཤད་མི་ཐུབ་པ་ཆགས་ཡ་གཅིག་ད་དཔེ་མཚོན་གཅིག་དེ་གསུམ་པ་དེ་ལ། རྡུལ་གཅིག་གིས། དཔེར་ན་མི་བཀྲ་ཤིས་ཟེར་མཁན་གཅིག་གིས། དུས་གཅིག་ལ་ས་ཆ་གཉིས་ལ། དུས་ཚོད་གཅིག་ལ་ཝཱ་ར་ཎ་སི་དང་ལྡི་ལི་གཉིས་ཀ་ལ་བསྡད་ཐུབ་མཁན། ད་དེ་འདྲ་བོ་ད་བས་ངས་རགས་པ་རགས་པ་དཔེ་མཚོན་དགོས། བཀྲ་ཤིས་ཟེར་མཁན་གཅིག་མི་གཅིག་གིས་དུས་ཚོད་གཅིག་ལ་ལྡི་ལི་དང་ཝཱ་ར་ཎ་སི་གཉིས་ཀ་ལ་ཡོད་དགོས་མཁན། ད་དེ་འདྲའི་རྒྱུན་ལྡན་ང་ཚོའི་སྲོལ་རྒྱུན་ནང་ལོགས་ལ་མི་སྲིད་པ་རེད་བ། འོ་དེ་གི་སོང་འདྲ་བོ། དུས་གཅིག་གཉིས་དུས་གཅིག་ཏུ་གནས་གཞི་མི་འདྲ་བ་གཉིས་དུ་གནས་ཐུབ་པ། འདི་ནས་ད་འདི་ནས་ཀྱང་ཡ་མཚན་པ་འགྲོ་ཡོང་དུས་རྡུལ་གྱི་བརྟག་དཔྱད་ཁ་ཤས་ལ། བརྟག་དཔྱད་བྱེད་མཁན་དེ་སླེབས་ཡོང་དུས་གྲུབ་འབྲས་འགྱུར་བ་འགྲོ་གི་ཡོད། ལྟ་མཁན་ཅིག་སླེབས་པ་ཡིན་ན་གྲུབ་འབྲས་འགྱུར་བ་འགྲོ་ནས། བྱས་ཙང་ད་དེ་སླེབས་པ་ཡིན་ན་ལྟ་བ་པོའི་ཤུགས་རྐྱེན་སླེབས་པ་རེད་མ་རེད། ཅིག་ཕྱི་ལོགས་ཀྱི་དེ། ཅིག་ ང་ཚོས་ཀྱི་བསམ་བློ་བཏང་མཁན་དང་འདི་ཚོས་ཀྱི་ཕ་གིའི་དངོས་པོའི་གནས་སྟངས་ལ་ནམ་རྒྱུན་ང་ཚོས་འདི་ལ་ག་ཚོད་འདི་བྱས་ན་ཡང་འདི་ཕོར་པ་འགྱུར་བ་འགྲོ་ཡ་ཡོད་མ་རེད་བ། ངས་བལྟས་ན་འདྲ་ཁྱེད་རང་གིས་བལྟས་ན་འདྲ་ག་རེ་ཡིན་ན་གཟུགས་ཅན་རགས་པའི་གནས་བབ་ལ། གཟུགས་ཅན་ཕྲ་མོའི་གནས་བབ་ལ་འདི་འདྲས་ཡོད་རེད་ཡོད་མ་རེད། ད་འདིའི་རིགས་ཀྱི་དོན་དག་སོ་འདྲ་བོ་དེ་འདྲས། ད་ང་ཚོས་འདི་དེ་སྐད་ཆ་སྦོམ་པོ་བཤད་ཀྱི་ཡོད་རེད་དེ་དངོས་ཡོད་དེ་ག་རེ་རེད་དོ། འདི་འདྲས་ཀྱི་ཐོག་ནས་ངས་ག་རེ་ཟེར་དགོས་རེད། ང་ཚོ་གང་ཐུབ་ཐུབ་ཅིག་ག་བ་ལ་ཟེར་གྱི་འདུག་གས། དེ་སྐད་ཆ་སྦོམ་པོ་བཤད་ན་འགྲིག་གི་མ་རེད་བ། ཁོ་དངོས་ཡོད་གནས་སྟངས་དེ་ག་རེ་རེད་འདུག་གས། དེ་རེད། ད་དེ་ལས་ད་དུང་ཡ་མཚན་པ་གཅིག་ག་རེ་ཡོད་རེད་ཟེར་དུས། རྒྱང་ཐག་ཤིན་ཏུ་རིང་བའི་རྡུལ་གཉིས་ཀྱང་དེ་མ་ཐག་པའི་ཤུགས་རྐྱེན་བྱེད་ཀྱི་ཡོད། རྡུལ་གཉིས། དང་པོ་གཉིས་པོ་གཅིག་བྱས་འབྲེལ་བ་འདྲ་བོ་ཅིག་བཏགས་ཚར་སོང་ན། འདི་ནས་གཅིག་ས་ད་ལྟ་དེ་ཝཱ་ར་ཎ་སི་ཕྱིན། གཅིག་ས་ལྡི་ལི་ལ་ཡོད་པ་ཡིན་ན་ཡང་འདིའི་འགུལ་སྐྱོད་བཏང་པ་དང་ཕ་གི་ལམ་སང་འགུལ་སྐྱོད་ཐེབས་མཁན་ཤུགས་རྐྱེན་ཐེབས་མཁན། ད་ཐག་རིང་ཐུང་ག་ཚད་ཅིག་ཡོད་པ་ཡིན་ན་ཤུགས་རྐྱེན་ཐེབས་ཐུབ་མཁན། དེ་quantum entanglement ཟེར་གྱི་ཡོད་རེད། བྱས་ཙང་འདི་ཚོ་ག་འདྲས་བྱས་ནས་ཡོང་གི་ཡོད་རེད། སྲོལ་རྒྱུན་དངོས་ཁམས་ཚན་རིག་གཞི་བཟུང་བྱས་པ་ཡིན་ན་རྩ་ནས་ཡོང་མི་ཐུབ་ཡ། དེ་འདྲས་ཆགས་བསྡད་ཡོད་རེད། ད་འདི་ཚོ་ཡང་ག་རེ་ཟེར་དགོས་རེད། ཚོད་དཔག་རེད་པས། བརྟག་དཔྱད་ཀྱི་ཐོག་ནས་ཡོད་རེད་པས། དེ་གང་ག་མ་ག་ལེ་ག་ལེ་ཞུ་ཡ། ཨ་ནི་དེ་ག་ནང་བཞིན་རླབས་རྡུལ་གཉིས་ངོ་བོ་དབྱེར་མེད་དུ་གནས་ཡོད་པ། ད་དེང་སང་quantum biology ཟེར་དུས་ཙང་ལ་ཡང་ཚད་རྡུལ་གྱི་དང་ང་ཚོའི་གི་སྐྱེ་དངོས་ཀྱི་བྱ་བ་མང་པོ་ཅིག་ཨ་ནི་ཚད་རྡུལ་དངོས་ཁམས་ལ་ཐུག་གི་ཡོད་པ། དེ་ད་ཞིབ་འཇུག་གི་གྲུབ་འབྲས་དཔེ་ཉེ་བའི་ལོ་80འི་ནང་གི་དཔེ་གསར་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཅིག་བྱ་དེ་ཚོ་དཔེར་ན། སའི་གོ་ལའི་བྱང་ཕྱོགས་ལ་ཡོད་པའི་བྱ་ཁ་ཤས་དུས་ཚོད་ཅིག་ལ་དཔེ་སའི་གོ་ལའི་ལྷོ་ལ་འཕུར་འགྲོ་གི་ཡོད་རེད། ལམ་ཁ་ཁྱོན་ནས་ནོར་གྱི་ཡོད་མ་རེད། དེ་ཚོ་ག་རེ་བེད་སྤྱོད་བཏང་གི་ཡོད་རེད། ཚད་རྡུལ་དངོས་ཁམས་རིག་པའི་གི་དེ་ཁ་ཤས་ཅིག་ཀླད་པ་དང་བརྒྱུད་ནས་བེད་སྤྱོད་བཏང་གི་ཡོད་རེད་ཟེར་ཡ་འདྲ་བོ། ད་དེ་ཚོ་ཞིབ་འཇུག་གསར་པ་ཆགས་ཡོང་གི། དེ་འདྲའི་གི་རིགས་དེ་འདྲ། འོ་དེ་གཅིག་རེད། ད་དེ་ནས་ད་ང་ཚོ་ད་ལྟ་ངས་ཚོ་མགོ་ཚོས་གི་མ་རེད་བ་མ་གཏོགས། ད་འཕྲུལ་ལས་ཀྱི་ནང་ལོགས་ལ་ད་ཅིག་ཡར་མི་གང་གའི་རེ་ལྟོས་ཤུགས་ཆེན་པོ་ཞེ་པོ་བྱེད་ས་དེ་quantum computer རེད། ད་ལྟ་ང་ཚོའི་སྲོལ་རྒྱུན་གྱི་གློག་ཀླད་འདི་ལ་ཨ་ནི་ཁྱེད་རང་ཚོ་ད་གློག་ཀླད་སྐོར་བཤད་མཁན་ཡིན་ང་ད་ཤེས་ཀྱི་མེད། ད་binary code ཟེར་དུས་ཙང་ལ་one དང་zero གཉིས་ཀྱི་ཁོ་བཙགས་ནས་ལས་ཀ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་བ། ཁོ་འདི་གཉིས་གཉིས་མང་པོ་བསྒྲིགས་རྗེས། བེ་སི་དེ་ཨང་ཀི་གཉིས་སྒང་ལ་འགྲོ་གི་ཡོད་རེད། བའི་ན་རི་ཟེར་དུས། ད་ཚད་རྡུལ་གྱི་ཐོག་ནས་ད་ལྟ་ཅིག་གུ་གལ་དང་དེ་ཚོ་ཏོག་ཙམ་ཏོག་ཙམ་ཅིག་ད་གཞི་རིམ་འདྲ་བོ་ཅིག་བཟོ་ཐུབ་ཡོད་རེད། ཚད་རྡུལ་གྱི་གློག་ཀླད་བཟོས་པ་ཡིན་ན་ད་ལྟ་ང་ཚོའི་གི་དཔེར་ན་སྦེང་ལོར་ལ་ད་ལྟ་དེ་ཚོ་ཡོད་རེད། སུ་པར་ཀམ་པུ་ཊར་ཟེར་དུས་ཙམ་ལ་ཞེ་པོ་ཁང་པ་ཆེན་པོ་སྐོར་ཀམ་པུ་ཊར་གྱི་ཨ་མ་དེ་ཚོ་བཟོས་ནས་ད་ཞེ་པོ་ད་ལྟ་ཌེ་ཊ་མང་པོ་དེ་འདྲའི་ལས་ཀ་བྱེད་ཡ་ང་ཚོ་ཀམ་པུ་ཊར་དེ་ཚོ་འདང་མ་རེད་བ། ཞེ་པོ་དེ་འདྲ་བྱེད་མྱོང་། ད་འདི་ཚོ་ལས་ལྡབ་བརྒྱ་འགྱུར་བཅུ་འགྱུར་གྱི་ཆེ་བ་དེ་འདྲ་ཆགས་ཡོད། ད་ལྟ་དེ་ཁོན་ཊམ་གྱི་གློག་ཀླད་དེ་སླེབས་པ་ཡིན་ན་ད་སླེབས་ཐུབ་ཡག་གི་རེ་བ་ཆེན་པོ་རྒྱག་གི་ཡོད་རེད། དམིགས་བསལ་ད་རྒྱ་ནག་དང་འདི་ཚོའི་ཕྱོགས་ལ་དཔེ་ཤུགས་ཆེན་པོ་དེ་སྒང་ལ་མ་རྩ་བཏང་གི་ཡོད་རེད། དེ་སྒང་ལ་ཚན་རིག་གི་ཐོག་ནས་ད་ཞེ་པོ་ཞིབ་འཇུག་འགྲོ་བསྡད་ཡ། གུ་གལ་གྱི་ད་ལྟ་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་གཞི་རིམ་གཞི་རིམ་དེ་འདྲས་སྟོན་ཡོང་གི་འདུག་བ། ད་གསར་འགྱུར་ནང་ལ་སླེབས་ཡོང་གི་ཡོད་རེད། ཁྱེད་རང་ཚོ་ཉན་དང་ཁོན་ཊམ་ཀམ་པུ་ཊར་ཟེར་ཡག་གི་ད་ལྟ་དེ་ཤུགས་ཆེན་པོ་ད་དེ་ཡང་ད་ལྟ་ཅོག་པོ་ནང་བཞིན་གྱི་ཤུགས་ཆེན་པོ་བརྩི་གི་ཡོད་རེད། ད་AI ནང་བཞིན་གྱི་ཡང་ཁོ་རང་འགྲོ་སྟངས་ལོགས་ཀ་ཅིག་གི་ཐོག་ནས། འོ་དེ་ད་དེ་འདྲ་ཡིན་དུས་ང་ཚོ་ཚད་རྡུལ་དངོས་ཁམས་ཚན་རིག་ཟེར་ཡ་དེ་ལ་དཔེ་དོ་སྣང་བྱེད་རིན་ཞེ་པོ་ཡོད་པ་ཅིག་ད་དེ་རེད་བ། དེ་རེད། བྱས་ཙང་ད་དེ་སྐུ་མདུན་གྱིས་ད་ལྟ་དེ་བགྲོ་གླེང་གནང་ས་ཚད་རྡུལ་དངོས་ཁམས་ཚན་རིག་ཐོག་ལ་སྐུ་མདུན་ཐུགས་སྣང་ཞེ་པོ་ཡོད་རེད། ཨ་ནི་བགྲོ་གླེང་གནང་ས་གཅིག་དེ་ད་ལྟ་སྔས་མ་སྐུ་མདུན་ད་ངས་ད་ལྟ་རྗེས་ལ་ཡང་པར་སྟོན་ཆོག་ད་ལྟ་ཨན་ཏོན་ཛི་ལིང་ག་པ་ཟེར་ཡ་དེ། འདི་སྔས་མ་97ཡིན་པ་ཡོད་ཅིག་བྱས། ད་2006རེད་བདུན་རེད་ཅིག་ལ་རྡ་རམ་ས་ལ་རྦད་དེ་སྐུ་མདུན་ལ་ད་ལྟ་བརྟག་དཔྱད་ཁོ་རང་རང་གིས་བྱེད་མགྱོགས། འདི་2023གྱི་ནོ་བེལ་དངོས་ཁམས་ཚན་རིག་གི་བྱ་དགའ་རག་མཁན་ཅིག་རེད། ད་ལྟ་ངས་དུས་ཐག་རིང་པོ་ཞེ་པོ་གཉིས་ཡོད་རེད་ལབ་ཀྱི་འདུག་བ། འདིའི་བསམ་ཚུལ་དེ་དང་པོ་ཨ་ཡིན་སི་ཐན་ཁོང་ཚོས་ཀྱི་ས་1930འི་ནང་ལ་དགག་པ་རྒྱག་རེས་ཞེ་པོ་བྱས་ཡོད་རེད། རྗེས་ལ་བཤད་ཆོག་འདིའི་དཔང་རྟགས་དངོས་གནས་སྟོན་མཁན་དེ་ཞིབ་འཇུག་གི་ཨེག་སི་པེ་རི་མེན་ཊི་གི་ལམ་ནས་དཔང་རྟགས་དངོས་གནས་དེ་1970 80འི་ནང་ནས་བྱས་ནས་ད་ཤུགས་ཆེ་ཡ་ཅིག་ཕལ་ཆེར་99ཡིན་ན་2000ཡས་མས་ཐོག་ལ་ད་ལྟ་སྟོན་མཁན་ཅིག་དེ་ཨོ་སི་ཀྲེ་ལི་ཡའི་ཚན་རིག་པ་ད་ལྟ་ཨན་ཏོན་ཛི་ལིང་ག་པ་ཟེར་ཡ་དེ་རེད། དེ་ལ་ནོ་བེལ་ཚན་རིག་གི་བྱ་དགའ་ཟླ་ཉིན་2023ལོ་ལ་རག་ཡོད་རེད་མི་དེ་ལ། འོ་དེ་སྔས་མ་སྐུ་མདུན་ཚན་རིག་བརྟག་དཔྱད་ཁང་ནང་ལ་ཕེབས་མགྱོགས་དེ་རེད། བྱས་ཙང་སྐུ་མདུན་གྱིས་དེ་འདྲས་གསུངས་བཞག་ད་ལྟ་ཕ་གིའི་དབྱིན་ཇི་དེ་ནང་ལ་དེ་བྲིས་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་ལ་གོམས་པའི་ཐེག་ཆེན་པ་ཞིག་གིས་དངོས་ཁམས་རིག་པ་གསར་པ་འདི་དང་སྟོང་ཉིད་ཀྱི་རྣམ་གཞག་བར་ལ་མཐུན་ས་འཁྲུལ་མེད་ཅིག་ཡོད་པ་མཐོང་ཐུབ། ཨ་ནི་དེ་ག་ནང་བཞིན་ཨ་ནི་ཡ་མཚན་དགོས་ཡ་ཞེ་པོ་དེ་འདྲས་མི་འདུག་དེ་འདྲས་གསུངས་ཡོད་རེད། ད་དེ་ང་ཚོ་ལ་ལྟ་གྲུབ་དེ་གསར་པ་ཞེ་པོ་གང་ཡང་རེད་མི་འདུག་ད་ཡིན་ན་ཡང་མི་སུས་དེ་ཁོ་ལྟ་གྲུབ་ཙམ་མ་རེད། བརྟག་དཔྱད་ཀྱི་ལམ་ནས་སྟོན་གྱི་ཡོད་ར། དེ་ཡང་གནད་འགག་ཆེན་པོ་ཞེ་པོ་རེད། ད་ང་ཚོས་ངས་སྔས་མ་འདི་ལ་ཅིག་ཁ་ཐུག་ལ་ངས་འདི་ཞུས་པ་ཡིན། ཚན་རིག་གི་ད་ལྟ་དེ་ཁོ་འཐེན་ཤུགས་ཟེར་ཡ་དེ་ག་རེ་བྱས་ནས་རྩ་ཆེན་པོ་རེད། ག་རེ་བྱས་ནས་སྐད་གྲགས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འཐེན་ཤུགས་ཟེར་ཡ་དེ། ཅ་ལག་འདི་དེ་མར་ཟག་འགྲོ་གི་འདུག་འདི་སའི་འཐེན་ཤུགས་རེད་ཟེར་འགྲེལ་བཤད་བརྒྱབ་པ་རེད་ཟེར། དེ་སྐད་དགོས་ཀྱི་མ་རེད་ད། དེ་འགྲེལ་བཤད་ཅིག་རེད་བ། ད་ཁོ་ག་རེ་ཟེར་ན་འཐེན་ནའང་ག་རེ་འཐེན་གི་ཟེར་ན་ཨང་ཀི་ག་ཚད་སྒང་ལ་འཐེན་གི་འདུག་བས། ཅ་ལག་དེ་གི་ཤུགས་ཆེ་ཆུང་ཅ་ལག་ཆེ་ཆུང་འདི་འདྲས་ཅིག་ཡོད་ཡིན་ན་ཨང་ཀི་ག་ཚོད་སྒང་ལ་འཐེན་དགོས་རེད་པས། མ་འོངས་པ་ན་ཅ་ལག་ཅིག་ངས་འཐེན་པ་བཟོ་དགོས་བྱུང་ན་ཨང་ཀི་ག་ཚད་འགྲིག་ན་མགྱོགས་ལོས་ག་ཚད་འཐེན་གི་རེད། འདི་ཤེས་དགོས་རེད་བ། འདི་ཤེས་ནས་བར་སྣང་ལ་འཕུར་ཐུབ་རེད་བ། འཐེན་ཤུགས་ཀྱི་རིག་པ་དེ་ནས་ཆ་ཚང་བར་སྣང་ལ་བཏང་ཐུབ་ཡ་དེ་སྲོལ་རྒྱུན་དངོས་ཁམས་ཚན་རིག་རང་གི་བྱས་རེད་བ། འདི་ངོ་མཚར་རེད་བ་ད། མ་གཏོགས་ཅིག་ལ་ཁོ་འཐེན་གི་རེད་ལབ་པ་ཙམ་གྱི་སྐད་ཆ་བམ་པོ་དེ་གིས་ང་ཚོ་གས་ཞེ་དྲག་ཞེ་དྲག་ཧ་ལས་ཡ་ཡོད་མ་རེད་བ། ཨིན་ཇིའི་སྐད་ལ་ཁོ་ཚོས་འདི་ཟེར་གི་རེད། ད་ཁོ་ལ་དཔེ་ལམ་ལུགས་འདྲ་བོ་དེ་མེད་པ། མེ་ཀ་ནི་ཛམ་མེད་པ་དེ། ཁོ་ལ་འཐེན་ན་ཨང་ཀི་འདི་འདྲས་ཅིག་སྒང་ལ་འཐེན་གི་འདུག་འདི་འདྲས་ཅིག་བྱེད་ཀྱི་འདུག་ཟེར་འདི་དགོས་རེད་བ། འདི་གི་མ་འོངས་པ་ལ་ལག་ལེན་གྱི་ཐོག་ནས་འཕྲུལ་ཆས་གོམ་པ་སྤོ་ཡ་ཡོད་རེད་བ། ཅ་ལག་འདི་གཉིས་བར་དུ་ལ་འཐེན་གྱི་འདུག་ན་ཨོ་འདི་ལ་ལྗིད་ཁོག་ག་ཚོད་འདུག་བས། འདི་ལ་ལྗིད་ཁོག་འདི་གཉིས་བར་དུ་རྒྱང་ཐག་ག་ཚོད་འདུག་བས། ཨོ་ད་རྒྱང་ཐག་འདི་བཞག་ན་འདི་འདྲས་ཅིག་ཨང་ཀི་འདི་འདྲས་ཅིག་འཐེན་གྱི་ཡོད་ན་འདི་འདྲས་ཅིག་འདི་འཐེན་ཡ་ལ་འབུད་རྒྱག་རྒྱག་ཡ་ལ་ཤུགས་འདི་འདྲས་ཅིག་དགོས་ཀྱི་རེད། འདི་ལ་སྣུམ་བླུགས་ན་འདི་འདྲས་ཅིག་བླུགས་དགོས་རེད། གློག་བཏང་ན་འདི་འདྲས་ཅིག་བཏང་དགོས་རེད་ཟེར་འདི་ཤེས་དགོས་རེད་བ། འདི་གནད་འགག་རེད་བ། ད་ལྟ་ནིའུ་ཊོན་གྱི་འཐེན་ཤུགས་སྐད་གྲགས་བྱེད་ཡ་དེ་འཐེན་གྱི་རེད་ཟེར་ཡ་གི་ལྟ་གྲུབ་དེ་མ་རེད་ད། འཐེན་གྱི་རེད་ཟེར་ཨང་རྩིས་ནང་ལ་ཕབ་པ་དེ་རེད། ཁོ། ཚད་ནང་ལ་ཕབ་ཐུབ་པ་དེ། དེ་ཕབ་ཐུབ་པ་དེ་ངོ་མཚར་རེད་བ། འོ་དེ་གཅིག་ཞུ། འོ་དེ་བྱས་ད། གོང་ས་མཆོག་ཆ་བཞག་པ་ཡིན་ན། ཧང་སང་ཡ་གི་ད། ཚན་རིག་པ་དཔེར་ན་ཆ་བཞག་ན་འདིའི་ནང་ལོགས་ལ་ཚན་རིག་པ་ཁ་ཤས་ཤིག་འདུག་བ། ཕར་ཕྱོགས་དེ། ཚད་རྡུལ་དངོས་ཁམས་ཚན་རིག་1950འི་ནང་ལོགས་ལ་ཡང་ཁོ་རང་གི་འགྲེལ་བརྗོད་དམིགས་བསལ་བྱེད་ཐུབ་མཁན་ཌེ་ཝིཌ་བུམ་ཟེར་མཁན་ཅིག་བྱུང་བ་རེད། འདི་སྐུ་མདུན་མཇལ་འཕྲད་མང་པོ་གནང་ཀྱོག་ཅིག་རེད། དེ་ཨ་རི་གི་ཚན་རིག་པ་དེ། འདི་ད་ཚུར་ཕྱོགས་ཟུར་དེ་ངས་ད་ལྟ་འདི་བྱས་ཏེ་ཟུར་དེ་ལ་ཨ་ཡིན་སི་ཐན་ཅིག་འདུག་བ། འདི་ཕ་རུ་དེ་ཨོ་པན་ཧ་མར་ཟེར་ཡ་དེ་རྒྱུས་ཡོད་པས། ཨོ་པན་ཧ་མར་ཟེར་ད་ལྟ་ལྟད་མོ་ཞིག་ཐོན་སོང་བ། ང་ལྟད་མོ་དེ་ལྟ་ཡ་ལ་ཞེ་པོ་དངངས་སྐྲག་བྱས་ཡིན་ཏེ་ལྟད་མོ་དེ་ངའི་བསམ་ཚུལ་དེ་རང་རེད་མི་འདུག་ལྟད་མོ་དེ་ཨོ་པན་ཧ་མར་ཟེར་མཁན་དེ། ད་ཨོ་པན་ཧ་མར་གྱི་རྙོག་དྲ་ད་ལྟ་ང་ཚོ་ལྷག་བསྡད་ཡོད་རེད་བ། ཨོ་པན་ཧ་མར་ཟེར་དུས་ཙང་ལ་ཡ་རྡུལ་ཕྲན་མཚོན་ཆ་དང་པོ་བཟོ་མཁན་དེ་རེད། ཅིག་མི་དེ་ལོ་ཆུང་ཆུང་ཞེ་པོ་ཅིག་གི་སྒང་ལ་ཞེ་པོ་རྗེ་བོ་སྤུ་གུ་གྲུང་པོ་ཅིག་ཁོ་ད་ལྟ་དེ་Manhattan Project་ཟེར་ཏེ་ཨ་རི་གི་ད་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་ཁོ་དང་པོ་ཡར་གསར་པ་ལེན་པའི་ཁ་ཐུག་ལ་ལོ་37་38་ཞིག་མ་གཏོགས་སླེབས་ཡོད་མ་རེད། རྡུལ་ཕྲན་མཚོན་ཆའི་ལས་གཞི་དེ། བྱས་ཙང་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་དང་པོ་བྱེད་པའི་ཁ་ཐུག་ལ་ཌེ་ཝིཌ་བུམ་དེ་ཨང་རྩིས་གྱོང་པོ་ཞེ་པོ་བྱས་ནས་ཁོ་རང་རོགས་པ་ཁྲིད་འགྱོ་རེད། ཁོ་རང་གིས་བྱས་ནས། ཡིན་ན་ཡང་ཌེ་ཝིཌ་བུམ་ལ་རྗེས་ལ་ཆབ་སྲིད་ཐོག་གི་རྙོག་དྲ་ལྷག་བྱས་ཨ་རི་ནང་ཆོས་ཐོག་བཀྱགས་ནས་བྷར་ཛིལ་ལ་ཕར་སྐྱབས་བཅོལ་འགྲོ་དགོས་བྱུང་བ་རེད། དེ་ནས་རྗེས་ལ་ཡོ་རོབ་བྱས་ཨ་རིར་ལོག་ས་རག་ཡོད་མ་རེད་ཁོ་རང་ཚོ་རྒྱུན་རིང་པོ་བྱས། བྱས་ཙང་སྐུ་མདུན་མཇལ་ས་དེ་ཚོ་མང་ཆེ་ཡོ་རོབ་ལ་མཇལ་ཡོད་རེད་ཕྱིས་སུ། ཌེ་ཝིཌ་བུམ། བྱས་ཙང་སྐུ་མདུན་གྱི་སྔས་མ་དང་པོ་འདུག་བ། ད་ལྟ་སྐུ་མདུན་འདི་གསུང་གི་འདུག་ང་དགེ་རྒན་དཔེ་སྐད་གྲགས་ཆེན་པོ་ཡོད་ད་གསུང་། སྐུ་མདུན་སྐབས་འགའ་ལ་སྐུ་རྩེད་གནང་གི་ཡོད་རེད། དེ་ཁོང་གཅིག་ཌེ་ཝིཌ་བུམ་རེད། གཅིག་ཝན་ཛི་གར་ལབ་དུས་ད་ལྟ་རྗེས་སླེབས་ཀྱི་རེད། འཇར་མན་གྱི་ཧེ་སིན་བག་ཟེར་ཡ་ཅིག་ཡོད་རེད། ཁོང་ཚོས་སྔས་མ་ཡང་འདི་བྱས་ཡོད་རེད། ད་ཁྱེད་རང་ཚོ་ངས་ད་ལྟ་སྒྲུང་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་བཤད་བསྡད་ན་ང་ཚོ་དུས་ཚོད་རིང་པོ་འདུག་བ། ཡང་ཏོག་ཙམ་མ་ཉོབ་པ་ཕན་གྱི་རེད་བ། རྡུལ་ཕྲན་མཚོན་ཆ་བཟོ་ཡ་འདི་ཨ་རི་གིས་བཟོ་དུས་ཙམ་པ་ཡང་དམག་ཆེན་གཉིས་པའི་སྒང་ལ་བཟོ་དུས་ཙམ་ལ་ཡང་འཇར་མན་གྱིས་ད་ལྟ་ཧི་ཊ་ལི་ཁོང་ཚོ་ཁ་གཏད་བཅག་ཡ་གི་ཆེད་དུ། འདི་ནང་ལ་ཨ་ཡིན་སི་ཐན་ཁོང་ཚོས་ཀྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རིག་པ་དེ་སྔ་ས་ནས་ཧ་གོ་གི་ཡོད་རེད་དེ། ལག་ལེན་གྱི་ཐོག་ལ་བཟོས་ན་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད་བ། ད་རྗེས་ལ་ཨ་ཡིན་སི་ཐན་ཁོང་ཚོས་ཀྱི་ད་ལྟ་དེ་ཨོ་པན་ཧ་མར་ཁོང་ཚོ་ལ་ཡི་གེ་བཏང་རེད་ཟེར་གི་འདུག་བ། ད་བཟོས་ན་མ་གཏོགས་ཅིག་ལ་ཕ་ནས་བཟོ་གི་འདུག་ད། ཧི་ཊ་ལི་གི་ཕ་ནས་བཟོ་གི་རེད་ད། འཇར་མན་ནས། ད་དེ་འཇར་མན་ནས་བཟོ་དུས་ཙང་ལ་ཧེ་སིན་བག་རེད། ཧེ་སིན་བག་ཟེར་ཡ་དེ་རེད་འདུག་བ། ད་ཁོ་ལོ་རྒྱུས་ཐོག་ལ་དཔེ་རྙོག་དྲ་ཚ་པོ་ཡོད་རེད་ཟེར་གི་འདུག་རྗེས་ལ་ཧེ་སིན་བག་ཁོ་རང་ལ་དྲིས་ནས་ཨ་རི་གི་སྔོན་ལ་བཟོ་ཐུབ་ཡོད་མ་རེད་བ་ཁོང་ཚོ། ད་ལྟ་ཧི་ཊ་ལི་ཁོང་ཚོ་དམག་མ་ཤོར་གོང་ལ་བཟོ་ཐུབ་ཡོད་མ་རེད་བ། ད་བཟོས་མ་ཐུབ་ཡ་དེ་མི་གིས་དྲི་བ་མང་པོ་དྲིས་ཡོད་རེད་ཟེར་ཁོ་རང་ལ། འདི་གཅིག་དེ་ཧེ་སིན་བག་གི་རོགས་པ་ཝན་ཛི་གར་ཟེར་ཡ་དེ་དེ་སྐུ་མདུན་མཇལ་འཕྲད་གནང་ཡོད་རེད། སྐུ་མདུན་གྱིས་སྔས་མ་འདི་མཉམ་དུ་བགྲོ་གླེང་མང་པོ་གནང་ཡོད་རེད། བྱས་ཙང་མིས་དྲི་བ་དྲིས་ནས་ཁྱེད་རང་གིས་དངོས་གནས་བཟོ་ཐུབ་མ་སོང་ངས་ག་རེ་རེད། དེ་དྲི་བ་མང་པོ་མི་མང་ཆེ་གིས་ཚོད་དཔག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བཟོ་ཐུབ་ན་མ་བཟོས་པ་ཧི་ཊ་ལི་གི་ལག་པར་སྤྲད་པ་ཡིན་ན་དེ་ལས་ཉེན་ཁ་ཆེ་ཡ་ཡོད་རེད་བ། དེ་བྱས་ནས་ད་ཧེ་སིན་བག་ཁོང་ཚོས་ཧ་གོ་ནས་དེ་བྱས་ནས་ཕལ་ཆེར་དེ་འདྲ་བོ་ཅིག་ཡོད་རེད། སྐུ་མདུན་གྱི་རྡུལ་སྙེད་འཇིག་རྟེན་ནང་ལ་མི་དེ་ཚོ་ལ་བཟང་སྤྱོད་ཀྱི་བསམ་བློ་ཞེ་པོ་འདུག་ཟེར་བྲིས་ཡོད་རེད། ད་སྐུ་མདུན་དེ་ཚོའི་ཚན་རིག་པ་དེ་ཚོ་གིས་སྐུ་མདུན་གྱིས་ཁོང་ཚོ་དངོས་པོའི་གནས་ལུགས་ལ་དཔྱད་པ་བྱེད་ཡ་ཙམ་མ་ཟད་འགྲོ་བ་མི་གི་བདེ་ཐབས་ཐོག་ལ་ཞེ་པོ་བསམ་ཤེས་བཏང་མཁན་དེ་ལ་ཧ་ལས་ངོ་མཚར་སྐྱེས་སོང་གསུངས་ནས་སྐུ་མདུན་གྱི་རྡུལ་སྙེད་འཇིག་རྟེན་ནང་ལ་དེ་གསུངས་ཡོད་རེད། ཁོང་ཚོ་ད་ལྟ་ཝན་ཛི་གར་དང་ཁོང་ཚོ་ལ། ཅིག་སོ་སོའི་དངོས་པོའི་གནས་སྟངས་ཙམ་གཅིག་བཏང་བྱས་ན་ཁོང་ཚོ་ཅིག་ག་རེ་ཟེར་དགོས་རེད། དངོས་གཙོ་རིང་ལུགས་པ་འདྲ་བོ་ཅིག་རེད་བསྡད་ཡོད་རེད་བ། ཡིན་ན་ཡང་སྤྱིར་བཏང་འགྲོ་བ་མིའི་བདེ་ཐབས་དང་དེ་ཚོའི་ཐོག་ལ་དཔེ་ཤེས་ཡོན་ཆེན་པོ་ཡིན་ཙང་འགྲོ་བ་མིའི་བདེ་ཐབས་ཐོག་ལ་བསམ་བློ་མང་པོ་བཏང་མཁན་ཨོ་དེ་རེད། དེ་ངས་ད་ག་སེ་སྒྲུང་ཞུས་པ་ཡིན། བྱས་ཙང་། ད་ང་ཚོས་ཀྱི་འདི་ག་རེ་བྱས་ནས་འགྱུར་བ་ཆེན་པོ་ཅིག་བརྩི་གི་ཡོད་རེད་ཟེར་དུས་ཙང་ལ། དངོས་ཁམས་ཚན་རིག་གི་ནང་ལོགས་ལ་གསར་བརྗེ་ཤུགས་ཆེ་ཤོས་བྱུང་རྒྱུ་དེ་ནམ་རྒྱུན་Copernicus Revolution་ཟེར་དུས་ཙང་ལ། ཚན་རིག་ནུབ་ཕྱོགས་གྷི་རི་སི་ནས་མར་དར་བ་ནས་བཟུང་སྟེ་འགྱུར་བ་ཆེ་ཤོས་གཅིག་དེ་ཕོ་ལིཤ་ཚན་རིག་པ་ད་ལྟ་དེ་ཁོ་པར་ནི་ཀ་སི་ཟེར་ཡ་དེ་གི་ཉི་མ་དབུས་གནས་ཀྱི་ལྟ་གྲུབ་དེ་བཏོན་བྱས་གསར་བརྗེ་ཆེ་ཤོས་གཅིག་བྱུང་བ་བརྩི་གི་ཡོད་རེད། ཡིན་ན་ཡང་གསར་བརྗེ་དེ་ཡ་གྲགས་ཆེན་པོ་བཟོ་མཁན་ཡོད་ན་མེད་ན་དེ་ག་ལི་ལི་ཡོ་དང་ཉུ་ཊོན་རེད་དེ་ཡོད་རེད་བ། དངོས་སུ་བ་དེ་བྱེད་མཁན་ད་ཁ་སང་དེ་སྐོར་ལ་ཞུས་ཚར་ཡིན་པ། ད་འོ་ན་འདི་དང་མི་འདྲ་བ་ཅིག་དེང་རབས་ཚན་རིག་དར་དགོས་པའི་རྒྱུ་མཚན་ག་རེ། དེ་གཅིག་ཞུས་ན་བསམས། དེ་གཅིག་ཞུས་ན་འདུག་སེ་རེད་ཤག་ད་ལྟ་མཱག་སི་པི་ལེང་ཟེར་མཁན་དེ་གི་ལོ་རྒྱུས་ངས་མང་པོ་ཀློག་མྱོང་། མི་དེ་གི། སྔོན་མ་ང་ཚོ་ཚན་རིག་བསླབ་དུས་ཉི་མ་གཅིག་དགེ་རྒན་ད། དེ་རིང་ད་ཤེས་ན་མ་ཤེས་ན་སོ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 འི་ཚན་རིག་པ་རེ་རེ་བདམས་ནས་ཨ་ནི་འདི་སྐོར་ལ་ཞིབ་འཇུག་བྱེད་ས། ད་ང་ཚོ་དབྱིན་ཇི་ཅང་ཤེས་ཀྱི་མ་རེད་བ། ད་གང་ཁ་ཤས་ཁ་ཤས་མ་འདུག་ཨ་ནི་ང་ད་སེ་པར་ར་བ་ཅིག་མཐོང་རྗེས་མི་དེ་བདམས་འདུག་དེ་འགྲིག་ཤག་ང་རང་རྗེས་ལ་དགའ་པོ་བྱུང་། དེ་ཏག་ཏག་ཁོ་རང་ནོར་མི་འདུག་ཨ་ནི་རྗེས་ལ་མི་ལ་སྐད་ཆ་དྲིས་དེ་ཅིག་ཀློག་དེ་འདྲས་བྱས་ཡིན་པས། འདི་ཚད་རྡུལ་དངོས་ཁམས་ཚན་རིག་གསར་གཏོད་བྱེད་མཁན་ད་ཡོད་ན་མེད་ན་དེ་རེད། མཱག་སི་པི་ལེང་ཟེར་དུས་འཇར་མན་གྱི་ཚན་རིག་པ་ཅིག་རེད། དེ་ད་དེ་ག་རེ་ཟེར་དགོས་རེད། 1900་ཡས་མས་གོང་ད། ཁོང་ལ་ཡང་ཁོང་ཚོ་དེ་དུས་འཇར་མན་ལ་ཡང་ད་སློབ་སྦྱོང་བྱེད་པའི་སྒང་ལ་འབུམ་རམས་པ་སློབ་སྦྱོང་བྱེད་གར་འགྲོ་དུས་དགེ་རྒན་དེ་གིས་ད་ཕི་སིག་སི་ཁྱོན་ནས་མ་སྦྱངས། ཕི་སིག་སི་ནང་ལོགས་ལ་ད་གནས་ཚུལ་ཆ་ཚང་ཧ་ལམ་ང་ཚོས་ཤེས་ཚར་བ་རེད། ཚད་འཇལ་ཡ་སྤུས་དག་བཏང་ཡ་མ་གཏོགས་ཅིག་ལ་གནས་ཚུལ་གསར་པ་ཤེས་ཡ་ཞེ་དྲག་ལྷག་ཡོད་མ་རེད། འོ་དེ་ལབ་ཡོད་རེད་ཁོ་ལ། ད་དེ་ལབ་ནའི་ལས་ཁྱོན་ནས་མ་ཉན་ནས་ང་དངོས་ཁམས་ཚན་རིག་རང་སྦྱང་གི་ཡིན། ང་ག་རེ་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ཟེར་ན། ཅ་ལག་དངོས་པོ་དེ་ཚོ་འོད་དེ་ཅ་ལག་ནག་པོ་ལ་ཕོག་ནས་ཚུར་དྲོད་སྟེར་ཕྱོགས་སྐོར་ལ་ཡང་ཉུ་ཊོན་གྱིས་འགྲེལ་བཤད་རྒྱག་པ་དེ་ང་བློ་ལ་ཁྱོན་ནས་བབས་ཀྱི་མི་འདུག་ང་དེ་ཤེས་དགོས་ཀྱི་ཡོད་ལབ་ནས་འདི་སློབ་སྦྱོང་བྱས་ཡོད་རེད་མི་དེ་གིས། འོད་ཀྱི་ནང་ལོགས་ནས་ཅ་ལག་ནག་པོ་དེ་ཚོ་ལ་ཕོག་དུས་ཙང་ལ་འོད་འཇིབ་འགྲོ་ཡ་ཆོ། དེ་འཇིབ་ནས་ཚུར་black body radiations དེ་ལ་བརྟེན་ནས་ཐོན་ཕྱིན། འོ་འདི་སྒང་ལ་སྦྱངས་ཡོད། འདི་སྦྱངས་ནས་ད་ཚད་རྡུལ་དངོས་ཁམས་ཚན་རིག་རྙེད་ཡོད་རེད་ཁོ། ཁོ་རང་གི་ཚད་རྡུལ་དངོས་ཁམས་ཚན་རིག་ད་རང་ད་དཔེ་རྒྱ་ཆེན་པོ་རྙེད་ཡོད་མ་རེད་དེ། ཚད་རྡུལ་ཟེར་ཡ་གི་བསམ་བློ་དེ་རྙེད་བྱས། དེང་སང་ཚད་རྡུལ་དངོས་ཁམས་ཚན་རིག་གི་སྐད་ཆ་བཤད་ཡོང་དུས་ཨང་རྩིས་ནང་ལོགས་ལ་Planck time, Planck constant, Planck གཅིག་གཅིག་གཅིག length ལབ་སོ་ཆ་ཚང་ཁོའི་མིང་ལ་ཡོད་རེད། པི་ལེང་མིང་ཐོག་ལ་དེ་དེ་རེད། མཱག་སི་པི་ལེང་ཟེར་ཡ་དེ་རེད། འོ་དེ་རེད། ད་ཁོང་ཚོ་ཡང་ཕྱོགས་གཅིག་ནས་ཚན་རིག་གི་ཕྱོགས་ནས་རེད་དེ། ཕྱོགས་གཅིག་ནས་ཡང་འཇིག་རྟེན་ཁམས་གང་ག་རྣམ་ཤེས་ཀྱིས་བཟོས་པ་རེད་ཟེར་ཡ་གི། ད་ཚན་རིག་ནང་ལོགས་ལ་རྣམ་ཤེས་ཀྱི་ཐ་སྙད་consciousness ཟེར་ཡ་དེ་འཁྱེར་ཡོང་མཁན་སྐད་ཆ་དང་པོ་ཁོང་ཚོ་རེད། ཚན་རིག་གི་ནང་ལོགས་ལ། ད་འདིའི་རྗེས་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཚད་རྡུལ་དངོས་ཁམས་ཚན་རིག་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་མཁན་དེ་1914་ལོ་ལ་ཡ་ཌེན་མག་གི་ཚན་རིག་པ་ནིལ་སི་བོར་ཟེར་མཁན་དེ་རེད། ཨ་ནི་ཁོང་དང་མཉམ་དུ་རྗེས་ལ་ཧའེ་སེན་བག་བྱུང་བ་རེད། ཤོ་རེ་ཨེན་གར་བྱུང་བ་རེད། ཌི་བྲོག་ལི་བྱུང་བ་རེད། ད་ཁོང་ཚོ་དཔེ་སྐད་གྲགས་ཆེན་པོ་བྱུང་ནས་ད་ལྟ་ང་ལ་པར་དེ་མཇལ་རྒྱུ་བརྗེད་བཞག་མ་གཏོགས་1927་ལོ་ལ་ཡ་ཚན་རིག་པ་ཚོགས་འགྱོག་ཅིག་ཡོད་རེད། ད་མཉམ་དུ་སོ་ཝི་ཡད་ཀྱི་ད་ལྟ་ཕ་གི་ཡོ་རོབ་ལ་ཚོགས་འདུ། འདིའི་ནང་ལོགས་ལ་ཡ་མི་ག་ཚོད་རེ་ཅིག་ལ་ནོ་བེལ་ད་བྱ་དགའ་རག་མཁན་མི་དེ་འདྲ་གི་ད་ལོ་རྒྱུས་ནང་ལོགས་ལ་ཡ་ཅིག་ཚན་རིག་གི་ད་ནང་ལོགས་ཀྱི་ཤེས་ཡོན་ཅན་ད་ང་ཡིན་ཟེར་མཁན་ཆ་ཚང་འཛོམས་པའི་དུས་སྐབས་ཀྱི་ད་པར་དཀོན་ཤོས་འདྲ་བོ་དེ་དེ་རེད་ད། ཧ་ལས་པའི་ད་ཨིན་སི་ཊན་དང་བོར་དང་ད་ལྟ་དེ་ག་རེ་ཟ། ད་གཞན་པ་དེ་འདྲའི་ཁ་ཤས་རྒན་པ་དང་མ་རི་ཁུ་རི་དང་དུས་ཚོད་གཅིག་ལ་དཔེ་ཆ་ཚང་ཁོང་ཚོ་འཛོམས་ནས། དེའི་འཛོམས་སའི་ཁ་ཐུག་ལ་ནིལ་སི་བོར་དང་ཨིན་སི་ཊན་ཞེ་པོ་རྩོད་པ་བརྒྱབ་ཡོད་རེད་ད། ཁོ་གཉིས་དཔེ་རྩོད་པ་དེ་དཔེ་རྒྱུན་རིང་པོ་བརྒྱབ་ཡོད་རེད་བ། ད་དེ་རྩོད་པ་རྒྱག་རིམ་དེ་ཚོ་བཤད་ན་ད་དཔེ་ཉམས་ཚན་པོ་སྙིང་རྗེ་པོ་ཡོད་རེད། ད་དེ་གཅིག་བྱས། ད་དེའི་ནང་ལོགས་ནས་ངས་གནད་འགག་འདྲ་བོ་གཅིག་དེ་ངས་གོ་རིམ་འདྲ་བོ་འཁྲུག་འགྲོ་བྱེད་ཀྱི་ཡོད་ན་ཁྱད་པར་མི་འདུག་ད་ལྟ་མཱག་སི་པི་ལེང་གི་ཚད་རྡུལ་ཟེར་ཡ་གི་ཐ་སྙད་དེ་ཚོ་རྙེད་པ་ཡིན་ན་ལས། ག་རེ་བྱས་ནས་བེད་སྤྱོད་ཡོད་དང་ག་བ་ཡོད་མེད་དེ་ཚོ་ཐོག་ལ་ཤུགས་ཆེན་པོ་མེད་དུས། ཨིན་སི་ཊན་གྱིས་1905་ལོ་ལ་དམིགས་བསལ་ལྟོས་གྲུབ་དང་འབྲེལ་བའི་རྩོམ་ཤོག་ཤོག་གུ་ཁ་ཤས་ཤིག་ད་ཨིན་སི་ཊན་མི་ཚེ་ནང་ལ་སྐད་གྲགས་ཆེ་ཤོས་ཀྱི་རྩོམ་ཤོག་ཤོག་གུ་གཅིག་གཉིས་ཅིག་མ་གཏོགས་མི་འདུག་བ། ཤོག་གུ་གཉིས་གསུམ་གསུམ་ཞིག་དེའི་ནང་ལོགས་ལ་E is equal mc square ཟེར་ཡ་དེ་ད་ཆ་ཚང་དེའི་ནང་ལ་ཡོད། ད་དེའི་བརྒྱུད་ནས་ཨིན་སི་ཊན་ག་རེ་བྱས་ཡོད་རེད་ཟེར་དུས་photoelectric effect ལབ་ཡ་ཅིག་བཏོན་ཡོད་རེད། རྗེས་ལ་ངས་འགྲེལ་བཤད་རྒྱག་འདིའི་ཚད་རྡུལ་དངོས་ཁམས་ཚན་རིག་གི་ད་འདི་པི་ལེང་ལ་བསམ་ཚུལ་དེ་རག་ཨིན་སི་ཊན་གྱིས་བརྟག་དཔྱད་ཀྱི་ཐོག་ནས་བཏོན། འདི་ནིལ་སི་བོར་གྱིས་རྡུལ་ཕྲན་སྒང་ལ་སྦྱར། ཨ་ནི་སྐད་གྲགས་ཆགས་སོང་རེད། རྦད་དེ། ད་ཡིན་ན་ཡང་ནིལ་སི་བོར་གྱིས་རྡུལ་ཕྲན་སྒང་ལ་སྦྱར་ནས་འགྲེལ་བཤད་དེ་ལ་ཨིན་སི་ཊན་ཁྱོན་ནས་སྣང་བ་མ་འགྲོ་བ་བྱས་ནས་ཨ་ནི་ཁོ་གཉིས་རྩོད་པ་བརྒྱབ། ཨ་ནི་ཆེན་པོ་ཆགས་སོང་། རྦད་དེ་ཆེན་པོ་ཆགས་རེད། ད་འདི་སྒྲུང་གཅིག་རེད། བྱས་ཙང་འདི་ཡིན་ཙང་དེ་ལ་བརྟེན་བྱས་ད་ང་ཚོས་ཀྱིས་ག་རེ་བྱུང་བ་རེད་ཟེར་ན། སྲོལ་རྒྱུན་དངོས་ཁམས་ཚན་རིག་དང་རྦད་དེ་མི་འདྲ་བ་གཅིག་ག་རེ་བྱུང་བ་རེད་ཟེར་དུས་ཙང་ལ་ཡ། ཨིན་སི་ཊན་གྱིས་ཕྱོགས་གཅིག་ནས་བྱས་ན་དུས་དང་ནམ་མཁའ་དང་དེ་ཚོ་གིས་བྱས་དུས་ཙང་ལ་སྲོལ་རྒྱུན་དངོས་ཁམས་ཚན་རིག་དང་མི་མཐུན་པ་བྱས་ནས་འགྲེལ་བཤད་རྒྱག་སྟངས་གཅིག་བཏོན་ཡོང་དུས། དམིགས་བསལ་ལྟོས་གྲུབ་special relativity དང་general relativity ཟེར་ཡ་དེ་ཨིན་སི་ཊན་ཁོ་རང་རང་གིས་འབད་རྩོལ་བྱས་ནས་བཏོན་རྒྱུ་དེ་དེ་རེད། ད་ཚུར་ཕྱོགས་དེ་ནས་བོར་དང་པི་ལེང་གི་ཁོང་ཚོས་ཀྱིས་ད་ལྟ་དེ་འོད་དང་རྡུལ་དང་རླབས་ཀྱི་རྣམ་གཞག་སྒང་ལ་བཏོན་ཡོང་རྒྱུ་དེ་ཚད་རྡུལ་དངོས་ཁམས་ཚན་རིག་དེ་གཉིས་གཉིས་དེ་ད་ག་རེ་ཟེར་དགོས་རེད། དེང་རབས་དངོས་ཁམས་ཚན་རིག་གི་ད་དཔེ་རྩ་བ་འདྲ་བོ་དེ་དེ་གཉིས་ཆགས་རེད། བྱས་ཙང་དངོས་ཁམས་ཚན་རིག་ཟེར་ཡ་དེ་ག་ཚད་བརྟན་པོ་ཡིན་མ་ཡིན་དེ་ཚན་རིག་གཞན་པ་ལ་བསྡུར་བ་ཡིན་ན། སའི་ཁོ་ལོ་ཇི་དང་ནིའུ་རོ་སའེན་སི་དེ་ཚོ་ལ་ལོ་10འི་གོང་གི་རྩོམ་ཤོག་ལོ་10་20འི་གོང་གི་གྲུབ་དོན་ཡིན་ན། 2000་ཡས་མས་ཀྱི་གྲུབ་དོན་ཡིན་ན། དེ་རིང་སང་ཉིན་ཀློག་དང་། ཨོ་ད་དེ་ལྟ་ཚུལ་རྙིང་པ་རེད་ཟེར་གི། དེ་འགྱུར་བ་ཐེབས་ཚར་རེད། ཕི་ཟིག་སི་ནང་ལོགས་ལ་ལོ་100་ལྷག་ཙམ་འགྲོ་མགྱོགས་དེ་ལ་མོ་ཌརན་ཕི་ཟིག་སི་ལབ་བསྡད་ཡོད་རེད། ད་ལྟ་ལོ་100་འགྲོ་ཚར་རེད། དེ་ཚོ་གང་ག་ད་དུང་ལབ་བསྡད་ཡོད་རེད། གསར་པ་བྱས་ནས། བྱས་ཙང་འདི་ཚིག་གིས་ང་ཚོས་ཧ་གོ་གི་ཡོད་རེད། ཁོ་ར་པའི་གཏིང་ཟབ་ལོས་འདྲ་བོ་གཅིག་དང་མི་སྒེར་མ་གཅིག་གཞི་ཚུགས་ལོས་དེ་ཚན་རིག་འདྲ་བོ་གཅིག་ཡིན་ན། ལྟ་གྲུབ་འདྲ་བོ་གཅིག་ཡིན་ན། ང་ཚོས་ནམ་རྒྱུན་ལབ་ཀྱི་འདུག་ཚན་རིག་པས་བཤད་ཡ་དེ་ལམ་སང་ལམ་སང་འགྱུར་བ་འགྲོ་གི་རེད་ཟེར་ཡ་འདི་ཚན་རིག་ག་གི་ནང་ལ་རེད་ཟེར་དྲི་བ་ཡོད་རེད། ཚན་རིག་གི་ཁྱབ་ཁོངས་ག་རེའི་ནང་ལ་ལབ་ཀྱི་ཡོད་རེད། འོ་དེ། ད་འདི་ཚན་པ་གཅིག་རེད། ལོ་རྒྱུས་ཀྱི་ཚན་པ་འདིའི་ནང་ལོགས་ལ། ད་ངས་འདི་ཡ་མཚར་མཚར་འདྲ་བོ་དང་གཅིག་བྱས་ནས་གོ་བདེ་པོ་འདྲ་བོ། ཁྱེད་རང་ཚོ་ངལ་གསོ་འདྲ་བོ་རྒྱག་ཡག་ཚོད་ཀྱི་ཚུལ་ལ་ཁོ་མར་ཞུས་བཞག་ཡོད། ད་ཏོག་ཙམ་ང་ཚོ་མགོ་རྙོག་འདྲ་བོ་ཆེར་བཏང་བྱས། ད་འགོ་གཉིས་པ་དེ་ག་རེ་བཙུགས་ཡོད་རེད་ཟེར་ན། རླབས་དང་རྡུལ་ཟེར་ཡ་དེ། རླབས་དང་རྡུལ་ཟེར་ཡ་དེ་ག་རེ་གལ་ཆེན་པོ་རེད་ཟེར། ད་ང་ཚོ་འདི་བསམ་གྱི་རེད་བ། ངས་ཞུ་གི་ཡོད། ཚན་རིག་ཟེར་ཡ་དེ་འགོ་བཙུགས་དུས་རྒྱབ་ལྗོངས་ཅིག་ནས་འགོ་བཙུགས་ཡོད་རེད། དོན་དག་དྲི་བ་ཆུང་ཆུང་ཅིག་ནས་འགོ་བཙུགས་ནས་ཆེན་པོ་ཆགས། དཔེར་ན་ང་རང་ཚོས་ད་ནམ་རྒྱུན་དཔེ་ཡོངས་གྲགས་དྲངས་ཏེ་ཡ་ཀུ་ཤུ་ག་རེ་བྱས་ནས་ཟ་རེད་ཟེར་ཡ་དེ་དྲི་བ་དྲིས་ཟེར་གྱི་ཡོད་རེད་བ། ད་དེའི་བཟོ་འདྲ་བོ་བྱས་ནས་ཚན་རིག་གི་གནས་ཚུལ་ཁ་ཤས་ཅིག་དོན་དག་ཆུང་ཆུང་ནས་འགོ་བཙུགས་ཀྱི་རེད། རླབས་དང་རྡུལ་ཟེར་ཡ་དེ་ལ་ཁྱད་ཆོས་ག་རེ་ཡོད་རེད། ཁ་སང་ང་ཚོ་སྐད་ཆ་བྱུང་བ། ཀླད་པའི་རླབས་གཅིག་གཅིག་ཟེར་ཡ་ཅིག་བྱས་ཙང་རླབས་དང་རྡུལ་ལ་མི་འདྲ་བའི་ཁྱད་པར་ག་རེ་ཟེར་ན། རླབས་ཟེར་ཡ་དེ་ཁོ་ད་ང་ཚོས་ཆུའི་རྦ་རླབས་ཡིན་ན་རེད། ང་ཚོ་འདུག་སེ་ཕྱིན་པ་ཡིན་ན་ཆུའི་རྦ་རླབས་འདྲ་བོ་ཅིག་ཡིན་ན་ཁོ་འཁྱམ་འགྲོ་ཡ་དེ། རླབས་ཟེར་ན་གྲམ་འགྲོ་གི་འདུག་བ། ག་ས་ག་ལ་གྲམ་འགྲོ་གི་ཡོད་རེད། ད་རླབས་ཀྱི་རྣམ་གཞག་དེ་སྔས་མ་དང་པོ་ཁྱབ་ཆུང་ཆུང་འདྲ་བོ་ཅིག་ཆགས་ཡིན་གྱི་རེད་དེ། དེང་རབས་རླབས་ཀྱི་རྣམ་གཞག་མེད་ན་ད་འཕྲུལ་ལས་ཀྱི་ལས་ཀ་ཡོངས་རྫོགས་རྫོགས་རེད། ང་ཚོས་ཧོབ་སེ་ལྟ་ད་ཡ། འདི་ངས་འདི་ནས་སྐད་ཆ་བཤད་ཀྱི་ཡོད་རེད། གཞན་པ་ཅིག་གི་ཅ་ལག་ནང་ག་འདྲས་སེ་སླེབས་ཀྱི་ཡོད་རེད། རླབས་བརྒྱུད་ནས་སླེབས་ཀྱི་ཡོད་རེད། རླབས་སློབ་སྦྱོང་བྱས་ནས་ད་བྱུང་སོང་རེད་བ། ད་རླབས་ཀྱི་ནང་ལོགས་ལ་གནས་ཚུལ་ག་འདྲས་བཏང་ཡ་ཡོད་མ་རེད། གནས་ཚུལ་རླབས་ཀྱི་ནང་ལ་བཏང་བའི་གཅིག་པོ་ཚད་ཀྱི་ཡོད་མ་རེད། མི་རེ་རེ་ལ་མི་འདྲ་བ་བཏང་ཐུབ་ཀྱི་ཡོད་རེད་བ། ཨང་ཀི་གཅིག་གཉིས་སྒང་ལ་བརྒྱབ་ནས། འཛམ་བུ་གླིང་ལ་མི་ག་ཚད་ལ་ཁ་པར་བཏང་ཐུབ་ཀྱི་རེད། འདི་གང་ག་ལོ་མི་འདྲ་མི་འདྲ་གཅིག་ལ་བཏང་རྒྱུ་དེ་གཅིག་ལ་འགྲོ་གི་མ་རེད་བ། ག་འདྲས་བྱས་ནས་ཕ་གིར་སླེབས་ཐུབ་ཀྱི་རེད། འདི་གའི་ཆ་ཚང་དེ་རེད་བ། འོ། བྱས་ཙང་འདི་བྱེད་དུས་གལ་ཆེན་པོ་གཅིག་ཆགས་རེད། ད་རྡུལ་ཟེར་ཡ་དེ་ག་རེ་རེད་ཟེར། ད་རྡུལ་གྱི་སློབ་སྦྱོང་དེ་ད་ལོ་རྒྱུན་རིང་པོ་ཞེ་པོ་བྱས་རེད་བ། ང་ཚོ་རྡུལ་ཟེར་ཡ་དེ་ག་འདྲས་ག་འདྲས་ཡིན་མིན། ཅ་ལག་དེ་ཚོ་གཞི་རྩའི་གི་གྲུབ་རྫས་ག་རེ་ཡིན་མིན། ཤོག་གུ་འདྲ་བོ་ཅིག་ཡིན་ན་གཞི་རྩའི་གྲུབ་རྫས་ག་རེ་ཡིན་མིན། ཆུ་ཡིན་ན་གཞི་རྩའི་གྲུབ་རྫས་ག་རེ་ཡིན་མིན། ང་རང་ཚོ་ཡིན་ན་འབྱུང་བ་བཞི་ཚོད་རེད་བ་དེ། དེ་ད་ཚན་རིག་ནང་ལོགས་ལ་ཁོ་རྡུལ་ཕྲན་ཚོད་དེ། ང་ཚོ་ཡིན་ན་ད་ལྟ་གྲུབ་སློབ་སྦྱོང་ཅིག་བྱས་པ་ཡིན་ན་ཨ་ནི་འབྱུང་བཞིའི་རྡུལ་ཕྲན་ལ་བརྟེན་ནས་སློབ་སྦྱོང་བྱེད་དགོས་རེད་བ། ད་ང་རང་ཚོ་ཕུང་པོ་ལྔ་དེ་ག་འདྲས་སེ་གྲུབ་པ་རེད་ཟེར་ལབ་ཡིན་ན། དེ་ནི་མཐའ་མ་དེ་འབྱུང་བ་དང་འབྱུང་འགྱུར་གྱི་སྐད་ཆ་མ་བཤད་ན་འགྲོ་ས་ཁོ་ར་མེད་རེད་བ། ས་ཆུ་མེ་རླུང་། ང་རང་ཚོའི་རིག་གཞུང་འདྲ་བོ་ཅིག་ཆ་བཞག་ན། སྨན་ཆ་བཞག་པ་ཡིན་ན་འདྲ། ལྟ་གྲུབ་ཆ་བཞག་པ་ཡིན་ན་འབྱུང་བ་འབྱུང་འགྱུར་སྐད་ཆ་མ་བཤད་ན་འགྲོ་ས་མེད་རེད་བ། མཐའ་མ་དེ། འོ་དེ་ནང་བཞིན། ཡིན་ན་ཡང་ད་དེའི་གནད་འགག་དེ་ག་རེ་ཆགས་པ་རེད་ཟེར་ན། ཁོ་གཉིས་འགལ་བའི་རང་བཞིན་ཅན་ཞེ་པོ་རེད་འདུག་བ། རེད་བ། འགལ་བའི་རང་བཞིན་ཅན་ཅིག་ཡིན་ཙང་། ད་འོད་ཟེར་ཡ་དེ་ལ་སློབ་སྦྱོང་བྱེད་ཡ་དེ་འགོ་བཙུགས་པ་རེད། འོད་རིག་པ་སློབ་སྦྱོང་བྱེད་ཡ་དེ། འོད་དེ་སློབ་སྦྱོང་བྱེད་ཡ་འགོ་བཙུགས་དུས་ང་རང་ཚོས་འོད་ཟེར་ཡ་དེ་བསམ་བློ་ག་རེ་བཏང་འདུག་གློག་འདུག་སེ་སྤར་བ་དང་ཁང་པ་ནང་འོད་ཁྱབ་པའི་སྣང་བ་ཤར་གྱི་ཡོད་རེད་བ། ད་འོད་ཟེར་ཡ་དེ་དང་པོ་དེ་འདྲ་རེད་མི་འདུག་ད་འོད་ཟེར་ཡ་དེ་རྡུལ་དེ་འདྲ་ཅིག་འདུག་སེ་ཡོང་གི་འདུག་བསམ་ཡ་ཅིག་རེད་བ། ང་ཚོས་འདུག་སེ་བྱས་ཡིན་ན་འདི་ནས་འདི་ལ་ཕ་གི་ལ་འགྲོ་གི་འདུག་བསམ་ཡ་གི་བསམ་ཚུལ་དེ་ག་ལི་ལི་ཡོ་ལ་སྐྱེས། ཨ་རབ་དེ་ཚོ་ཁ་ཤས་ཀྱིས་ག་རེ་བྱས་ནས་མཐོང་གི་ཡོད་རེད་ཟེར་དུས། འདི་ནང་ནས་མར་ཅིག་ཅ་ལག་ཅིག་འགྲོ་གི་ཡོད་རེད། འདི་ནས་མཐོང་གི་ཡོད་རེད་ཟེར་ཡ་སོགས་འདྲ་བོ་སྔས་མ་བསམ་ཚུལ་མང་པོ་སྐྱེས་ཡོད་རེད་དེ། གང་ལྟར་བསམ་ཚུལ་མ་ནོར་བ་འདྲ་བོ་ཅིག་ཚན་རིག་གི་བསམ་ཚུལ་དང་པོ་སྐྱེ་མཁན་དེ་ག་ལི་ལི་ཡོ་རེད། ག་ལི་ལི་ཡོ་སྐྱེས་རྗེས་ག་ལི་ལི་ཡོ་གིས་སྤྱིར་ན་ངས་ཁ་སང་རྒྱང་ཤེལ་ལྟ་རུ་བཤད་ཡིན་པ། ག་ལི་ལི་ཡོ་གིས་མི་རིའི་སྒང་ལ་བཞག་ཞོན་མར་སྤར་བཅུག་ནས། ཕ་གིའི་རི་གཅིག་སྒང་ལ་མི་གཅིག་བཏང་། ཕ་གིའི་རི་གཅིག་སྒང་ལ་མི་གཅིག་བཏང་། ཆུ་ཚོད་12་ཏག་ཏག་ལ་སྤར་ཤོག་ཟེར་ལ། ཁོ་རང་འདི་ལ་བསྡད། ད་རི་དེ་གཉིས་བར་རུ་ལ་རི་གཅིག་དཔེར་ན་ཀི་ལོ་མི་ཊར་1་ཡོད་ན། རི་གཅིག་ཀི་ལོ་མི་ཊར་10་ས་ལ་ཡོད་ན། ཁོ་རང་གི་བསམ་བློ་ལ། ད་འོད་ཕ་ནས་ཡོང་གི་ཡོད་ན་མགྱོགས་ཚད་དེ་འཇལ་ཐུབ་ཀྱི་རེད་བསམ་པ་རེད། ད་རི་གཅིག་ཀི་ལོ་མི་ཊར་1་གི་ས་ནས་གློག་སྤར་ཉག་དེ་སྔོན་ལ་སླེབས་ཀྱི་རེད། ཕ་གི་ཀི་ལོ་མི་ཊར་10་ས་ནས་ཡོང་མཁན་དེ་ག་ལེར་ཡོང་གི་རེད། དེ་བྱེད་དུས་ངས་འོད་ཀྱི་མགྱོགས་ཚད་དེ་ཨང་རྩིས་ནང་ལ་ཕབ་ཐུབ་ས་རེད་བསམ་ནས་ཞེ་པོ་གདེང་ཚོད་རྙེད་རེད། ཡིན་ནའི་རྩ་ནས་ཁོ་ར་ཐུབ་ཡོད་མ་རེད། ཐུབ་ཡག་ཁོ་ར་ཡོད་མ་རེད། ད་ཡིན་ན་ཡང་རིག་པ་ཁྱོན་ནས་ནོར་ཡོད་མ་རེད། ཧང་སང་ཡག་གི་རིག་པ་འཇལ་ཐབས་ཀྱི་རིག་པ་དེ་རྩ་ནས་ནོར་ཡོད་མ་རེད། ད་འཇལ་མ་ཐུབ་པ་དེ་ག་རེ་བྱས་པ་རེད་ཟེར་ན། འོད་མགྱོགས་ཐག་ཆོད་བྱས། ཧང་སང་ཡག་མགྱོགས་ཐག་ཆོད་ནས་ཨ་ནི་མ་བྱུང་བ་རེད། ད་འོད་ཟེར་ཡ་དེ་ཁོ་རང་གི་བསམ་པ་ནང་བཞིན་གྱི་དེ་འདྲས་ཀྱི་ཅིག་ལྷོད་ལྷོད་ཅིག་མིན་པ། མོ་ཊ་འགྲོ་བ་ནང་བཞིན་གྱི་ལྷོད་ལྷོད་ཅིག་མིན་པ། མེ་མདའི་མདེའུ་ནང་བཞིན་ལྷོད་ལྷོད་མིན་པ། དེ་འདྲས་ཅིག་གནམ་གྲུ་ནང་བཞིན་མིན་པ་འདི་ཕྱིས་སུ་ཧ་གོ། ཕྱིས་སུ་མ་གཏོགས་ཧ་གོ་ཡོད་མ་རེད་ཚན་རིག་པ་ཚོ་གིས། འོ་འདི་བྱས། འདི་བྱེད་དུས་འདི་རྒྱུ་མཚན་ག་རེ་ཟེར་དུས་ཙང་ལ། འོད་ཀྱིས་སྐར་ཆ་གཅིག་ལ་ཀི་ལོ་མི་ཊར་300000་འགྲོ་གི་ཡོད་རེད། འདི་ཡིད་ཆེས་ཡ་ཡོད་མ་རེད། འོད་ཀྱིས་སྐར་ཆ་གཅིག་ལ་ཀི་ལོ་མི་ཊར། ཁྱེད་རང་ཚོ་འོད་ཀྱི་མགྱོགས་ཚད་དེ་དངོས་ཁམས་ཚན་རིག་ནང་ལ་ཤེས་པ་ཡིན་ན། བར་སྣང་དེ་ཚོ་རྒྱ་ཆེན་པོ་ག་ཚད་ཡིན་མིན་དེ་ཧང་སང་ཡ་ཕན་ཐོགས་ཡོད་རེད། འཇིག་རྟེན་ཁམས་ཀྱི་རྣམ་གཞག་དེ་ཚོ་སྦྱངས་ཡིན་ན་རྒྱ་ཆེན་པོ་དང་ཚད་རིང་པོ་ག་ཚད་བཤད་ཀྱི་ཡིན། དཔེར་ན་ང་ཚོ་འཛམ་བུ་གླིང་ཟེར་ན་ད་རྒྱ་ཆེན་པོ་ཞེ་པོ་བརྩི་དགོས་རེད་བ། འོད་ཀྱི་སྐར་ཆ་གཅིག་གི་ནང་ལོགས་ལ་འཛམ་བུ་གླིང་ལ་སྐོར་ར་དྲུག་བདུན་རྒྱག་ཐུབ་དགོས། གལ་སྲིད་དངོས་གནས་ཅིག་བཏང་བ་ཡིན་ན་འོད་ཀྱི་མགྱོགས་ཚད་འདྲ་ཅིག་དེ་འདྲས་ཀྱི་མགྱོགས་ཚད་ཆགས་ཀྱི་ཡོད་རེད། དེ་འདྲས་བརྩི་ཡོང་དུས་འོད་ཀྱི་མགྱོགས་ཚད་ལ་བསྡུར་བ་ན་འཛམ་བུ་གླིང་ཁོ་རང་བརྒལ་དགོས་ཀྱི་རེད་ཡོད་མ་རེད། ཉི་མ་དང་འཛམ་བུ་གླིང་གི་བར་ལ་ཀི་ལོ་མི་ཊར་ག་ཚད་ཡོད་རེད་ཟེར་དུས་ས་ཡ་150་ཡོད་རེད་ཟེར་གྱི་ཡོད་རེད། ཀི་ལོ་མི་ཊར་ས་ཡ་150། ཧང་སང་ཡ་རིང་པོ་བརྩི་དགོས། འོད་ཀྱིས་འདི་བྱེད་དུས་ཙང་ལ་རྩིས་རྒྱབ་དུས་སྐར་མ་8་འགོར་གྱི་ཡོད་རེད། འོད་ཀྱིས། བྱས་ཙང་ང་ཚོ་ད་དཔེ་ཆ་ནང་ལ་ཡིན་ན་རྩོད་པ་རྩོད་ཆོག་གི། ང་ཚོས་ད་ལྟ་མཐོང་ཡག་གི་འོད་དེ་ད་ལྟ་བའི་འོད་དེ་རེད། སྐར་མ་8་ཀྱི་གོང་གི་འོད་དེ་རེད་ཟེར་ན་སྐར་མ་8་ཀྱི་གོང་གི་འོད་དེ་རེད། ད་དེ་ནས་ཉི་མ་ནས་གཉིས་པ་འགྲོ་ཕྱི་བཤིག་བརྒྱབ་ནས་སྐར་མ་གཞན་པ་ཅིག་ལ་ལྟ་ཡོང་བ་ཡིན་ན་ལོ་ས་ཡ་གི་འོད་དེ་ད་ལྟ་མཐོང་གི་ཡོད་རེད། བྱེད་དུས་ཙང་ལ་old light ཟེར་ཡ་ཅིག་ཨིན་ཇི་ནང་ད་ལྟ་གནམ་རིག་སྦྱང་དུས། ད་ང་ཚོས་སྔོན་མ་རྩོད་པ་རྩོད་རེད། འོ་ན་འདི་མིག་རྐྱེན་ག་རེ་རེད། མིག་རྐྱེན་ཟེར་ཡ་དེ་དངོས་སུ་སྐྱེ་མཆེད་ཟེར་ཡ་ཅིག་ང་ཚོ་དཔེ་ཆ་ནང་རྩོད་པ་རྩོད་དགོས་རེད་བ། མིག་གིས་མཐོང་ཡ་དེ་ལ་མིག་རྐྱེན་ཟེར་ཡ་དེ། བྱས་ཙང་ང་ཚོས་ཀྱིས་མཐོང་ཡོང་དུས་སྐར་མ་མང་པོ་ཁ་ཤས་ཅིག་ཤི་ནས་ལོ་ས་ཡ་འགྲོ་ཚར། ང་ཚོས་གཞི་ནས་མཐོང་དགོས་རེད། ཡང་ང་ཚོ་ཡང་ཁོ་ཚོས་ག་རེ་ང་ཚོ་གི་གཟུགས་པོ་དེ་ལ་འོད་ཅིག་ཕོག་ནས་འདི་ཕར་འགྲོ་བ་ཡིན་ན་ཁོ་ཚོས་ང་ཚོ་མཐོང་དུས་ང་ཚོ་ཤི་གང་ག་སྒྲུང་གང་ག་རྫོགས་རུས་ཁོག་ཆག་གང་ག་ཆག་ཚར་དུས་གཞི་ནས་མཐོང་ཡ་དེ་འདྲས་ཡོང་སྲིད་ཀྱི་རེད། འོ་དེ་ལབ་ཀྱི་ཡོད་རེད། དེ་རིགས་ལམ་མགོ་ཏག་ཏག་ར་འཕྲོད་ཀྱི་འདུག་བ། དེ་གི། དེ་བྱེད་དུས། བྱས་ཙང་། ད་ལྟ་དེང་སང་ང་ཚོས་བཤད་ཀྱི་ཡོད་རེད། འཛམ་བུ་གླིང་འདྲ་བའི་འཚོ་གནས་བྱེད་ཐུབ་ས་གི་གཟའ་ཅིག་འདུག་སྟེ། ཨ་ནི། འོད་ལོ་ས་ཡ་གཅིག་གི། ཨ་ནི་million light years away། ད་སླེབས་ཡ་ཡོད་མ་རེད། ད་ད་ལྟའི་ཆ་ལ་བྱས་པ་ཡིན་ན་འཕྲུལ་བཟོ་དང་དེ་ཚོ་གི་རིག་པའི་ལམ་ལས་རྦད་དེ་འདས་ཚར་ད། ཁོ་རྦད་དེ་སྲིད་མཐའ་ཙམ་ཅིག་མ་གཏོགས་སླེབས་ཡ་ཁོ་རེ་ཡོད་མ་རེད། ང་ཚོའི་འོད་ཀྱི་ངས་ད་ལྟ་མགྱོགས་ཚད་སྐར་ཆ་གཅིག་ལ་ཀི་ལོ་མི་ཊར་300,000་འགྲོ་ཐུབ་མཁན། དེ་འདྲས་ཀྱི་མགྱོགས་ཚད་ཇེ་མགྱོགས་བཏང་ན་ལོ་ས་ཡ་འགོར་གི་རེད་ཟེར་གྱི་ཡོད་རེད་ཕ་གིར་སླེབས་ཡ་ལ། ད་ཧ་གོ་གི་འདུག་བ། ང་ཚོ་བར་སྣང་ག་ཚད་རྒྱ་ཆེན་པོ་ཡིན་མིན་དེ་བསམ་བློའི་ནང་ལ་ཧ་གོ། དེ་ཚིག་གི་སྟོང་ཆ་ག་ཚད་ཡོད་མེད། འོ་དེ་རེད། འོ་འདི་བྱས་ཙང་ད་འདི་གནས་སྟངས་གཅིག་རེད། གནས་སྟངས་གཉིས་པ་དེ་ཡང་ནིའུ་ཊོན་གྱི་འོད་ཟེར་ཡ་དེ་ནང་ལོགས་ལ་ཁ་དོག་མང་པོ་ག་རེ་བྱས་ནས་བྱུང་ཡིན་ན། དེ་ནིའུ་ཊོན་གྱིས་ཤུགས་ཆེན་པོ་དོ་སྣང་བྱས་ཡོད་རེད་བ། ཨ་ནི་འོད་དེ་ཁ་ཐུག་ག་རེ་བྱས་ནས་འགྲོ་གི་ཡོད་ན། དེ་རེད། ད་ནིའུ་ཊོན་གྱིས་འོད་དེ་ཁ་ཐུག་འགྲོ་གི་འདུག་བ། ཁ་ཐུག་ག་རེ་བྱས་ནས་འགྲོ་གི་ཡོད་ན། ནིའུ་ཊོན་གྱིས་དེ་ལབ་ཡོད་རེད། དེ་ལབ་ཡོང་དུས་ཙང་ལ་ཡང་ད་སྐད་ཆ་ག་རེ་སླེབས་ཡོད་རེད་ཟེར་ན། འོད་ཟེར་ཡ་དེ་རྡུལ་རེད་ཤག་འོད་ཟེར་ཡ་དེ་ད་ནིའུ་ཊོན་གྱི་བསམ་ཚུལ་དེ་ག་རེ་བཀོད་རེད་ཟེར་ན། ནིའུ་ཊོན་དང་ཁི་རི་སི་ཊོ་ཕར་ཧེ་གིན་ཟེར་ཡ་གཉིས་རྩོད་ཞེ་པོ་བརྒྱབ་རེད། ཁི་རི་སི་ཊོ་ཕར་ཧེ་གིན་ཟེར་བ་ན་འོད་དེ་རླབས་ཀྱི་རྣམ་པ་བྱས་ནས་ཡོང་གི་རེད། ན་ནིའུ་ཊོན་ཟེར་ན་རྡུལ་གྱི་བྱས་ནས་ཡོང་གི་རེད། ཡོང་བའི་རྒྱུ་མཚན་བཀོད་ཡོང་དུས་ནིའུ་ཊོན་གྱི་རླབས་ཀྱི་རྣམ་པ་ཡིན་ན་གྲིབ་ནག་དེ་ཚོ་ཀྱོག་ཀྱོག་ཆགས་ཀྱི་རེད། གྲིབ་ནག་རྩིག་པའི་གྲིབ་ནག་དེ་ཚོ་ཁ་ཐུག་བསྡད་ཀྱི་མ་རེད། ཀྱོག་ཀྱོག་ཆགས་ཀྱི་རེད། འགྲོ་དུས་ཙང་ལ་ཡང་འདི་འདྲས་སུ་འགྲོ་དགོས་བྱེད་ཀྱི་རེད། འདི་འགྲོ་མི་འདུག་ཁ་ཐུག་འགྲོ་གི་འདུག་བ། ད་དེ་ལབ་དགོས། རླབས་ཟེར་ཡ་དེ་ལ་ཁྱད་ཆོས་མང་པོ་ག་རེ་ཡོད་རེད་ཟེར་ན། རླབས་མཉམ་དུ་བསྡོམས་འགྲོ་ཡ། ཁོ་ཀྱོག་ཀྱོག་བྱས་ནས་འགྲོ་ཡ། རླབས་གཉིས་ཐུག་པ་ཡིན་ན། རླབས་གཉིས་དེ་གཤོང་དང་གཤོང་ཐུག་པ་ཡིན་ན་རླབས་ཆེ་རུ་འགྲོ་ཡ། ཡང་ཁོ་གཤོང་དང་འདུག་སེ་ཁ་ཐུག་ཁེལ་བ་ཡིན་ན། འོ་དེ་ད་ལྟ་དེ་དེ་ལབ་ཀྱི་རེད། ཨིན་ཇི་སྐད་ལ་constructive དང་destructive ལབ་དུས། རླབས་དེ་ཁོ་རང་རླབས་ཆོད་དང་འདོད་ཆོད་དེ་གས་མཚུངས་པ་ཡིན་ན་འོ་དེ་ཆེ་རུ་འགྲོ་གི་འདུག་བ། ཕ་གིའི་ཁ་ཕྱོགས་ལྡོག་ཕྱོགས་ཁེལ་ཡིན་ན་ཐིག་ནང་བཞིན་ཆགས་ནས་ཐིག་ཡོད་རེད། ཁྱེད་ཚོས་ད་ལྟ་དེང་སང་ཁྱེད་ཚོ་ལ་ཁ་ཤས་ལ་ཡོད་ཀྱི་རེད། འདི་noise cancel ཟེར་ཡ་ཅིག་ང་ཚོས་འདི་བཏང་གི་འདུག་བ། ཕྱི་ལོགས་ཀྱི་སྒྲ་དེ། འདི་རིག་པ་ཁ་ཤས་ཡོད་རེད། རིག་པ་གཅིག་དེ་ག་རེ་ཡོད་ཟེར་ན། ཕ་ནས་ཡོང་ཡ་དེ་དང་གཅིག་པའི་གི་རླབས་ཆོད་བཏང་ན་བ་ཚ་ལ་ལ་ཁོ་བསད་བཞག་གི་རེད། རླབས་ཀྱི་འགྲོ་སྟངས་བྱས་ནས། འདི་ག་ས་destructive གི་རིག་པ་བཏང་དགོས་རེད། ཁོ་རང་གི་རླབས་ཀྱི་འགྲོ་སྟངས། དེ་བྱེད་དུས། ཨོ་བྱས་ཙང་འདིའི་རིགས་ཀྱི་བཟོ་རེད། དེ་ཚོ་རླབས་སློབ་སྦྱོང་བྱས་ནས་བྱུང་ཡོང་དུས། ད་ངས་ད་ལྟ་འགྲེལ་བཤད་རྒྱག་ཡ་དེ་ག་རེ་རྒྱག་དགོས་རེད་ཟེར་ན། ཁོ་ཚོས་རླབས་དང་རྡུལ་ལ་སློབ་སྦྱོང་བྱས་ཡོང་དུས་རླབས་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད། ཨ་ནི་གྲམ་བསྡད་པའི་རྣམ་པ་ཅིག་དགོས་ཀྱི་རེད་སྐད་ཆ། ད་རྡུལ་ཟེར་ཡ་དེ་ག་རེ་དགོས་ཀྱི་རེད་ཟེར་ན། ས་གནས་ངེས་ཅན། འགྲུལ་སྟངས་དམིགས་བསལ་ཡོད་བསྡད་འགྱོ་དེ་འདྲས་ཅིག་འགྲོ་གི་རེད་བ། ཨོ་དེ་བྱུང་བ་རེད། ད་ལྟ་བར་དུ་གསལ་པོ་ཆགས་སོང་ཨ། འདི་དཔེ་གཞི་རིམ་རང་སོང་ཙང་ཁོ་སྣང་དག་གས་མི་འདུག་ཨ། ད་ལྟ་ང་ཚོས་ད་ལྟ་ངས་བཤད་ཡ་དེ་ག་རེ་ཟེར་ན། སྐད་ཆ་ཆུང་ཆུང་འདྲ་བོ་ཅིག་རེད་དེ། རླབས་ཀྱི་རྣམ་གཞག་དང་རྡུལ་གྱི་རྣམ་གཞག་ད་འདི་ནས་མར་མར་སླེབས་སོང་ན་ཨ་ནི་འདི་གཅིག་ཡིན་པ་ཆ་བཞག་ད་ང་ཚོས་ཀྱི་ངེས་དགོས་ཡ་གལ་ཆེ་ཤོས་ཅིག་རླབས་ཟེར་ན་ག་ས་ག་ལ་གྲམ་འགྲོ་མཁན་འདྲ་བོ། རྡུལ་ཟེར་ན་ཁོ་ར་དཔག་ཚོད་ལ་མ་ལྟོས་པའི་གོ་ས་ངེས་ཅན་ཡོད་བསྡད་འགྱོ། ཨ་ནི་ཁོ་འགྲོ་ན་འདི་ནས་འགོ་བཙུགས་ནས་འགྲོ་སོང་ཕ་གིར་སླེབས་སོང་ལབ་ཡ་ཡོད་འགྱོ་འདྲ་བོ། དེ་འདྲའི་འདྲ་བོ་རེད་བ། དེ་ང་ཚོས་དེ་རེད་བ། ད་རླབས་དང་རྡུལ་གྱི་རྣམ་གཞག་གཅིག་བྱས། ད་དེ་ནས་ང་ཚོས་རྡུལ་ལ་སློབ་སྦྱོང་བྱེད་ཡ་དེ་ཡང་ཁོ་དཔེ་དེ་སློབ་ཚན་ཁ་ཕྱོགས་གཞན་པ་གཅིག་ནས་འགོ་བཙུགས་པ་ཡིན་ན། རྡུལ་ཟེར་ཡ་དེ་གཟུགས་ཅན་གྱི་དངོས་པོ་ཆ་ཚང་རྡུལ་ལས་གྲུབ་པ། ཨེ་ཊོམ་ཟེར་ཡ་གི་ཐ་སྙད་དེ་ཨེ་ཊོ་མོས་ཟེར་ཡ་གི་ཨ་ནི་གྷི་རིག་གི་ཐ་སྙད་ནས་རེད། ཌི་མོ་ཀེ་ཊི་ཟེར་གི་རེད་ཟེར་ཏེ་དེང་སང་ལབ་གི་ཡོད་རེད། དེ་ང་རང་ཚོ་གི་དཔེ་ཆ་བྱས་ན་ད་ལྟ་ཕྱི་རོལ་བྱེ་བྲག་པ་དང་དེ་ཚོ་གི་ཟེགས་སེམས་པ་ཟེར་ཡ་ཅིག་ཐ་སྙད་ཅིག་འདུག་བ། དེ་ཁྱེད་རང་ཚོ་ལེགས་སྦྱར་ཤེས་ཀྱི་རེད་བ། ཟེགས་ཟེར་ཡ་དེ་ཆ་ཤས་རེད་ཟེར་གི་འདུག་བ། ཟེགས་མ་ཟེར་ཡག་གི་ཆ་ཤས་ནས་ལེན་རྒྱུ་ཡིན་མིན་ཁྱེད་རང་ཚོ་གཟིགས་དང་རེད་བ། རྡུལ་ཕྲན་གྱི་རྣམ་གཞག་དེ་ཚོ་ཕྱི་རོལ་བྱེ་བྲག་པའི་གི་གཞུང་ནས་བྱུང་བ་གཅིག་བྱས་ན་ཌི་མོ་ཀྲི་ཊི་སི་གི་སྔོན་ལ་ཡིན་གྱི་རེད། འདི་ང་རང་ཚོ་གི་ག་རེ་ཟ་BC་གི་ལོ་300་400་སྔོན་ལ་རེད། ཡིན་ན་ཡང་ངས་ལབ་ཀྱི་ཡོད། རྒྱ་གར་གྱི་སློབ་དེབ་དེ་ཚོའི་ནང་ལ་ལྟ་དང་རྡུལ་ཕྲན་གྱི་ལྟ་གྲུབ་བཤད་དང་གྷི་རི་སི་ལ་གཏུགས་ཤག་གྷི་རི་སི་གཏུགས་དགོས་ཡ་དངོས་གནས་ཡོད་མ་རེད། རྒྱ་གར་ནང་ལོགས་ལ་དེའི་གོང་ནས་ཨ་ནི་ཁོ་རྡུལ་ཕྲན་གྱི་རྣམ་གཞག་སྐད་ཆ་འགོ་བཙུགས་ཚར་བ། ཡིན་ན། ད་ཡིན་ན་ཡང་མི་འདྲ་བ་གཅིག་དེ་ག་རེ་ཡོད་ཟེར་ན་འདི་རེད་ཟེར། ཌི་མོ་ཀྲི་ཊི་སི་ཟེར་ན་གཟུགས་ཅན་གྱི་དངོས་པོ་ཚང་མའི་གྲུབ་གཞི་གཅིག་པ་རེད། མཐའ་མའི་རྫས་དེ། ང་ཚོ་ཡིན་ན་རིགས་མི་འདྲ་བ་དཔེར་ན་ཉུང་མཐའ་ལ་ས་ཆུ་མེ་རླུང་བཞི་དགོས་རེད་བ། ཡང་དེའི་སྒང་ལ་འབྱུང་བ་འབྱུང་འགྱུར་འདྲ་བ་བརྒྱབ་ཡིན་ན། ད་དེ་མིན་པ་བྱས་ཚང་མ་གྲུབ་གཞི་མཐར་ཐུག་དེ་གཅིག་པ་སླེབས་ཀྱི་རེད། དེ་ད་ལྟའི་ཚན་རིག་འདྲ་པོ་ཆགས་ཀྱི་ཡོད་ད། ད་དེ་ནས་མར་སླེབས་ནས་མཐའ་མ་དེ་སླེབས་ཡོང་དུས་ཙང་ལ་ཨ་ནི། རྡུལ་ཨེ་ཊོམ་ཟེར་ཡ་དེ། ཡང་ཕྱིས་སུ་1900་ད། རོ་ཐར་ཕོར་དང་ཁོང་ཚོས་བརྟག་དཔྱད་བྱས་ཡོང་དུས། ཨ་ལས་རྡུལ་ཟེར་ཡ་རྡུལ་ཕྲན་ཟེར་ཡ་དེ་ཁོ་རང་སྟོང་པ་བྱས། དཀྱིལ་ལ་ཡ། ད་གཏེར་རྡུལ་ཟེར་ཡ་དེ་ནུ་ཀི་ལི་ཡ་སི་ཟེར་ཡ་དེ་འདུག་དེའི་ནང་ལོགས་ལ་ཕོ་རྡུལ་དང་བར་རྡུལ་འདུག་འདི་ལ་ཨ་ནི་མཐའ་འཁོར་ལ་གོ་རྡུལ་ཇི་སྙེད་གློག་རྡུལ་འདུག་ཟེར་ཡ་དེ། དེ་བཤད་ཡོད་རེད་རོ། ང་ཚོས་ཀྱི་རྡུལ་ཕྲན་ཟེར་ཡ་དེ་སྤྱིར་བཏང་ཆུང་ཆུང་རེད། ཨེ་ཊོམ་ཟེར་ཡ་དེ་མི་ཊར་1་ད་ཐེར་འབུམ་བགོས་པ་ཡིན་ན་དེ་འདྲའི་འདྲ་བོ་རེད། ད་དེའི་དཀྱིལ་ལ་མར་དེ་ནས་མར་ཆ་ཤས་ཆུང་ཆུང་ཅིག་ལ་ཡ་ཨ་ནི་གཏེར་རྡུལ་དེ་ཆགས་ཀྱི་འདུག་གཏེར་རྡུལ་དེ་ནང་ལོགས་ལ་ཕོ་རྡུལ་དང་བར་རྡུལ་གྱི་གྲུབ་ཀྱི་འདུག་ད་དེ་ཡང་གྲུབ་ཡ་དེ་ཀོ་ཨརྐ་ཟེར་ཡ་དེ་རེད་ཤག་ད་ཀོ་ཨརྐ་དང་དེ་ཚོའི་རྣམ་གཞག་བཤད་ཡོང་དུས་ཚད་རྡུལ་དངོས་ཁམས་ཚན་རིག་ནང་གི་ད་འགྲོ་སྟངས་མ་ཤེས་ན་དེ་ནི་འགྲེལ་བཤད་ཁོ་ར་ཐུབ་ཀྱི་ཡོད་མ་རེད། མར་ཞིབ་ཚགས་རེ་ཕྱིན་དུས། འོ་དེ་བར་དུ་འགྲིག་གི་འདུག་ཨ། ད་འདི་ནས་རྡུལ་ཕྲན་གྱི་ཁ་ཕྱོགས་དེ་རེད། ད་ང་ཚོས་ནམ་རྒྱུན་དེ་རྡུལ་ཕྲན་གྱི་ཁ་ཕྱོགས་དེ་འདི་འདྲས་བརྩི་གི་ཡོད་རེད། ད་ང་ཚོས་ཁེ་མི་སི་ཊི་ལ་ནང་ལོགས་ལ་རྫས་སྦྱོར་གྱི་སྐོར་བཤད་པ་ཡིན་ན་ཨ་ནི་འདུས་རྫས་ནས་ཡར་འགྲོ་གི་རེད། ད་ང་ཚོས་ཀར་བོན་དང་ད་གཅིག་གཅིག་དང་ཧའི་ཌྲོ་ཇེན་དང་གཅིག་གཅིག་ལབ་སོང་ན་ད་འདི་སྒང་ནས་ཡར་འགྲོ། འདི་འོག་ལ་མར་འགྲོ་གི་མ་རེད། འདི་འོག་ནས་མར་སླེབས་སོང་ན་ཨ་ནི་ཕི་ཟིག་སི་གི་པར་ཊི་ཀལ་ཕི་ཟིག་སི་ནང་ལ་འགྲོ་དགོས་ཀྱི་རེད་བ། ད་ང་ཚོས་དེ་ག་སེ་ང་ནམ་རྒྱུན་འདི་འདྲས་ད་འདི་ངས་ནམ་རྒྱུན་འཛིན་གྲྭ་ལ་དེ་ག་སེ་བྱས་བསྡད་ཀྱི་ཡོད་རེད་བ། ཆུ་ཐིགས་པ་གཅིག་གི་ནང་ལོགས་ལ་རྡུལ་ཕྲན་ག་ཚོད་ཡོད་ས་རེད་པས། ང་ཚོས་དྲི་བ་དྲིས་བསྡད་ཡོད་རེད་བ། ཆུ་ཐིགས་པ་གཅིག་གི་ནང་ལོགས་ལ་ཨ་ནི་རྡུལ་ཕྲན་ག་ཚོད་ཡོད་ས་རེད་པས། རེད་བ། ས་ཡ་ཡོད་རེད་པས། ཐེར་འབུམ་ཡོད་རེད་པས། ཁྲག་ཁྲིག་ཡོད་རེད་པས། ཨ་ནི་ཁྲག་ཁྲིག་ཐེར་འབུམ་མང་པོ་མང་བ་ཡོད་རེད་པས། འོ་དེ་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་ནམ་རྒྱུན་དེ་རྡུལ་ཕྲན་ཟེར་ཡ་དེ་ཆུང་ཆུང་ཡིན་ཡག་གི་དཔེ་མཚོན་འགོད་ཐུབ་ཡ་ཅིག་ལ་འཛམ་བུ་གླིང་དེ་གི་སུམ་ཆ་མང་འཛམ་བུ་གླིང་གི་ཆ་ཤས་མང་ཆེ་བ་རྒྱ་མཚོ་རེད་ཟེར་གྱི་ཡོད་རེད་བ། རེད་བ། ད་རྒྱ་མཚོ་དེ་གྱད་ལ་ཆུ་ཐིགས་པ་ག་ཚོད་ཡོད་རེད་ལབ་ཡིན་ན། དེ་ང་ཚོད་དཔག་བྱེད་ཐུབ་ཀྱི་མེད་ཟེར་གྱི་རེད་བ། ད་རྩིས་ཡ་རྒྱག་མཁན་ཡང་འགྲོ་གི་མ་རེད་བ། དེ་ཚོད་དཔག་བྱེད་མཁན་ཡང་འགྲོ་གི་མ་རེད་བ། ད་འོ་ན་ཆུ་ཐིགས་པ་གཅིག་གི་ནང་ལ་རྡུལ་ཕྲན་ག་ཚོད་ཡོད་རེད་ཟེར་དུས། འཛམ་བུ་གླིང་ནང་ལོགས་ལ། ཨ་ནི་རྒྱ་མཚོ་འདི་ག་ལ་ཆུ་ཐིགས་པ་ག་ཚོད་ཡོད་པ་འདི་ལས་ཆུ་ཐིགས་པ་གཅིག་གི་ནང་གི་རྡུལ་ཕྲན་དེ་མང་བ་རེད་ཟེར་གྱི་རེད། དེ་ཟེར་དུས་རྡུལ་ཕྲན་ཧང་ཟེར་ཡ་དེ་ཧང་སང་ཡག་གི་ཆུང་ཆུང་། ཧང་སང་ཡག་གི་ཆུང་ཆུང་། འོ་དེ་འདྲས་ཅིག་བརྩི་དགོས། ད་རྡུལ་ཕྲན་ཆུང་ཆུང་ཡིན་པ་ཡིན་ན་ཨ་ནི་དེའི་སྒང་གི་དེ་ཚོ་དེ་ལས་ཀྱང་ཆུང་བ། རྦད་དེ་ཞེ་པོ་ཅིག་གི་ད་ལྟ་ཀོ་ཨརྐ་ཟེར་ཡ་དང་དེ་ཚོ་དེ་བས་ཀྱང་ཆུང་ཆུང་ཞེ་པོ་ཅིག་ཡིན་པ། འོ་དེ་འདྲས་རེད། ཆུ་ཐིགས་པ་གཅིག་གི་ནང་ལ་རྡུལ་ག་ཚད་ཡོད་མེད་རྩིས་རྒྱག་གི་ཡོད་རེད་ད། འཛམ་བུ་གླིང་ནང་རྡུལ་ཕྲན་ག་ཚད་ཡོད་མེད་རྩིས་རྒྱག་གི་ཡོད་རེད། ང་ཚོ་སྔོན་མ་དགེ་རྒན་དེ་ཚོ་རྩིས་རྒྱག་བཅུག་རེད་བ། ང་ཚོ་དང་པོ་བྱེ་མ་དེ་འདྲའི་ག་རེ་ཟེར་དགོས་རེད། བ་དྲི་ཆེན་པོ་དེ་འདྲའི་ནང་ལ་འཁྱེར་ཡོང་། ཨ་ནི་བྱེ་མ་ག་ཚོད་ཡོད་རེད་ཟེར་ཚོད་དཔག་རྒྱག་དུས་ང་ཚོས་ཨང་ཀི་མཐོ་པོ་ཞེ་པོ་དེ་འདྲའི་ལབ་བྱས་གལ་ཞེ་དྲག་མི་འདུག་བ། དེ་ཨང་རྩིས་དངོས་གནས་རྩིས་ཡོང་དུས་བྱེ་མ་འདི་བ་དྲི་ནང་ལ་དེ་ནི་གལ་དགོས་ཀྱི་མེད། ཨང་རྩིས་ནང་ལ་ད་ལྟའི་ཨང་ཀི་དེ་ཚོ་གལ་དགོས་ཀྱི་སླེབས་ཀྱི་མ་རེད། ཆུ་ཐིགས་པ་གཅིག་གི་ནང་གི་རྡུལ་ཕྲན་བརྩིས་ན་གལ་དགོས་ཀྱི་སླེབས་ཀྱི་མ་རེད་ཨང་རྩིས། འོ་དེ་ཚོ་རེད་ཤག་ཡང་ང་ཚོ་དེ་ཚོ་སྐབས་འགའ་ལ་དཔེ་ཆ་ནང་ལ་ང་རང་ཚོའི་གཞུང་ལུགས་ནང་ལ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་ཟེར་ཞུ་དཔེ་མཚོན་བཀོད་ཀྱི་འདུག་བ་ཡ། ཆུ་བོ་གངྒཱའི་བྱེ་མ་དེ་ཞེ་པོ་སྐད་གྲགས་ཆེན་པོ་རེད་བ། ད་དཔེ་ཆ་ནང་ལོགས་ལ་གཞུང་ལུགས་ནང་ལ་ཆུ་བོ་གངྒཱའི་བྱེ་མ་དེ་མང་པོ་ད་དཔེ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པའི་དེ་ནི་དགེ་བ་འབུམ་འགྱུར་འགྲོ་གི་རེད། བརྒྱ་འགྱུར་སྟོང་འགྱུར་ཟེར་དུས་ཧང་སང་ཡ་མང་པོའི་དཔེ་མཚོན་རེད་བ། འོ་དེ་འདྲས་བྱས་ད་དེ་ངས་ད་ཞུ་བ་ཡིན། ད་དེ་ནས་རྡུལ་ཕྲན་གྱི་དཔེ་གཟུགས་དེ། རྡུལ་ཕྲན་གྱི་དཔེ་གཟུགས་དེ་དང་པོ་ག་རེ་ཡོད་རེད་ཟེར་ན། ད་གིན་ང་ཚོའི་གི་རྡུལ་ཕྲན་གྱི་དཔེ་གཟུགས་དེ། ཨ་ནི་རྡུལ་ཕྲན་ཟེར་ཡ་ཅིག་ཡོད་པ་བྱས། དེ་གི་དཀྱིལ་ལ་ཡ། གཏེར་རྡུལ་ཡོད་པ་བྱས། དེ་ལ་གློག་རྡུལ་གྱི་སྐོར་ར་བརྒྱབ་ནས་འགྲོ་བ། ད་དེ་ཁྱེད་རང་ཚོ་མང་ཆེ་གིས་སྦྱངས་ཚར་ཡོད་རེད་བ། དེ་ཚོ་ད་གཞི་རིམ་སློབ་གྲྭ་དེ་ཚོ་ནས་གོ་ཡོད་རེད། བྱས་ཙང་ངས་འདི་གཅིག་བྱས་ནས་བཤད་བསྡད་ན་ཁྱེད་རང་ཚོ་ཅིག་ག་རེ་ཟེར་དགོས་རེད། བསྐྱར་ཟློས་ཆགས་ཀྱི་རེད། ཡིན་ན་ཡང་། ཚད་རྡུལ་དངོས་ཁམས་ཚན་རིག་སླེབས་ཡོང་དུས་དེ་གྱད་གང་ག་འཁྲུག་པ་རེད་ད། དེ་གི་འགྲེལ་བཤད་དེ་རྒྱག་མ་ཤེས་པ་ཆགས་རེད། ད་རྒྱག་མ་ཤེས་པ་བྱས་ཡོང་དུས་ཙང་ལ་ད། གློག་རྡུལ་ཟེར་ཡ་དེ་འགྲེལ་བཤད་རྒྱག་ག་འགྲོ་ཡོང་དུས་ཙང་ལ་ད། ཁོང་ཚོས་ད་ལྟ་པའི་ཚད་རྡུལ་དངོས་ཁམས་ཚན་རིག་སླེབས་ཡོང་དུས་ཙམ་པ་ཡ། དེ་རུ་ཐར་ཕོར་གི་ད། Planet Model ཟེར་དུས་དེ་རེད། དེ་ནས་བོར་གི་ད་ལྟ་དེ་འོད་ཕར་ཚུར་འགྲོ་སྟངས་དེ་འགྲེལ་བཤད་རྒྱབ་པ་རེད། དེ་ནས་ད་ལྟ་དེ་ག་རེ་ཟ། ཌི་བྲོག་ལི་གི། ཌི་བྲོག་ལི་དེ། ག་རེ་ཟེར་དགོས་རེད། ཡ་མཚར་ཤོས་གཅིག་དེ་ཁོས་ག་རེ་བཟོས་པ་རེད་ཟེར་ན། འོད་ཀྱི་ རྡུལ་ཕྲན་གྱི་རྣམ་པ་སྟོན་པ་མ་ཟད་རླབས་ཀྱི་རྣམ་པ་སྟོན་གྱི་འདུག་ཟེར་ཡ་འདིའི་ཚབ་ལ་ལྡོག་ཕྱོགས་ནས་གཟུགས་ཅན་འདི་ཚོ་གང་ག་རླབས་རེད་ཤག་ལབ་ནས་ཚུར་སྒྲུབ་ཀྱི་ཡོད་རེད། གཟུགས་ཅན་འདི་ཚོ་གང་ག་རླབས་ཀྱི་རྣམ་པ་སྟོན་གྱི་འདུག་ད་ང་ཚོ་གང་ག་རླབས་ཀྱི་རྣམ་པའི་ནང་ལ་ཡོད་རེད། ད་ཨང་རྩིས་བརྒྱབ་ན། ང་ཚོ་གང་ག་དེ་ང་ཚོ་སུ་གཅིག་ལ་ཚོར་སྣང་ཡོད་མ་རེད་བ། ང་ཚོ་གང་ག་འདི་འདྲའི་རླབས་ཀྱི་རྣམ་པ་ལ་དེ་ག་རེ་ཟེར་རེད། ཆུ་བོ་གངྒཱའི་གྲུ་གཟིངས་ནང་འགྲོ་བསྡད་པ་ནང་བཞིན་རེད་ཟེར་ལབ་ཡིན་ན་ཁས་ལེན་གྱི་མ་རེད་བ། ང་ལྷོད་ལྷོད་ཞེ་པོ་བརྟན་པོ་བསྡད་བསྡད་ཡོད་ཟེར་གྱི་རེད་མ་གཏོགས་ཆུ་བོ་གངྒཱའི་རླབས་ནང་བཞིན་བྱས་ནས་ང་འདི་འགྲོ་བསྡད་ཡོད་ཟེར་གྱི་མ་རེད་བ། ད་ཌི་བྷྲོ་ཀི་ལི་གི་ཨང་རྩིས་རིག་པ་གཞིར་བཟུང་བྱས་ན་ང་ཚོ་གང་ག་རླབས་ཀྱི་ནང་ལ་ཡིན་ན་ཡང་། དངོས་པོ་གཟུགས་ཅན་རགས་པའི་ནང་ལ་རླབས་དེ་ཧང་སང་ཡ་ཆུང་ཆུང་སོང་ཙང་མངོན་མི་ཐུབ་པ་ཆགས། འོ་དེ་འདྲ་བྱས་ནས་ད་འདི་ཚོ་ང་ཚོ་ཞུ་མི་དགོས་བྱས། བྱས་ཙང་འདི་བྱེད་དུས་ད་ང་ཚོས་རྡུལ་ཕྲན་གྱི་འགྲེལ་བཤད་རྒྱག་སྟངས་དེ་བརླག་ཡོང་དུས་ད། སྔས་མ་བསམ་བློ་ག་རེ་འཁོར་གྱི་ཡོད་རེད་ཟེར་ན། གློག་རྡུལ་ལབ་དུས་གཞི་བྱེ་བྲག་པ་གཅིག་ངེས་བཟུང་གཅིག་འདུག་ཟེར་ཡ་མེད་པ་བྱས། གློག་རྡུལ་ཟེར་ན་མ་ཟེར་ན་རྡུལ་ཕྲན་གྱི་མཐའ་ལ་འཁྱམས་བསྡད་མཁན་གྱི་ད་སྤྲིན་ཚོམ་གྱི་བཟོ་འདྲ་ཅིག་ངེས་མེད་དེ་ཡང་འདི་ལ་ཡོད་རེད་ཟེར་ཡ་ངེས་མེད་ཀྱི་སྤྲིན་ཚོམ་གྱི་བཟོ་འདྲ་ཅིག་རེད་ཟེར་ཡ་དེ་ཤོ་རེ་འགའ་ཁོང་ཚོས་ལབ་ཀྱི་ཡོད་རེད། ད་མི་གི་འོག་ལ་འདི་འདྲས་བྲིས་ཡོང་གི་འདུག་བ། སྔས་མ་ང་རང་ཚོ་འདི་འདྲས་བྲིས་ཀྱི་ཡོད་རེད་བ། གློག་རྡུལ། ད་རྗེས་ལ་འདི་འདྲས་འདྲ་བོ་ཡིན་སྲིད་ཀྱི་རེད། Probabilities ད་ག་བ་གཅིག་བྱས་ན་འདི་བ་ལ་ཡོད་ཟེར། འདི་བ་ལ་ཡོད་ཡ་གི་བརྒྱ་ཆ་མང་ང་ཡོད་རེད་ཟེར་དུས་ད་རྡུལ་ཕྲན་གྱི་གོ་དོན་བརླག་འགྲོ་གི་ཡོད་རེད། རྡུལ་ཕྲན་གྱི་གོ་དོན་དེ། རེད་བ། ད་འདི་ལབ་དུས་ང་རང་ཚོ་ནང་པའི་གི་གཞུང་ནང་ལ་ལ་ཡ། སྔས་མ་དང་པོ་ང་ཚོ་ཁྱེད་རང་ཚོ་ད་ལྟ་དཔེ་ཆ་ད་ཁྱེད་རང་ཚོ་ང་ལས་མང་ང་གཅིག་བྱས་ན་དོ་སྣང་བྱུང་ཡོད་ཀྱི་རེད། ང་ཚོས་དཔེ་ཆ་དང་པོ་སྦྱང་ཡོང་དུས་ཙང་ལ་ཨ་ནི་གཟུགས་སྒྲ་དྲི་རོའི་རྡུལ་དེ་ཚོ་དེ་འདྲས་བྱས་ནས་ལབ་ཡོད་རེད། ད་དེ་ནས་དཔེ་ཆ་ཡ་ག་ལེ་ག་ལེ་ལྟ་ཡོང་ད་མཛོད་དང་དེ་ཚོའི་ནང་ལ་སྣང་བའི་རྡུལ། མུན་པའི་རྡུལ། ནམ་མཁའི་རྡུལ་ཟེར་ཡ་དེ་ཚོ་སླེབས་ཡོང་དུས་ད་ག་རེ་ལབ་ཀྱི་ཡོད་རེད་ཟེར། ང་ཚོ་དཔེ་ཆ་ནང་ལ་སླེབས་ཡོང་དུས་སྐབས་སྐབས་ལ་རྡུལ་ཟེར་ལབ་ཡོང་དུས་གཟུགས་ཅན་རང་ག་ལ་ཨ་ཡིན་མིན་ཡིན། རེད་བ། ད་ད་ལྟ་ཁ་སང་དེ་རྒན་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཤིན་ཏུ་ཕྲ་བའི་རླུང་ཟེར་ཡ་དེ་ཚོ་ག་རེ་རེད། ཤིན་ཏུ་ཕྲ་བའི་རླུང་ཟེར་ཡ་དེ་ཚོ་གཟུགས་མེད་ཁམས་ལ་ཡོད་རེད་ལབ་རེད་བ། གཟུགས་མེད་ཁམས་ལ་ཡོད་ན་ད་ང་ཚོ་ནམ་རྒྱུན་གཟུགས་མེད་ཁམས་ལ་གཟུགས་ཅན་རགས་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། རླུང་ཡོད་རེད་ཟེར་ན་ད་ག་རེ་རླུང་རེད་ག་རེ་རེད་ཟེར་ལབ་ཡོང་དུས། བྱས་ཙང་ད་འདི་འདྲས་ཀྱི་བར་དུ་ནས་ད་བསྡུར་བ་དེ་གཞི་ནས་འགོ་བཙུགས་ཡ་ཡོང་གི་ཡོད་རེད། ང་ཚོས་བསམ་བློ་བཏང་ཡ་མང་པོ་ཡོང་གི་ཡོད་རེད་ད། དེ་བ། ད་འདི་ངས་ས་བོན་ཙམ་རེད་མ་གཏོགས་དེ་རེད་དེ་རེད་ཟེར་ནས་གས་ཞུ་ཡ་མེད་ད། ས་བོན་ཙམ་བྱས་ནས། བྱས་ཙང་ད་ང་རང་ཚོ་གི་འཇིག་རྟེན་ཁམས་ཀྱི་གྲུབ་གཞི་དང་པོ་ག་རེ་ཟེར་དུས་ཙང་ལ་དུས་འཁོར་གྱི་ནང་ལོགས་ལ་བྱས་ན་ཨ་ནི་ནམ་མཁའ་སྟོང་སང་འདི་ལ་ཡ་ཨ་ནི་ནམ་མཁའི་རྡུལ། དེ་ལ་བརྟེན་ནས་སྟོང་པའི་རྡུལ། དེ་ལ་བརྟེན་ནས་གཞི་ནས་ས་ཆུ་མེ་རླུང་གི་རྡུལ་དེ་ཚོ་གཟུགས་ཅན་གྲུབ་ཡོང་གི་ཡོད་པའི་བཟོ་འདྲ་བཤད་ཡོང་དུས། དེང་རབས་དངོས་ཁམས་ཚན་རིག་ནང་ལ་བཤད་དུས་ད་ཁོ་རྡུལ་ཕྲ་མོ་ཕྲ་མོ་ཕར་ཕར་འགྲོ་ཡོང་དུས་ཐ་མ་ཐ་མ་རླབས་ཀྱི་བཟོ་འདྲ་བྱས། རླབས་ནས་ག་ནས་བྱུང་བ་རེད་ཟེར་དུས་སྟོང་སང་ནང་ལ་སྐབས་རེ་ཡལ་འགྲོ་གི་ཡོད་རེད། ནུས་པའི་ངོ་བོ་ལ་འགྲོ་གི་ཡོད་རེད། ཧིག་སི་བོ་སོན་ཟེར་བཤད་དུས། བྱས་ཙང་ད་ག་རེ་ཟེར་དགོས་རེད། བར་སྣང་གི་ནུས་པ་ནས་ཚུར་རྡུལ་ཕྲན་བྱུང་བའི་ཨའིན་སི་ཊན་གྱི་ལྟ་གྲུབ་གཞིར་བཟུང་བྱས་པ་ཡིན་ན། ནུས་པ་དང་རྡུལ་གཉིས་དེ་བརྗེ་པོ་རྒྱག་རེས་བྱེད་ཡ། དེ་འདྲས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་ཚོ་ད་ང་ཚོས་བསམ་བློ་བཏང་དགོས་ཡ། ད་དེ་ནང་བཞིན་ང་ཚོས་གཟུགས་ཅན་གཅིག་ནས་གཟུགས་ཅན་གཅིག་ལ་ཐུག་པ་རེད་རེག་པ་རེད་ཟེར་ཡ་དེ་དཔེ་ཆའི་ནང་ལ་ང་ཚོས་རྩོད་པ་མང་པོ་བརྒྱབ་ཡོད་རེད་བ། རྡུལ་རེག་གི་རེད་རེག་གི་མ་རེད་ཟེར་ཡ་དེ། དེ་ཚན་རིག་ནང་ལ་དཔེ་མགོ་རྙོག་པོ་ཡོད་རེད་ད། ང་ཚོས་འདུག་སེ་གཅིག་བལྟས་ཡིན་ན་ང་ཚོས་ཐུག་གི་ཡོད་པའི་བཟོ་འདྲ་ཅིག་དངོས་གནས་ཐུག་ག་འགྲོ་དུས་ང་ག་རེ་བྱས་ནས་འགག་གི་ཡོད་རེད་ཟེར་ཡ་དེ། ཐ་མ་ཚན་རིག་ནང་ལ་སླེབས་ཡོང་དུས་ཙང་ལ་གཟུགས་གཟུགས་རགས་པ་ཐུག་ནས་འགག་པའི་མ་རེད་ད་ཤུགས་ཀྱིས། དེའི་བར་དུ་ལ་གློག་རྡུལ་དང་དེ་རྒྱས་ཀྱི་ཤུགས་ལ་བརྟེན་ནས། རེད་བ། རྡུལ་ཕྲ་མོ་དེ་ཚོ་སྟོང་པ་རེད་འདུག་བ། ག་རེ་བྱས་ནས་བྱེད་ཀྱི་ཡོད་རེད། བྱེད་དུས་ཙང་ལ་ད་རྡུལ་དེ་ཐུག་མ་ཐུག་གི་སྐད་ཆ་དེ་མགོ་རྙོག་ཆགས་ཡོང་གི། རྡུལ་དངོས་གནས་འདི་ལ་འདི་ཅོག་ཙེ་ལ་རེག་ཡོད་རེད་རེག་ཡོད་མ་རེད་ཟེར་ཡ་དེ་ཚོ་དེང་རབས་ཚན་རིག་ནང་ལ་འདི་ཚོ་རྩོད་པ་རྩོད་མཁན་ཡོད་རེད། ཐུག་ངས་ཅོག་ཙེ་ལ་ཐུག་ཟེར་འཇིག་རྟེན་ཡོངས་གྲགས་ལབ་གི་རེད་བ། དེ་གང་གས་ལབ་གི་རེད་བ། ཡིན་ནའི་ང་ཚོ་དཔེ་ཆ་ནང་རྩོད་པ་རྩོད་གི་ཡོད་བ། ཕྱོགས་ཐམས་ཅད་ནས་ཐུག་གི་རེད། ཕྱོགས་གཅིག་ཐུག་གི་རེད། ག་འདྲས་རེད། ཆ་ཤས་གཅིག་རེག་གི་རེད་རེག་གི་མ་རེད་ཟེར་ཡ་འདྲ་བོ། འོ་དེ་ཚོ་བསྡུར་བ་བྱེད་ཡ་ཡོད་རེད། ད་ངས་ས་བོན་ཙམ་ཞུ་གི་ཡོད་རེད་ད་ཁྱེད་རྣམ་པ་ཚོ་ལ། ད་དེ་ནས་ཚད་རྡུལ་ནང་ལ་གི་འདི་འགྲོ་མི་དགོས་བྱས། བྱས་ཙང་ད་རྡུལ་ཕྲ་མོ་མང་པོ་ཅིག་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་རྡུལ་དེ་ཕྲ་མཐོང་ཆེ་ཤེལ་ནང་ལ་བལྟས་ནས་མཐོང་ཡ་དེ་འདྲས་ཟེར་གི་ཡོད་མ་རེད་ད། རྡུལ་ཁ་ད་ལྟ་དེ་ཨེ་ཊོམ་ཁོ་རང་མཐོང་ཚར་ཚེ་ད་ཅིག་དཔེ་གཟུགས་ཙམ་དེ་ལས་ཕྲ་རུ་མར་འགྲོ་ན་ད་ད་ལྟ་ང་ཚོའི་གི་དེ་Large Hadron Collider ལབ་དུས་སུད་སི་དང་ད་ལྟ་ཧྥ་རན་སི་དེ་ཚོ་ལ་ས་འོག་གི་དེ་འདྲ་དེ་ཤུགས་ཆེན་པོ་ཞེ་པོ་དེ་འདྲའི་ནང་ལ་བཏང་རྗེས་འདི་གི་རྗེས་ཤུལ་ཨང་རྩིས་བརྒྱབ་ནས་རྡུལ་དེ་འདྲས་བྱས་ནས་ཟེར་ཨང་རྩིས་ནང་གི་རྡུལ་རེད་མ་གཏོགས་ཅིག་ལ་ཡང་མིག་གིས་མཐོང་ཕ་གིའི་གཟུགས་རགས་པ་བསྟན་ཡ་ཡིན་རྒྱུ་རེ་བ་ཁོ་རང་ཡོད་མ་རེད། ཁོ་ཕྲ་མོ་དེ་འདྲས་བྱས་དུས་ང་ཚོའི་གི་ད་མིག་གི་ནུས་པ་ཁོ་རང་ལ་ཡོད་མ་རེད། ཕྲ་མཐོང་ཆེ་ཤེལ་ད་ལྟ་དེ་ཚོ་གི་གས་ཁུ་གི་ནུས་པ་ནང་ལ་ཡོད་མ་རེད། དེ་ཡང་མཁྱེན་དགོས་ཀྱི་རེད། ད་བསྐྱར་དུ་རྒྱབ་བཤིག་ཅིག་བརྒྱབ་རྗེས། ད་ལྟ་ངས་འདི་ལབ་སོང་ང་། ད་འདི་ངས་སྤྱི་ཡོངས་ཀྱི་རླབས་དང་རྡུལ་གྱི་རྙོག་དྲ་འགྲེལ་བཤད་བརྒྱབ་ཡིན། སྤྱི་ཡོངས་ཀྱི་རླབས་དང་རྡུལ་གྱི་བར་ད་ལྟ་བར་དུ་གས་འདི་བར་ལ་དྲི་བ་འདྲ་བོ་དང་མགོ་མ་ཚོས་པ་འདྲ་བོ་དེ་གས་མི་འདུག་ཨ། དེ་ད་ལས་སླ་པོ་འདུག་ཨ། ད་གཞི་ནས་ང་ཚོས་མགོ་རྙོག་འདི་ཚོ་ག་ལེ་ག་ལེ་འགོ་བཙུགས་དགོས་རེད་ད། ད་བསྡུས་ཟེར་ན་དེ་འདྲ་རེད་ཤག་ལབ་ཟེར་ན་དེ་འདྲ་རེད་ཤག་ལབ་ཡོང་དུས། ནིའུ་ཊོན་དང་ཁི་རིས་ཊོ་ཕར་ཧེ་གིན་ལབ་དུས་འདི་ཧོ་ལན་ཡིན་ས་ཡོད། ཚན་རིག་པ་གཉིས་རྩོད་ཞེ་དྲག་བརྒྱབ་ནས་འོད་ཀྱི་ལྡོག་འཕྲོ་ག་འདྲས་བྱེད་ཀྱི་འདུག་འོད་ཀྱོག་ཀྱོག་ག་འདྲས་འགྲོ་གི་འདུག་ཆུ་ནང་ལ་འོད་ག་འདྲས་ཕོག་གི་འདུག་དེ་ཚོ་ཁོ་གཉིས་གཉིས་ཀ་གི་ཨང་རྩིས་ཀྱི་ཐོག་ནས་ནིའུ་ཊོན་གྱི་རྡུལ་ཡིན་པ་གཞི་བཞག་བྱེད་ཀྱི་ཡོད་རེད། ཧེ་གིན་གྱི་རླབས་ཡིན་པ་གཞི་བཞག་བྱེད། གཉིས་ཀ་གི་འགྲིག་གི་ཡོད་རེད། ད་ཡིན་ན་ནིའུ་ཊོན་སྐད་གྲགས་ཆེན་པོ་སོང་ཙང་ཨ་ནི་ཧེ་གིན་གྱི་དེ་ཚོ་ལ་ལྟ་བ་དེ་ཚོ་མིས་ནོར་ཁས་ལེན་གྱི་ཡོད་མ་རེད། ད་ནིའུ་ཊོན་གྱིས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྡུལ་ཟེར་ཡ་དེ་འོད་ཟེར་ཡ་དེ་རྡུལ་གྱི་ཆུན་པོ་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས། ད་འདི་ལ་ཡ་དགག་པ་ཤུགས་ཆེ་ཤོས་སྐད་གྲགས་ཆེ་ཤོས་རྒྱག་མཁན་དེ་ཐོ་མ་སི་ཡང་ཟེར་མཁན་དེ་གིས་1895ཡིན་ས་ཡོད། འདི་ལ་ཡ་ད་ལྟ་ང་ཚོའི་སེར་ཀ་གཉིས་ལྡན་གྱི་བརྟག་དཔྱད། ཤ་ཀ་གཉིས་ལྡན་གྱི་བརྟག་དཔྱད། Double slit experiment ཟེར་ཡ་དེ་བྱས་ཡོད་རེད། བྱས་ཙང་འོ་འདི་འདྲ་བོ་ཅིག་ང་ཚོས་ད་སྟབས་བདེ་པོའི་ཐོག་ནས་དེང་སང་ཡིན་ན་སྟབས་བདེ་པོའི་ཐོག་ནས་བྱེད་ཐུབ་ཡ་དེ་འདྲ་ཅིག་ཡོད་རེད། ད་ངས་དེ་བ་སྣང་བ་སྐྱིད་སྐྱིད་བྱས་ཅིག་ཡོང་གི་འདུག་བས། ད་འོ་ངས་དེ་ཁ་སང་ཁོང་ཚོ་ལ་ཨུ་ཚུགས་བརྒྱབ་ནས་ལེ་ཟར་ཡོད་པས་ལ་འདི་བྱས་ནས། ད་འདི་དངོས་གནས་བྱས་ན་སྐྲ་ཡི་གི་བྱས་དེ་འདྲས་ཞིབ་ཚགས་པོ་བྱས་ན་སྐྲ་ཡོད་རེད་བ། སྐྲ་རིང་པོ་བྱས་སྐྲ་འཐེན་དེ་བྱས་ན་སྙིང་རྗེ་པོ་ཡོང་གི་རེད། བྱས་ཙང་ང་ཚོས་འདུག་ཟེར་རེད། རི་མོ་འདིའི་ནང་ལ་ལྟ་བ་ཡིན་ན་ད་འདི་ཟ་ག་ཚད་གསལ་པོ་མི་འདུག་བ། ག་རེ་གསལ་ས་རེད། འདི་གསལ་ས་རེད་བས། འདི་གསལ་ས་རེད་བ། བྱས་ཙང་ད་འདིའི་ནང་ལོགས་ནས་འདི་ནམ་རྒྱུན་ང་ཚོ་ས་ལོར་ད་འདི་དབུ་གུ་གཉིས་འདུག་བ། ད་འདི་གཅིག་བྱས་ན་ད་འོ་འདི་ལོག་སེ་འདི་བྱས་ན་འགྲིག་གི་འདུག་འདིའི་ནང་ལོགས་ནས་འོད་བཏང་བ་ཡིན་ན། འདི་ལ་རི་མོ་ག་རེ་དོད་ཀྱི་རེད་ལབ་དུས་འདི་ཡག་པོ་མི་འདུག་འོག་ལ་མར་ཞིག་འགྲོ་ཤག་དགོངས་དག་ངས་འདི་ཞིག་འགྲོ་ཤག་འདི་བྱས་ན་དེ་གསལ་བ་འདུག་ཨ། འདི་གཞན་པ་འདི་གས་ཤག་འདི་ནས་རྡུལ་བཏང་བ་ཡིན་ན། ང་ཚོས་བྱེ་མ་འདྲ་བོ་ཅིག་ཤོད་པ་ཡིན་ན་དབུ་གུ་གཉིས་ནང་ལོགས་ལ་ཕལ་ཆེར་འདི་ལ་དུམ་བུ་གཅིག་དང་འདི་ལ་དུམ་བུ་གཅིག་ཡོང་གི་རེད། དེ་མི་གང་གས་ཚོད་དཔག་བྱེད་ཐུབ་ཀྱི་རེད་བ། རེད་མ་རེད། ང་ཚོས་དབུ་གུ་གཉིས་ནང་ལོགས་ནས་ཕར་ཁོ་རྡུལ་འདྲ་བོ་ཅིག་བཏང་བ་ཡིན་ན། འདི་ལ་དུམ་བུ་གཅིག་དང་འདི་ལ་དུམ་བུ་གཅིག་ཡོང་གི་རེད། རེད་བ། དེ་འདྲའི་འདྲ་བོ་གཅིག་ཡོང་གི་རེད་ཟེར་ནས་མི་གང་གས་ཚོད་དཔག་བྱེད་ཐུབ་ཀྱི་རེད། རེད་བ། ད་འདི་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་། ད་འདི་ནས་ད་འདི་དག་གཉིས་ཀ་གི་རྣམ་པ་སྟོན་ཚར་འགྱོ་དེ་རེད་དོ། མ་གཏོགས་ཅིག་ལ་ཡ། ད་འདི་སྟོན་པ་ཡིན་ན་མི་གང་གས་ཀྱི་ཚོད་དཔག་ག་རེ་བྱེད་ཀྱི་རེད་ཟེར་ན་འདི་བྱེད་ཀྱི་རེད། ད་ཡིན་དུས་དཔེར་ན་ཆ་བཞག་ན་ད་ངས་ད་ལྟ་དེ་ངའི་ལག་པ་ལ་འདི་བྱེད་ཡོད། ད་འདི་ཤ་ཀ་གཉིས་འདི་སྐད་རག་མི་འདུག་ང་ཚོ་ད་ལྟ་སྐྲ་བཞར་ཡ་འདི་འདུག་ཨ། འདི་གཉིས་གཉིས་སྦངས་བྱས་བསྒྲིགས་བྱས་འདི་ལ་ཡ་ཐིག་གཅིག་རང་བྱས་འདི་སིང་གལ་སི་ལིཊ། དབུ་གུ་གཅིག་རང་བཏོད་པ་ཡིན་ན། ངས་འདིའི་ནང་ལོགས་ལ་གློག་བཏང་པ་ཡིན་ན་ཕ་གི་ལ་ཐིག་རིང་པོ་ཅིག་ཤར་མདོག་ཁ་པོ་རེད་བ། དེ་འདྲས་བྱས། དེ་འདྲས་བྱས་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་བ། རེད་མ་རེད། ད་ང་ཚོ་འདི་གལ་སྲིད་འདིའི་ནང་ལོགས་ལ་བྱེ་མའི་གོང་བུ་འདྲ་བོ་བྱས་འོད་ཀྱི་གོང་བུ་ཡིན་ན། འདི་ཚོད་དཔག་བྱེད་ཐུབ་ཀྱི་རེད་བ། ད་འདི་བྱེད་ཐུབ་ཀྱི་འདུག་བས་མི་འདུག་བས་ལྟ་ཡ་ཆེད་དུ་ཨ་ལས་འདི་མི་གི་འོག་དེ་ལ་གཟིགས་ཨ། གཅིག་ཡོང་གི་འདུག་བས་ལྟ་གོ་རོབ་རྩིས་བྱེད། མཐོང་གི་འདུག་བས། ཕར་ས་ལ་མཐོང་གི་འདུག་ཨ། ཨོ་མཐོང་བས། ཁྱོད་ཚོ་ད་དངོས་གནས་དེང་སང་ཁ་པར་རྩེ་རྩེ་གཉིས་ཀྱི་མིག་དཔེ་སྐྱོ་བོ་ཆགས་ཚར། ཡང་ན་ང་རང་འགྲིག་གི། ད་རོབ་ཙམ་ཞིག་མཐོང་ན་འགྲིག་གི་འདུག་ད། ང་ཚོ་དུས་ཚོད་མི་འདུག་ཨ། མ་གཏོགས་འདི་བརྟག་དཔྱད་འདི་བྱེད་བདེ་པོ་རེད། ཁྱེད་ཚོས་སྤུ་གུ་རྩེད་མོ་རྩེ་ཡ་ལེ་ཟར་འདུག་ཨ། དེ་ཚོ་ལེ་ཟར་དེ་འདྲས་ཅིག་བེད་སྤྱོད་བཏང་། དེ་གི་བཏང་སྐྲ་གཅིག་རྐང་གཅིག་སྐྲ་ཕ་བོང་རྐང་གཅིག་བྱས། ཡང་ན་སེར་ཀ་ཕ་བོང་དེ་འདྲས་ནང་ལ་ལྟ་ད། ག་རེ་མཐོང་གི་རེད་ཟེར་དུས་ཙང་ལས་འདི་མཐོང་གི་རེད་ད། དེ་ལ་ང་པར་ཞིག་དགོས་ཀྱི་འདུག་ང་རང་ལ་པར་ཡོད་ན་མེད་ན། བྱས་ཙང་འདི་མཐོང་གི་རེད། ཕ་གི་མཐོང་གི་རེད་ད། ཕ་གི། འདི་མཐོང་གི་རེད། འདི་ལས་སླ་པོ་རེད། གས་དགོས་ཀྱི་ཡོད་མ་རེད་དེ། འདི་འདི་འདྲས་ཞིག་འདུག་ཨ། ད་འདི་བྱེད་དུས་ཙང་ལ་ཡ་དྲི་བ་ག་རེ་ཡོད་རེད་ཟེར་དུས། ཐོ་མ་སི་ཡང་གིས་དྲི་བ་ག་རེ་དྲིས་ཡོད་རེད་ཟེར་དུས། ནག་ཁུང་འདི་ག་རེ་བྱས་ནས་ཡོང་གི་རེད། འོད་གཅིག་བྱས། ཨོ། དཀྱིལ་མ་དེ་ནག་ཁུང་དང་པོ་འོད་ས་ལོག་ནས་ག་རེ་བྱས་ནས་འགྲོ་གི་རེད། གཉིས་པ་དེ་ག་རེ་ཟེར་དུས་འོད་གཅིག་བྱས། ད་ལྟ་ང་ཚོ་འཕྲུལ་ཆས་སྐྱོ་པོ་རེད་བ། འཕྲུལ་ཆས་ཁྱེད་རང་ཚོ་ལྟ་དང་། ད་ཁ་པར་ནང་ལྟ་ནས་double slit experiment ལྟ་དང་དཔེ་གསལ་པོ་ཡོད་རེད། སྟོང་པ་གཅིག་ནག་ཁུང་གཅིག་འདུག་སེ་མཐོང་ཡོད་རེད། ད་འདི་མཐོང་བ་འདི་གིས་ག་རེ་ཆགས་ཡོད་རེད་ཟེར་ལབ་ཡོང་དུས་ཙང་ལ་ཡ། ད་ནིའུ་ཊོན་གྱིས་འོད་ཟེར་ཡ་དེ་རྡུལ་རེད་ཟེར་ཡ་དེ་ལ་ད་དགག་པ་ཆེ་ཤོས་དེ་འདི་བརྒྱབ་རེད། འདི་ལབ་མེད་ན་ལས་ཀ་དེ་བྱེད་ཤེས་ཀྱི་མ་རེད་ཟེར། དཔེ་ཆ་བཞག་ན་འདི་ལ་འདུག་ཨ། ད་འདི་ཡ་གསལ་པོ་མི་འདུག་ཨ། མ་འདུག་རླབས་ཡིན་ན་ཏག་ཏག་བྱས་ནས་འདུག་སེ་འགྲོ་གི་ཡོད་རེད། ད་འདི་དཔེ་མགོ་རྙོག་ཆེན་པོ་དེ་འདུག་སེ་དཔེར་ན་ཨེ་འདྲས་ཆགས་རེད་ད། རྡུལ་ད་ལྟ་གཅིག་བྱས་ན་ང་ཚོ་འདི་དྲི་བ་འདི་རང་རྡུལ་མང་པོ་བཏང་འདུག་བ། འདི་ནང་ལོགས་ལ་ས་ཡ་མང་པོ་ཡོད་རེད་བ། ལབ་དུས་ད་འཕྲུལ་ཆས་ཡར་ཡར་ཡར་བཏང་བྱས་རྡུལ་རྐང་རེ་རེ་བཏང་དགོས་རེད། རྐང་རེ་རེ་བཏང་དགོས། རྐང་རེ་རེ་བཏང་ཡོང་དུས་ཙང་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཕར་ཕྱོགས་དེ་ལ་ཐིག་ཅིག་བབས་ཡོང་གི་རེད། རྐང་གཅིག་ཅིག་ཐིག་རྐང་གཅིག་ཅིག་ ཡང་བསྐྱར་གཉིས་པ་དང་གསུམ་པ་དང་བཞི་པ་དང་ག་ལེ་བཏང་ཡོང་དུས་ཨ་ནི་ཐིག་རིས་དེ་དོད་བྱས་ཡང་དཀྱིལ་ནག་ཁུང་ཆགས། ཟུར་གཉིས་དེ་དཀར་པོ་ཆགས་ཡོང་། དཀར་པོ་གཅིག་ནག་པོ་གཅིག་དཀར་པོ་གཅིག་ནག་པོ་གཅིག་འདི་ག་བ་ལ་ཡོང་དགོས་རེད་ཟེར་དུས་རླབས་ཀྱི་རྣམ་པའི་ཐོག་ནས་མ་གཏོགས་རྩ་བ་ནས་འགྲེལ་བཤད་རྒྱག་མི་ཐུབ་པ། བྱས་ཙང་འོ་འདི་ནས་ག་རེ་མགོ་ཚོས་པ་རེད་ཟེར་དུས་ཐོ་མ་སི་ཡང་གིས་འདི་ལབ་པ་ནས་བཟུང་སྟེ་ཉུ་ཊོན་ནོར་ཤག་འོད་ཟེར་ཡ་དེ་རྡུལ་རླབས་ཀྱི་རྣམ་པ་བྱས་ནས་ཡོང་གི་འདུག་མ་གཏོགས་རྡུལ་རེད་མི་འདུག་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། མི་གང་གས་ད་ཉུ་ཊོན་ནོར་བའི་ཚོད་དཔག་བྱས་རེད། ད་ཉུ་ཊོན་ནོར་བའི་ཚོད་དཔག་བྱས་ཚར་མགྱོགས་ཀྱི་རྗེས་ལ་ག་རེ་བྱུང་བ་རེད་ཟེར་ན། ཨིན་སི་ཊན་གྱིས་ད་ལྟ་photoelectric effect ཟེར་ཡ་དེ་བཏོན་རྗེས། 1905ལ་ཨིན་སི་ཊན་གྱིས་འདི་བཏོན་རེད། ད་ལྟ་འདི་འོད་གློག་ནུས་སྣང་ཟེར་ཡ་དེ། འདི་ག་རེ་བྱེད་དགོས་རེད་ཟེར་དུས་ཙང་ལ་ལྕགས་ཀྱི་ལྕགས་ལེབ་སྒང་ལ་གློག་འདི་འདྲས་བརྡབས་ཡོང་དུས་ཙང་ལ་གློག་རྡུལ་བཏོན་ཡོང་དགོས། གློག་རྡུལ་ཕུད་ཡོང་། ད་ང་ཚོའི་སྤོ་ལོ་ཡོད་རེད་བ། སྤོ་ལོ་འདྲ་བོ་ཅིག་གཅིག་ཅ་ལག་གཞུ་གི་ཡིན་ན་སྤོ་ལོ་གཞན་པ་དེ་གཡུག་ཡོང་དགོས་རེད་བ། འདི་རླབས་ཀྱིས་གཡུག་ཤེས་ཀྱི་ཡོད་མ་རེད། ད་རྡུལ་ཅ་ལག་གཟུགས་ཅན་གྱི་ཅ་ལག་གཉིས་ཐད་ནས་མ་གཏོགས། ད་ཡང་བསྐྱར་མགོ་རྙོག་ཐེབས་རེད། ཚུལ། ཨིན་སི་ཊན་གྱི་ནོ་བེལ་ཚན་རིག་གི་བྱ་དགའ་འདི་སྒང་ལེན་རྒྱུ་རེད་ད། དེ་relativity་དང་དེ་ཚོ་གལ་དགོས་ཀྱི་མ་རེད། སྐད་གྲགས་ཆེ་བས་མ་གཏོགས་དེ་དུས་ད་ལྟ་ནང་བཞིན་གྱི་དཔང་རྟགས་གཉིས་ཡོད་མ་རེད་བ། འདི་དེ་དུས་དཔེ་དེ་ཁོ་རང་གནས་ཚུལ་ཚ་པོ་ཚ་པོ་ཞེ་པོ་ཅིག་བྱུང་ཙང་བྱས་ཙང་འདི་གཟིགས་དགོས་རེད། ཁོང་ཊམ་ཚན་རིག་གི་འགྲེལ་བཤད་རྒྱག་སྟངས་སྒང་ལ་ཨིན་སི་ཊན་དགག་པ་ཞེ་པོ་བརྒྱབ་རེད། ཡིན་ནའི་དངོས་གནས་ཀྱི་ཁོང་ཊམ་ཚན་རིག་ད་ལྟ་ཡ་གསར་གཏོད་བྱེད་སའི་ནང་ལ་བྱས་རྗེས་ཆེ་ཤོས་བཞག་མཁན་ཅིག་ཨིན་སི་ཊན་ཆགས་བསྡད་ཡོད་རེད། འོ་དེ། ད་ང་ཚོ་གི་མགོ་རྙོག་འདི་འགོ་ཚུགས་དགོས་རེད། འདི་ལ། ག་རེ་བྱས་ནས་འདི་འདྲས་ཆགས་རེད། ཕ་གི་རླབས་ཀྱི་རྣམ་པ་མཇལ་དུས་ནི་རླབས་རང་རེད་ཤག་ད་འདི་ཚར་གཅིག་མ་རེད་བ། སྟོང་ཕྲག་མཇལ་ཡོད་རེད་བ། མཇལ་དུས་དེ་ག་རང་ཆགས་ཀྱི་ཡོད་རེད་བ། ད་ལྟ་ང་ཚོས་བལྟས་ན་ཡང་བྱེད་ཐུབ་ཀྱི་འདུག་བ། ད་སྟབས་བདེ་པོ་འདི་བཟོ་འདྲ་པོ་དེ་འདྲའི་double slit་སྒྲིག་ཡ་ཡོད་རེད། དེ་འདྲས་སྒྲིག་ན་ད་དཔེ་སྙིང་རྗེ་པོ་ཡོང་ངོ་། ད་ལྟ་འདི་སྔས་མ་ངས་འདི་སྒྲིག་བྱས་འདི་སྒྲིག་ཡག་འཕྲུལ་ཆས་སྟབས་བདེ་པོ་དེ་འདྲ་ཡོད་རེད། དེ་བྱས་ནས་སྔས་མ་སྐུ་མདུན་ལ་སྤྱན་འབུལ་བྱས་ཞུ་མྱོང་ཡོད། མ་གི་འོག་ལ་ད་ལྟ་སྐུ་པར་འདུག་བ། འདི་སྐུ་མདུན་རང་སྔས་མ་ང་ཚོ་ཚན་རིག་ཁང་ལ་ཕེབས་དུས་གཟིགས་རེད། འོ་འདི་བྱས་ནས། འདི་གསལ་པོ་ཆགས་སོང་ཡ། ཚང་མ་འདི་མགོ་རྙོག་འདི་ག་བ་ཡོད་མེད་མགོ་ཚོས་སོང་ཡ། དེ་འདུག་བ། རྡུལ་ཡིན་ན་འདི་འདྲས་འགྲོ་དགོས་ཀྱི་རེད་བ། ཡིན་ན་ཡང་ཕ་གི་ལ་རླབས་ཀྱི་རྣམ་པ་བྱས་ནས་འགྲོ་དུས་ཐིག་རིས་དེ་གཅིག་སྟོང་པ་གཅིག་གང་པ་གཅིག་སྟོང་པ་གཅིག་གང་པ་གཅིག་སྟོན་གྱི་ཡོད་རེད་བ། ད་འདི་འགྲེལ་བཤད་རྒྱག་ཤེས་ཀྱི་ཡོད་མ་རེད། དེ་བར་དུ་དཀའ་ངལ་གཅིག་ཆགས་པ་དེ་མགོ་ཚོས་སོང་བ། ད་ལྟ་འདི་བར་དུ་ལ་ང་ཚོ་དཀའ་ངལ་ག་རེ་ཆགས་སོང་ཟེར་ན། འོད་དེ་རྡུལ་དང་རླབས་གཉིས་ཀའི་གི་རྣམ་པ་སྟོན་གྱི་ཡོད་པའི་དཔང་རྟགས་གཉིས་ཀ་དཔང་རྟགས་གཉིས་ཀ་ནོར་མེད་པ། ཚན་རིག་གི་ནང་ལོགས་ལ་དཔང་རྟགས་གཉིས་ཀ་ནོར་མེད་པ་ཡིན་དུས་ད་གཉིས་ཀའི་གི་རྣམ་པ་སྟོན་གྱི་ཡོད་པ་དེ་ར་འཕྲོད་སོང་ཨ། ད་དེ་ལས་ཀྱང་མགོ་རྙོག་རེ་གཅིག་ག་རེ་ཕྱིན་པ་རེད། ད་འོ་ན་འདི་ག་རེ་འདི་ད་ལྟ་གྲུབ་ཀྱི་རྙོག་དྲ་རེད། ད་འདི་ལས་རྙོག་དྲ་ཆེ་བ་ཅིག་ག་རེ་བྱས་པ་རེད་ཟེར་དུས་ཙང་ལ་ཡང་། ད་རྡུལ་གཅིག་གཅིག་བཏང་དུས། ཨ་ནི་མགོ་རྙོག་ཆེར་ཕྱིན་པ་རེད། རྡུལ་གཅིག་གཅིག་བཏང་དུས། དང་པོ་བཏང་ཡོང་དུས་རྡུལ་རྐང་རེ་རེ་བཏང་དང་ཐིག་ག་ས་ག་ལ་ཕོག་གི་ངེས་མེད་འདྲ་བོ་ཅིག་ཕོག་གི་ཡོད་རེད། ད་དེ་ནས་རྡུལ་རྐང་གཅིག་དེ་རྒྱུན་རིང་པོ་བཏང་ནས་སྟོང་ཕྲག་ཟེར་ཡར་བརྒལ་ཡོང་དུས་ཡང་དེ་ག་རེད། ཐིག་རིས་གཅིག་དེ་སླེབས་ཡོང་གི་རེད། རླབས་ཀྱི་རྣམ་པ་སྟོན་རྒྱུ་ཐིག་རིས། ད་དྲི་བ་ག་རེ་སླེབས་པ་རེད་ཟེར་ན། རྡུལ་གཅིག་རང་བཏང་བ་ཡིན་ན་དབུ་གུ་གཉིས་ནང་ལ་འཛུལ་གྱི་ཡོད་པ་དེ་ཁས་མ་ལེན་ན་འགྲེལ་བཤད་རྒྱག་ཤེས་ཀྱི་ཡོད་མ་རེད། རྡུལ་གཅིག་དེ་ཕལ་ཆེར་དུས་གཅིག་ལ་དབུ་གུ་གཉིས་ཀ་སྒང་ལ་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་བྱས་ཙང་ང་ཚོས་ད་གིན་སྐད་ཆ་དེ་དངོས་པོ་གཅིག་དེ་མི་བཀྲ་ཤིས་ཟེར་མཁན་གཅིག་དུས་མཉམ་དུ་ཝ་ར་ཎ་སི་དང་ལྡི་ལི་གཉིས་ཀ་ལ་ཡོད་ཀྱི་རེད་ཟེར་སྐད་ཆ་རགས་པ་བཤད་ཡོང་དུས་འདི་འདྲས་ཀྱི་བཟོ་རེ་སླེབས་ཀྱི་ཡོད་རེད། དངོས་པོ་གཅིག་དེ་དུས་མཉམ་དུ་དབུ་གུ་གཉིས་ནང་ལ་འགྲོ་དགོས་ཀྱི་ཡོད་པའི་བཟོ་རེ་ཅིག་དངོས་པོ་གཅིག་དེ། རེད་བ། འོ་དེ་གི་སྐད་ཆ་དེ་སླེབས། ད་འདི་ནས་རྙོག་དྲ་ཆེ་བ་གཅིག་ག་རེ་ཡོད་རེད་ཟེར་དུས། ད་འདི་ལ་འཕྲུལ་ཆས་བཙུགས་ཀྱི་ཡོད་རེད། ད་ལྟ་འདི་ལ་འཕྲུལ་ཆས་བཙུགས་ཡོང་དུས་རྡུལ་གཅིག་གཅིག་བཏང་ཡོང་དུས་ཁོ་ག་ནས་འཛུལ་སོང་བ་ལྟ་གི་ཡོད་རེད། རྡུལ་དེ། འདི་འཕྲུལ་ཆས་དེ་གི་དབུ་གུ་གཡས་དེ་ནས་འཛུལ་གི་འདུག་བ། གཡོན་དེ་ནས་འཛུལ་གི་འདུག་བ་ལྟ་གི་ཡོད་རེད། ད་འདི་མགོ་ཚོས་རེད། ཨོ་འདི་ད་རེས་གཡོན་དེ་ནས་ཕྱིན་སོང་ད་ཕ་གི། ད་རེས་གཡས་ནས་ཕྱིན་སོང་ད་ལབ་ནས་མགོ་ཚོས་སོང་ན། ཕ་གི་དེ་ལ་རླབས་ཀྱི་རྣམ་པ་ཅི་ཡང་སྟོན་ཡ་མེད་རེད། ཕ་གི་དེ་ལ་འདི་ནང་བཞིན་མ་གཏོགས་རླབས་ཀྱི་རྣམ་པ་སྟོན་ཡ་དེ་རྩ་བ་ནས་མེད་པ་ཆགས་འགྲོ། ཅི་ག་སྟོན་གི་ཡོད་མ་རེད། གལ་སྲིད་ང་ཚོས་ཀྱི་རྟོག་ཞིབ་བྱེད་མཁན་ཅིག་གི་མགོ་ཚོས་ད་ཕ་གི་འདི་ཡང་མིས་ཤེས་པ་ཟེར་གི་ཡོད་མ་རེད་ད། འཕྲུལ་ཆས་བརྒྱུད་ནས་བརྟག་དཔྱད་བྱས་ནས་མགོ་ཚོས་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་རླབས་ཀྱི་རྣམ་པ་དེ་མེད་པ་བྱས་ནས་རྡུལ་གྱི་རྣམ་པ་རྐྱང་པ་སྟོན་གི་ཡོད། ད་འདི་མགོ་རྙོག་ཆགས་རེད། ག་རེ་བཟོ་གི་ཡོད་རེད་ཟེར། འཕྲུལ་ཆས་ཀྱིས་ཁོ་ལ་འབུད་རྒྱག་འདྲ་ཞིག་བཏང་གི་ཡོད་རེད། ཤུགས་བྱེད་ཀྱི་ཡོད་རེད་ཟེར། དེ་འདྲས་ནི་གང་ཡང་རེད་ཡོད་མ་རེད། འདི་ལ་ག་རེ་ལབ་གི་ཡོད་རེད་ཟེར་ན། ལྟ་བ་པོའི་ཤུགས་རྐྱེན་ལབ་ཡ་ཅིག་ད་ལྟ་ང་ཚོས་འདི་ཚིག་འདུག་ཨ། Quantum Physics་ནང་ལོགས་ལ་ཨ་ནི་ལྟ་བ་པོའི་ཤུགས་རྐྱེན་སླེབས་ཀྱི་རེད་ཟེར་ཡ་དེ་འདི་ལ་ལབ་གི་ཡོད་རེད། ཡིན་ན་ཡང་འདི་ཚན་རིག་ཁོ་རང་གི་ད་ལྟའི་གནས་བབ་ལ་འགྲེལ་བཤད་རྒྱག་སྟངས་དེ་འདུག་ཟེར་རེད་ད། དཔེར་ན། ཝན་ནོ་མི་ཟེར་ཡ་འདྲ་དང་ཝེག་ནར་ཟེར་ཡ་འདྲ་བོ་དེ་འདྲས་ཨ་རི་གི། ལགས་སོ། ཨ་རི་གི་ཚན་རིག་པ་སྐད་གྲགས་ཆེན་པོ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཁོང་ཚོས་ཀྱིས་ཟེར་ན། རྣམ་ཤེས་རང་གི་ ཕ་གིར་ཇུས་གཏོགས་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། མང་པོ་ཅིག་གིས་དེ་འཕྲུལ་ཆས་རེད་ཤག་མ་གཏོགས་རྣམ་ཤེས་ཡིན་གཅིག་དགོས་ཀྱི་མི་འདུག་ལབ་ཀྱི་ཡོད་རེད། དེ་རྩོད་པ་ཆེན་པོ་ཡོད་རེད། གང་ལྟར་ཡང་འདི་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། Measurement problem། ཚད་འཇལ་དཀའ་རྙོག་ཟེར། འདི་ཚོ་ད་དཔེ་ང་ལ་ཚན་རིག་པ་གཅིག་གིས་གསུངས་སོང་། འདི་ཚོ་གང་ག་ལོག་དེ་བརྟག་དཔྱད་ཀྱི་ནང་ལོགས་ལ་ཐོན་ནས་ལབ་ཀྱི་ཡོད་རེད་མ་གཏོགས་ཚན་རིག་པ་སུ་གཅིག་ལ་ཡང་དེ་འདྲའི་རྣམ་ཤེས་ཀྱི་སྐོར་མགོ་རྙོག་དེ་འདྲ་གླེང་འདོད་ཁོ་ར་ཡོད་མ་རེད། དངོས་ཁམས་ཚན་རིག་པ་ལ། འགྲེལ་བཤད་རྩ་ནས་མི་ཐེབས་པ་ཡིན་ཙང་དེ་འདྲ་བྱེད་དགོས་རེད། ད་ཕ་གིར་ད་ལྟ་སྟབས་བདེ་འདྲ་བོ་བྱས་ན་འདི་འདུག་བ། མིག་གིས་མིག་ལྟ་བའི་ཁ་ཐུག་ལ་རྡུལ་གྱི་རྣམ་པ་སྟོན། མ་བལྟས་པའི་ཁ་ཐུག་ལ་རླབས་ཀྱི་རྣམ་པ་སྟོན་ལབ་ཡ་ཞིག་འདུག་བ། འོ་དེ་འདུག་སེ་ཡོང་ཁུངས་དེ་འདུག་སེ་ཡོང་རེད། དེ་བྱེད་དུས་ད་ང་རང་ཚོའི་དྲི་བ་ག་རེ་ཡོད་རེད་ཟེར་ན། ད་འདི་ལ་Copenhagen Interpretation་ལབ་དུས་ནིལ་སི་བོར་དང་ཁོ་ཚོས་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། བརྟག་དཔྱད་མ་བྱས་གོང་ལ་དངོས་པོ་དེ་རླབས་དང་རྡུལ་གང་ཡང་མ་རེད། ཡང་ན་གཉིས་ཀ་རེད། ཡང་ན་ཁོའི་གི་གནས་བབ་གང་ཡང་འགྲེལ་བཤད་རྒྱག་ཡ་ཡོད་མ་རེད། བརྟག་དཔྱད་བྱས་པ་དང་ཨ་ནི་ངེས་པའི་གནས་བབ་ཆགས་པ་རེད། ཨ་ནི་བརྟག་དཔྱད་བྱས་ནས་རྡུལ་ཡིན་ན་རྡུལ། རླབས་ཡིན་ན་རླབས། འདི་ཐོན་རེད། བརྟག་དཔྱད་མ་བྱས་གོང་ལ་དངོས་པོའི་གནས་སྐབས་དེ་superposition་ལབ་དུས་གང་ཡང་ཡིན་སྲིད་པ་རེད། ད་ལྟ་ཁྱེད་རང་ཚོས་གོ་མྱོང་ཡོད་ན་ཤོ་རེན་ག་ཁེཊ་ཟེར་གྱི་འདུག་གསོན་པ་རེད། ཤི་བ་རེད། གཅིག་གཅིག་ལབ་ཡ་དེའི་བཟོ་འདྲ་བོ་བྱས་ནས་superposition་གི་འགྲེལ་བཤད་རྒྱག་སྟངས། བྱས་ཙང་ད་བརྟག་དཔྱད་བྱེད་མཁན་དེ་གིས་ཡུལ་ལ་འགྱུར་བ་བཏང་གི་ཡོད། བརྟག་དཔྱད་བྱས་པའི་རྐྱེན་གྱིས་ཡུལ་ལ་འགྱུར་བ་འགྲོ་གི་ཡོད། བྱས་ཙང་དེ་རྒྱུན་ལྡན་ང་ཚོའི་ནང་ལོགས་ལ་ངས་ད་གིན་ང་ཚོ་ལྟ་བའི་རྒྱུ་མཚན་ལ་བརྟེན་ནས་གཟུགས་ཅན་དངོས་པོ་འགྱུར་བ་འགྲོ་ཡ་དེ་འདྲས་བཤད་ཡ་ཁོ་ར་ཡོད་མ་རེད་བ། འོ་དེ་གཅིག་ད་འདི་ལ་སྦྱར་ནས་ཨ་ནི་ང་རང་ཚོས་ཨོ་འདི་འདྲས་བྱས་ན་སེམས་ཙམ་པའི་ལྟ་གྲུབ་ནང་བཞིན་བཤད་པ་འདྲ་པོ་འདུག་ཡང་ན་རྟོག་པས་བཏགས་པའི་རྟེན་འབྲེལ་འགྲེལ་བཤད་འདྲ་པོ་འདུག་ཟེར། ད་གཟུགས་ཅན་ཕྲ་མོའི་ནང་ལ་འདི་ད་འདི་གཅིག་པོ་མ་རེད། དེ་ལས་གཞན་པ་ད་ལྟ་འདི་ལས་ད་དུང་མགོ་རྙོག་ཚ་རེ་བརྟག་དཔྱད་ཁ་ཤས་ནང་ལོགས་ལ། བརྟག་དཔྱད་བྱེད་མཁན་དེ་གིས་གྲུབ་དོན་བཤད་དུས་རྣམ་པ་གཞན་པ་ཅིག་སྟོན། གྲུབ་དོན་མ་བཤད་དུས། གྲུབ་དོན་ཕ་གིའི་བརྟག་དཔྱད་དཔྱོད་པ་པོ་ཡོད་དུས་རྣམ་འགྱུར་གཅིག་དང་མེད་དུས་རྣམ་འགྱུར་གཅིག་སྟོན་ཡ། འོ་དེ་འདྲའི་དཔེ་མཚོན་མང་པོ་ཡོད་རེད། འོ་འདི་ལ་ལྟ་བ་པོའི་ཤུགས་རྐྱེན། ད་ཁྱེད་རང་ཚོས་གལ་སྲིད་ལྟ་བ་ཡིན་ན་Observer Effect་ཟེར་གྱི་འདུག་བ། འདི། དཔེར་ན་འདི་རི་མོ་འདིའི་ནང་ལ་སྙིང་རྗེ་པོ་བྲིས་འདུག་བ། དཔེར་ན་ང་རང་ཚོས་ཀྱི་ད་འདི་ལ་ཡ་བརྟག་དཔྱད་བྱེད་མཁན་བཙུགས་པ་ཡིན་ན་ཕ་གི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྡུལ་གྱི་རྣམ་པ་དེ་མ་གཏོགས་མི་སྟོན། བརྟག་དཔྱད་བྱེད་མཁན་མེད་པའི་ཁ་ཐུག་ལ་རླབས་ཀྱི་རྣམ་པ་སྟོན། འོ་འདི་བྱས་ནས། ད་ལྟ་འདི་ཚོ་བྱས་ནས་འདི་ཡོད་རེད། འོ་ད་འདི་ཚོ་ངོ་མཚར་སྐྱེ་ཡ་རེད། བྱས་ཙང་ད་ང་ཚོ་ནང་པའི་ངོས་ནས་འདི་ཚོར་འགྲེལ་བཤད་ག་རེ་རྒྱག་དགོས་རེད། ཨ་ནི་འདི་བྱེད་ཀྱི་རེད་ཟེར་རེད། ད་འདི་ང་དུས་ཚོད་ཞེ་དྲག་མེད་ཙང་འདི་འགྲེལ་བཤད་རྒྱག་མི་དགོས་བྱས། ད་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། ཚད་འཇལ་གྱི་དཀའ་རྙོག་ཟེར་གྱི་རེད། Measurement problem། འདི་དང་ང་ཚོའི་གི་ལྟ་བ་པོའི་ཤུགས་རྐྱེན་གྱི་ཅིག་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད་ཟེར་ཡ་དང་། ཡང་ཅིག་རྟོག་པས་བཏགས་པའི་རྟེན་འབྲེལ་གྱི་རྣམ་གཞག་འདི་ཚོ་དང་འབྲེལ་བ་ཡོད་རེད་ཡོད་མ་རེད། དེ་ཚོ་འབྲེལ་བ་འགྲེལ་བཤད་རྒྱག་མཁན་མང་པོ་ཡོད་རེད། དེ་དེ་ག་ཟེར་མ་རེད། ད་ལྟ་ཝེག་ནོ་ག་རེ་ཟ། ཝེག་ནར་ཟེར་ཡ་དེ་དང་ཝན་ནོར་མན་ཟེར་ཡ་དེ་འདི་ཚོས་ག་རེ་ལབ་རེད་ཟེར་ན། ཤིང་ནགས་ཞེ་པོ་དེ་འདྲའི་དཀྱིལ་ལ། དེ་གལ་སྲིད་དེའི་ནང་ལོགས་ལ་ཤིང་ནགས་ནང་ལ་སེམས་ཅན་དང་ཁྱོན་ནས་མེད་པ་ཡིན་ན། ཡལ་ག་ཅིག་ཆག་ནས་ཟགས་པ་ཡིན་ན་སྒྲ་ཡོད་མ་རེད། ཁ་ག་རེ་ཟེར་ན་ཉན་མཁན་མེད་པའི་རྒྱུ་མཚན་ལ་བརྟེན་ནས། ཡུལ་ཅན་མེད་ན། ཡུལ་གྱི་ཡོང་གི་མ་རེད་ཟེར་ཡ་གི་དཔེ་མཚོན་ཁོ་ར་དེ་འདྲས་བཀོད་ཡོད་རེད། ད་ཁོ་ཚོས་ད་ག་རེ་ཟེར་དགོས་རེད། ང་ཚོས་དཔེ་མཚོན་ཁོ་ར་དེ་འདྲས་བཀོད་བྱས། འོ་འདི་རེད། ད་འདི་ནས་གཟུགས་ཅན་གྱི་གྲུབ་སྟངས་འདི་འདི་འགྲེལ་བཤད་རྒྱག་མི་དགོས་བྱས། ང་ཚོ་དུས་ཚོད་མེད་ཙང་ད་མཐའ་མ་འདི་ལ་འགྲེལ་བཤད་རྒྱག་ཡ་གལ་ཆེ་བ་གཅིག་འདི་འདི་རེད། འདི། ད་གིན་ངས་ཞུས་སོང་བ། འདི་དེང་སང་དཔེ་ད་གིན་ད་ལྟ་ཨན་ཐོན་ཛི་ལིང་ག་པ་དང་ཁོ་ཚོས་ཀྱི་ནོ་བེལ་ཚན་རིག་གི་བྱ་དགའ་ལེན་རེད་ཟེར་ཡ་འདི་གང་། Quantum Entanglement་ལབ་དགོས། རྡུལ་གཉིས་དེ་ལ་འབྲེལ་བ་འདྲ་བོ་གཅིག་བཏགས་ནས། ཁོ་ཚོས་དེ་པེ་རེ་ཌོ་མི་ཊར་དེ་འདྲའི་འབྲེལ་བ་བཏགས་པའི་ཁ་ཐུག་ལ་ཕྱིན་ནས། ཨ་ནི་རྡུལ་དེ་ཐག་རིང་པོ་གཞོགས་གཡས་གཡོན་གཉིས་ལ་ཕྱིན་པ་ཡིན་ན། ཨ་ནི་རྡུལ་གཅིག་ཚད་འཇལ་དུས་ཙམ་པ་ཡ། ཨ་ནི་དཔེར་ན་ཁོ་ཚོས་ཀྱི་ད་འདི་རྒྱག་གི་རེད། རྡུལ་གྱི་རང་འཁོར་བྱེད་སྟངས་spin up, spin down། དེ་འདྲས་བྱེད་དུས་རྡུལ་གཞན་པ་དེ་ཡར་སྐོར་ར་རྒྱག་གི་ཡོད་པ་དེ་ཚད་འཇལ་བྱས་པ་ཡིན་ན། དེ་མ་ཐག་རྡུལ་གཞན་པ་དེ་མར་སྐོར་ར་རྒྱག་ཡ། ད་འདི་ཨིན་སི་ཊན་གྱིས་དང་པོ་བྱས་པ་ཡིན་ན། ཚོད་དཔག་གི་ལམ་ནས་གནོད་བྱེད་བཏང་རྒྱུ་རེད། ད་གིན་ང་ཚོས་འགོ་དང་པོ་ལ་ངས་ཚད་རྡུལ་དངོས་ཁམས་ཚན་རིག་ནང་ལ་བཤད་དགོས་ཡ་གཅིག་དེ་འོད་དེ་ག་རེ་རེད་ལབ་རེད། འཇིག་རྟེན་ཁམས་ནང་ལ་དངོས་པོ་མགྱོགས་ཤོས་དེ་རེད། ཨིན་སི་ཊན་གྱི་ལྟོས་གྲུབ་ཀྱི་རྣམ་གཞག་གཞིར་བཟུང་བྱས་ན་འོད་ལས་མགྱོགས་པ་འགྲོ་ཐུབ་མཁན་གཅིག་ཡང་ཡོད་མ་རེད། དེ་ཨིན་སི་ཊན་གྱི་རྩ་བའི་དམ་བཅའ་རེད། ཨིན་སི་ཊན་གྱི་དམིགས་བསལ་ལྟོས་གྲུབ་ཀྱི་རྩ་བའི་དམ་བཅའ་ལ་འོད་ལས་མགྱོགས་པའི་དངོས་པོ་གཅིག་ཡང་འགྲོ་མ་རེད། གལ་ཏེ་འོད་ལས་མགྱོགས་པ་ཕྱིན་པ་ཡིན་ན་དུས་རྒྱབ་བཤིག་རྒྱག་གི་རེད་ལབ་ཀྱི་འདུག་བ། སྐད་ཆ་དེ་དེ་ཚོ་དངོས་གནས་རེད་ད། ཚོད་དཔག་རེད། ད་འོད་ལས་མགྱོགས་པ་འགྲོ་ཐུབ་མཁན་ཡོད་མ་རེད། འོད་ལས་མགྱོགས་པ་འགྲོ་ཐུབ་མཁན་མེད་ན། ད་ང་ཚོས་རྡུལ་གཉིས་ཡོད་པ་ཆ་བཞག་གཅིག་ལྡི་ལི་ལ་ཡོད། གཅིག་ཝཱ་ར་ཎ་སི་ཡོད་པ་ཡིན་ན། ད་ལྟ་གི་ཝཱ་ར་ཎ་སི་རྡུལ་དེ་ཚད་འཇལ་བ་ད་ག་ཕ་གིར་བྱེད་ཡ་དེ་ག་འདྲས་སེ་ལན་སླེབས་ཀྱི་ཡོད་རེད། ཨིན་སི་ཊན་གྱིས་ཚོད་དཔག་ག་རེ་བརྒྱབ་པ་རེད་ཟེར་ན། ཡང་ན་སྔོན་ནས་དེའི་བར་དུ་ལ་ཡ་ངེས་དེ་བྱེད་དུས་ཚད་རྡུལ་ངེས་མེད་ཀྱི་རྣམ་གཞག་རེད། ཁོ་ངེས་པ་གང་ཡང་ཡོད་མ་རེད་ཟེར་ཡ་གི་རྣམ་གཞག་བཤད་འདུག་ཨིན་སི་ཊན་གྱིས་འདིའི་ནང་ལ་ངེས་མེད་ཀྱི་རྣམ་གཞག་ངེས་པ་ཡོད་པའི་རྣམ་གཞག་ཅིག་ཡོད་རེད། ཡིན་ན་ཡང་ང་ཚོས་མ་ཤེས་པ་རེད་མ་གཏོགས། ཏན་ཏན་ཁོ་ཚོ་དང་པོ་ནས་སྐད་ཆ་བྱས་ནས་ཁྱོད་ཡར་བྱས་ན་ང་མར་བྱེད་ལབ་ཡ་འདྲ་བོ། ད་གང་ཅི་ཅིག་པི་རི་པོ་རོ་གྷ་རམ་ཟེར་གྱི་རེད་བ། དེ་འདྲས་ཅིག་ཡོད་པ་རེད། ད་ ད་གང་ཅི་དེ་ཚོ་ལ་ཐ་སྙད་སྙིང་རྗེ་པོ་ཞེ་པོ་དེ་འདྲ་ཡོད་རེད། Spooky action at the distance ཟེར་ཡ་འདྲ་པོ་དེ་འདྲ་ཅིག་དེ་མ་བཏང་བའི་ཚེ་ཨིན་སི་ཐན་བྱས་ན་དེ་རིགས་པའི་འགྲོ་སྟངས་ལ་ཁྱོན་ནས་བབ་ཀྱི་ཡོད་མ་རེད། ཡིན་ན་ཡང་བོར་ཁོང་ཚོ་གི་འགྲེལ་བཤད་རྒྱག་སྟངས་བྱས་ན་དེ་ག་ཡོད་དགོས་ཀྱི་རེད། དེ་དེ་ག་རང་འགྲིག་གི་ཡོད་རེད། ཚད་རྡུལ་གྱི་འགྲེལ་བཤད་རྒྱག་སྟངས་འོ་དེ་འདྲ་བྱས་ནས་ཁོང་ཚོ་རྩོད་པ་རྒྱབ་རྒྱབ་རྒྱབ་ནས་འདི་གི་ཐོག་ལ་བརྟག་དཔྱད་ཀྱི་ཐོག་ནས། བོར་ཁོང་ཚོ་གི་བསམ་ཚུལ་དེ་འགྲིག་པའི་དང་ཨིན་སི་ཐན་གྱི་བསམ་ཚུལ་དེ་ནོར་བའི་ཕྱོགས་འདྲ་བོ་དེ་ས་1964ལོ་ལ་ཡ་ད་ལྟ་འདི་བྱས་ཡོད་རེད། སི་ཀོཊ་གི་ཚན་རིག་པ་ད་ལྟ་བེལ་ཟེར་ཡ་ཅིག་ཇོན་བེལ་ཟེར་ཡ་ཅིག་འདི་གི་ཨང་རྩིས་ཤིག་བཏོན་ཡོད་རེད། Bell Inequality ཟེར། འདི་གི་བརྟག་དཔྱད་དེ་ལ་ཡང་ཞིབ་འཇུག་དེ་ས་1980ནང་བྱས་མེད་འགྲོ་བྱས་ནས་གང་ལྟར་རེད། འདི་ཚོ་བཏོན་ཡོང་དུས་ཙང་ལ་ཨིན་སི་ཐན་གྱི་ཚོད་དཔག་བྱས་པ་ནང་བཞིན་མིན་པ་བོར་ཁོང་ཚོའི་ཕྱོགས་དེ་འགྲིག་པའི་བཟོ་འདྲ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད། འདི་ནས་ད་ག་ཟེར་དགོས་རེད། ཚད་རྡུལ་དངོས་ཁམས་ཚན་རིག་དེ་མ་ག་རེ་ཟེར་དགོས་རེད། གཞི་རྩ་ལྟེམ་ལྟེམ་ལྟེམ་འགྲོ་ཡོད། ད་བྱས་ཙང་རྡུལ་འདི་འདྲས་གཉིས་འདི་འདྲས་བྱེད་ཀྱི་ཡོད་པའི་དཔང་རྟགས་འདྲ་བོ་དེ་ཤུགས་ཆེ་ཤོས་བཙལ་མཁན་དེ་ཨ་མདོ་ཛི་ལིང་ཀ་པ་ཁོང་ཚོ་རེད། འདི་ངས་ད་གིན་ཞུས་པ་ནང་བཞིན་ཁོང་ཚོ་ནོ་བེལ་ཚན་རིག་གི་བྱ་དགའ་ལེན་ཡ་དེ་འདི་ཚོའི་སྒང་ནས་ད་ཁོང་ཚོ་གི་ཀི་ལོ་མི་ཊར་ག་རོ་ཟེར་ཡོད་འགྱོ་དེ་འདྲས་ལ་བརྟག་དཔྱད་བྱས་ཡོད་རེད། བྱས་ནས་ཤུགས་རྐྱེན་ཡོད་པ། ད་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་རེད་ཟེར་དུས་ཙང་ལ་ད་དེང་སང་ད་ལྟ་ང་ཚོའི་ལུང་པ་མང་པོ་ཅིག་གིས་དམིགས་བསལ་ད་ང་ཚོ་རྒྱ་ནག་དང་དེ་ཚོ་ཞེ་པོ་ཅིག་ཤུགས་རྐྱེན་བཏང་བྱས་ད་གནས་ཚུལ་མཁོ་བསྡུ་བྱེད་ཡ་ཐབས་ཤེས་བཏང་དགོས་རེད། ཟླ་བའི་གོ་ལ་དང་ཡི་གེ་ས་ཊ་ལའིཊ་དང་འདི་ནས་བསྒྲིགས་བྱས་ད་ལྟ་ཨེན་ཊེང་གལ་མེན་ཊི་བསྒྲིགས་བྱས་ཨ་ནི་གནས་ཚུལ་ཕར་ཚུར་བསྡུ་རུབ་བྱེད་ཡ་གི་ད་ལྟ་དེ་འདྲས་བྱེད་དགོས་རེད། ཤུགས་ཆེན་པོ་ཞེ་པོ་ཅིག་འདིའི་སྒང་ནས། འོ་དེ་བྱེད་དུས་ཙང་ལ་ཡ་ད་ཡིན་ན་ཡང་ང་ཚོའི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་ག་རེ་ཡོད་རེད། ད་ལྟ་ཚད་རྡུལ་གྱི་ཐོག་ནས་འགྲེལ་བཤད་རྒྱག་མཁན་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་གས་ཚང་མ་ལོ་ཨ་ནི་གཞི་གཅིག་ཏུ་འབྲེལ་བ་རེད། Non-locality ཟེར་ཡ་ཅིག་ས་གནས་ང་ཚོས་ཀྱི་བཏང་ཚུལ་ལ་བལྟས་ན་ས་གནས་རྦད་སོ་སོ་ནས་ཡོད་པ་དེ་ཡིན་ན་ཡང་ཁོང་ཚོ་གཞི་གཅིག་ཏུ་འབྲེལ་བསྡད་ཡོད་རེད། དེ་མ་ཐག་པའི་འགུལ་སྐྱོད་སླེབས་ཡ་དེ་དཔེར་ན་རླབས་ཀྱི་རྣམ་པ་བྱས་ནས་ཆ་ཚང་ཡོད་པ་ཡིན་ན་རླབས་ཕར་ནས་འགུལ་སྐྱོད་བཏང་དུས་ཕར་རང་བཞིན་གྱིས་གང་ག་ལ་ཁེབས་འགྲོ་ཡ་འདྲ་བོ་ཅིག་ཁྱབ་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་བྱེད་སྟངས་ཅིག་ཡོད་རེད། ད་ཡིན་ན་ཡང་ང་ཚོས་ཀྱི་ཐོག་ནས་འགྲེལ་བཤད་ག་རེ་རྒྱག་སྲིད་ཀྱི་རེད་ཟེར་ན། ཆོས་ཐམས་ཅད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། གཅིག་བྱས་ན་ང་རང་ཚོས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་དེ་རྒྱུ་ལས་འབྲས་བུ་སྐྱེ་བའི་རྟེན་འབྲེལ་སོགས་འགྲེལ་བཤད་རྒྱག་གི་ཡོད་རེད་དེ། གཅིག་བྱས་ན་ང་རང་ཚོ་འཇིག་རྟེན་ཁམས་ལ་ཡོད་པའི་དངོས་པོ་ཚང་ཚང་ལོག་དེ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་པ་ཡིན་ཙང་། ཨ་ནི་ཁོ་ནང་ལོགས་ལ་ལྟོས་གྲུབ་ཕྲ་མོ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་རྒྱང་ཐག་རིང་ཐུང་གས་དགོས་ཀྱི་ཁྱད་པར་བཟོ་གི་མ་རེད། རྒྱང་ཐག་ག་ཚོད་ཡོད་མེད་ལ་མ་ལྟོས་པའི་ཨ་ནི་གཅིག་གིས་གཅིག་གི་ཤུགས་རྐྱེན་བྱེད་ཐུབ་ཡག་གི་ལྟོས་གྲུབ་ཀྱི་འབྲེལ་བ་ཕྲ་མོ་ཅིག་ཡོད་རེད་ཡོད་མ་རེད། ད་ང་ཚོས་གང་ཅིའི་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲས་བྱས་བྱས་ཁ་ཤས་ཀྱིས་འོ་དེ་འདྲས་སྙིང་རྗེ་པོ་དེ་འདྲས་བཟོས་ཡོད་རེད་ད། ད་ལྟ་དེ་གཟུགས་དང་སྟོང་པ་དང་དེ་འདྲས་བྱས་བྱས་ད་ག་རེ་ཟེར་དགོས་རེད། འདི་སྙིང་རྗེ་པོ་ཡོད་རེད་ད། ག་རེ་ཟེར་ན། ད་འདི་ང་ཚོས་ད་ཟེར་རགས་པའི་འགྲེལ་བཤད་རང་རེད་ད། ང་ཚོས་རགས་པའི་རང་འགྲེལ་བཤད། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡག་བཟོ་འདྲ་ཅིག་ཆགས་ཡོང་དུས་ཙང་ལ་ང་ཚོས་སྟོང་པ་དེ་ད་དེ་ག་ཟེར་སྤྱིར་བཏང་དེ་སྟོང་པ་དེ་ད་ཟེར་གྱི་ཡོད་མ་རེད། དེ་ལས་ཡིན་ན་ཡང་དེའི་བཟོ་འདྲ་བྱས་བྱས་ཁོ་ནུས་པ་དང་ཨ་ནི་ཅིག་གཟུགས་ཅན་དེ་གཉིས་ཕར་ཚུར་བརྗེ་པོ་རྒྱག་རེས་བྱས་བྱས། སྐབས་རེ་ཅིག་མཐོང་ཡ་མེད་མགྱོགས་ཀྱི་ནུས་པའི་ངོ་བོ་ལ་འགྲོ། སྐབས་རེ་གཟུགས་ཅན་ངོ་བོ་ལ་ཡོང་། ཡང་གཟུགས་ཅན་དེ་ཕར་ནུས་པའི་ངོ་བོ་ལ་འགྲོ་ཡ་ཡོད་བསྡད་པའི་བཟོ་འདྲ་བོ། དེ་འདྲས་ཀྱི་བཟོ་འདྲ་བོ། འོ་བྱས་ཙང་ད་དེ་ཚོ་ངས་ད་ག་སེ་དཔྱད་གཞིའི་བཟོ་འདྲ་རང་ཕུལ་གྱི་ཡོད་མ་གཏོགས་དེ་འདྲས་རེད་ཟེར་གྱི་མེད་ད། བྱས་ཙང་ད་དེ་ཚོ་ད་ལྟ་སྒང་ལ་ཞུས་པ་ནང་བཞིན་རེད། དེ་ནས་ཁོན་ཊམ་ཊ་ནེ་ལིང་ལབ་དུས་ཙང་ལ་ང་ཚོ་ནམ་རྒྱུན་གཟུགས་ཅན་གྱི་ཆོས་ཅིག་རྡུལ་གཅིག་འདི་ནས་བཏང་བ་ཡིན་ན་འདི་ནས་འགྲོ་ན་འདི་ལ་ཐོགས་ཀྱི་རེད་མ་གཏོགས་འདི་ནས་བརྒལ་ཐུབ་ཀྱི་མ་རེད་བ། འདི་ནས་བརྒལ་ན་ཡང་ན་སྒང་ནས་འགྲོ་དགོས་རེད་མ་གཏོགས་ཅིག་ལས་དེ་རྩིག་པ་འདི་བརྒལ་ཐུབ་ཀྱི་མ་རེད་བ། ད་ལྟ་ཁོན་ཊམ་ཊ་ནེ་ལིང་གི་ལྟ་ཚུལ་བྱས་པ་ཡིན་ན་ད་ཁོ་འདི་རྡུལ་གྱི་རགས་པའི་ཐོག་ནས་འགྲེལ་བཤད་རྒྱག་ན་འགྲོ་མི་ཐུབ་ཀྱང་རླབས་ཀྱི་འདི་བྱས་ན་ག་ལེར་ཐོན་འགྲོ་གི་འདུག་བ། འདིའི་རིགས་པ་དེ་ཚོ་ད་ལྟ་འཕྲུལ་ཆས་དང་དེ་ཚོའི་ནང་ལོགས་གཟུགས་ཕྲ་མོའི་ནང་ལ་བེད་སྤྱོད་ཐེབས་ཀྱི་ཡོད་རེད། ད་བྱས་ཙང་གཟུགས་ཅན་གཅིག་གིས་གཅིག་གི་གོ་ས་འགེབས་ཀྱི་རེད་འགེབས་ཀྱི་མ་རེད། ཐོགས་རེག་ཡོད་པ་རེད་མ་རེད་ཟེར་ཡ་དེ་གི་སྐད་ཆ་དེ་དེ་ལས་དགོས་རེད། ཁོན་ཊམ་ཊ་ནེ་ལིང་ལབ་ཡ་དེ། བྱས་ཙང་ད་དེ་ཚོའི་སྐོར་ལ་གནས་ཚུལ་མང་མཁྱེན་སྙིང་བྲོ་གི་ཡོད་ཡིན་ན་ཨ་ནི་ད་དེ་ཚོའི་སྐོར་ལ་ཚན་རིག་གི་ནང་ལ་ཚན་རིག་དང་ལྟ་གྲུབ་མདུན་སྐྱོད་སྐད་གྲགས་སྔས་མ་ནས་དར་མགྱོགས་ཅིག་ཏའོ་ཕི་ཟིག་སི་རེད། གོང་ས་མཆོག་གིས་ད་ལྟ་དུས་ཉིན་འཇིག་རྟེན་སྒང་ལ་ད་ལྟ་དེ་མང་པོ་གསུངས་ཡོད་རེད། འདི་དཔེ་ཡག་པོ་རེད། ཁོན་ཊམ་ཨིན་ནི་ལོ་ཊས་ཟེར་ཡ་དེ་མེ་ཐུ་རི་གར་དང་ཝེ་ཏི་ནམ་མི་གི་ད་ལྟ་ཕི་ཟིག་སི་ཅིག་བྲིས་མགྱོགས་ཅིག་ཡོད་རེད། འདི་ཞེ་དྲག་ཡག་པོ་ཡོད་རེད། འདི་ད་ལྟ་ཝིག་མེན་སི་ཕེལ་ཟེར་དུས་ཙང་ལ་ཁོ་རང་ནང་ཆོས་དཔེ་སློབ་སྦྱོང་ཡག་པོ་གནང་ཡོད་རེད། ཁོ་རང་དངོས་གནས་ད་ལྟ་འདི་ཡང་ཚད་རྡུལ་དངོས་ཁམས་ཚན་རིག་གི་དཔེ་ཨེགས་པེ་རི་མེན་ཊི་ཞེ་པོ་བྱེད་མཁན་ཅིག་རེད། ད་ལྟ་དགོངས་པ་རྫོགས་ཚར་རེད། འདི། ད་འདི་ནང་ལ་ད་རྩོམ་ཤོག་ཕྱོགས་བསྒྲིགས་འདྲ་བོ་རེད། འདི་ངས་ཀློག་མ་མྱོང་། བྱས་ཙང་འདི་ཚོ་ལྟ་བ་ཡིན་ན་ཨ་ནི་ལྟ་ཡ་མང་པོ་ཡོད་རེད་ཞུ་ཡ་དེ་ཡིན། བྱས་ཙང་ངས་ད་གིན་བསྡུར་བ་ག་རེ་བྱས་རེད་ཟེར་ན་ང་ཚོ་ཨེ་འདྲས་བསྡུར་བ་བྱེད་ཡ་ཡོད་རེད། རྟེན་འབྲེལ་གྱི་རྣམ་གཞག་དང་ཚད་རྡུལ་དངོས་ཁམས་ཚན་རིག་བར་ལ་བསྡུར་བ་ཡིན་ན། དཔེ་ཆ་བཞག་ན་ངས་དཔེ་མཚོན་ཙམ་ཟེར་གྱི་ཡོད་རེད་ད། ང་ཚོ་ནང་པའི་གཞུང་ནང་ལོགས་ལ་རྟེན་འབྲེལ་གྱི་རྣམ་གཞག་བཤད་པ་ཡིན་ན་རྒྱུ་འབྲས་ཀྱི་རྟེན་འབྲེལ་བཤད་ཀྱི་རེད་བ། རྟོག་པས་བཏགས་པའི་རྟེན་འབྲེལ་བཤད་ཀྱི་རེད་བ། ཆ་དང་ཆ་ཅན་གྱིས་ལྟོས་པའི་རྟེན་འབྲེལ་བཤད་ཀྱི་རེད་བ། བྱས་ཙང་ད་གིན་ང་ཚོ་རྡུལ་དེ་ཚོ་ཐུག་གི་རེད་ཐུག་གི་མ་རེད། ཆ་ཤས་རེད་ཆ་ཤས་ཡོད་རེད་ཡོད་མ་རེད་ཟེར་དུས་ཆ་དང་ཆ་ཅན་གྱི་རྣམ་གཞག་གི་འདུལ་བ་ཡོད་རེད། ད་ལྟ་ང་ཚོས་ཀྱི་ཨ་ནི་དཔྱད་པ་བྱེད་པའི་སྐབས་སུ་ལྟ་བ་པོ་གི་ཤུགས་རྐྱེན་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་རྟོག་པས་བཏགས་པའི་རྟེན་འབྲེལ་དང་བསྡུར་ཆོག་གི་རེད་བ། ཨ་ནི་དེ་ག་ནང་བཞིན་ཡང་ང་ཚོས་ག་རེ་ཟེར་དགོས་རེད། གཟུགས་ཅན་ཕན་ཚུན་རྒྱང་རིང་པོ་དེ་ཚོ་ལྟོས་ཡོད་རེད་ཟེར་ན་ཐམས་ཅད་ཕན་ཚུན་གཅིག་ལྟོས་རེད་ཟེར་ཡ་དེ་ཚོ་ལ་ཨ་ནི་འགྲེལ་བཤད་རྒྱག་ཡ་ཡོད་རེད་ཡོད་མ་རེད། འོ་དེ་ཚོ་དེ་ཁོ་རྣམ་པ་ཐམས་ཅད་དུ་གཅིག་པ་ད་ཡིན་དགོས་ཡ་ཡོད་མ་རེད་ད། ཡིན་ན་ཡང་འདི་བྱེད་ཡོད་རེད། ཁོ་ཚོས་དེང་སང་བཤད་སྟངས་གཅིག་འདི་འདྲས་བཤད་ཀྱི་ཡོད་རེད། སྲོལ་རྒྱུན་དངོས་ཁམས་ཚན་རིག་ནང་ལོགས་ལ་དངོས་པོ་གཉིས་ཀྱི་འབྲེལ་བ་གལ་ཆེན་པོ་མ་རེད། དཔེར་ན་གཟུགས་བེམ་པོ་དེ་ཚོ་ཡོད་པ་ཡིན་ན། གཟུགས་གཟུགས་ཀྱི་འགྲེལ་རྡུལ་ག་རེ་ཡིན་མིན་དེ་རྡུལ་འགྲེལ་བཤད་རྒྱག་གཟུགས་ག་རེ་ཡིན་མིན་དེ་གཟུགས་རང་འགྲེལ་བཤད་རྒྱག་ནུས་པ་ག་རེ་ཡིན་མིན་ནུས་པ་འགྲེལ་བཤད་རྒྱག་ཡ་དེ་སྲོལ་རྒྱུན་དངོས་ཁམས་ཚན་རིག་རེད། ཡིན་ན་ཡང་དེང་རབས་དངོས་ཁམས་ཚན་རིག་ནང་ལོགས་ལ་ཨོ་གཟུགས་ཟེར་ཡ་དེ་ཕར་བཙལ་ག་འགྲོ་ན་མཐའ་མ་དེ་རྡུལ་ཕྲན་ལ་བབས་ན་ཞེ་དྲག་རྙེད་ཀྱི་མི་འདུག་གཙོ་བོ་ཁོ་ཚོའི་འབྲེལ་བ་བྱེད་སྟངས་དེ་རེད་ཤག་ཕན་ཚུན་བར་གྱི་འབྲེལ་བ་བྱེད་སྟངས་དེ་རེད་ཤག་ཟེར་ལབ་ཡོང་དུས་ད་དེ་ག་ཟེ་འདི་ཝིག་མེན་སི་ཕེལ་གྱི་བྲིས་འཇོག་རེད། དེ་ངས་ད་ཟེ་ད་ཁོང་གི་ད་རི་མོ་འདི་རང་མ་རེད། གཞན་པ་ཞིག་བྲིས་འདུག་ཡིན་ན་ངས་འདི་དཔེ་མཚོན་བྱས་ནས་བྲིས་པ་ཡིན། ག་རེ་བྱས་ནས་ཟེར་ན་དེའི་ནང་ལོགས་ལ་ཕར་ཚུར་མཐུད་རྒྱག་ཡ་གི་དེ་འབྲེལ་བ་ཞེ་དྲག་མི་འདུག་བ། ད་འདི་ཚོའི་ནང་ལོགས་ལ་ད་ལྟ་མཐུད་རྒྱག་ཡ་དེ། ལྟ་བ་དེ་བཤད་པ་དེ་ག་རེ་ཟེར་ན་དེང་རབས་དངོས་ཁམས་ཚན་རིག་ནང་ལ་ཕན་ཚུན་གྱི་འབྲེལ་ལམ་དང་དེ་ཚོ་ཨ་ནི་ཅིག་ཨིན་ཊར་ཨེག་ཤན་ཅིག་ཡོད་རེད་བ། དེ་དང་ཨ་ནི་ཕོར་སི་དང་དེ་ཚོ་གལ་ཆེན་པོ་ལྟ་བ་མ་གཏོགས་ཁོ་རང་རང་སྤྱི་ཁོག་གི་ཐོག་ནས་ལྟ་ཐུབ་ཀྱི་མེད་བ། སྔོན་མ་བཤད་པ་ནང་བཞིན་གྱི་པའི་ཚུགས་ཐུབ་ཀྱི་གྲུབ་པའི་རྣམ་གཞག་དེ་དེ་ཕྱོགས་གཅིག་ནས་བྱས་ན་ང་ཚོས་སྟོང་པ་ཉིད་ཀྱི་ལྟ་གྲུབ་ཀྱི་བཟོ་འདྲ་བྱས་ནས་པའི་ཕ་གི་རང་དབང་གི་ཐོག་ནས་ཁོ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད་ད། ཁོ་ལ་འབྲེལ་བ་དང་གཡས་གཡོན་ལྟོས་བཅས་དེ་ཚོ་རྩ་ཆེན་པོ་མ་བརྩིས་པ་ཡིན་ན་ཁོ་རང་རང་དབང་གི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མེད་པའི་རྣམ་གཞག་དེ་ཤུགས་ཆེན་པོ་བཤད་ཡོང་གི་རེད། དེང་རབས་ཚན་རིག་ནང་ལོགས་ལ་ད་དུང་དེ་ལས་མང་བ་སླེབས་ཡོང་སྲིད་ཀྱི་རེད་བ། ད་ང་ཚོས་ཚན་རིག་ཟེར་ཡ་དེ་ག་དུས་ཡིན་ན་ཡར་རྒྱས་འགྲོ་བཞིན་པ་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་དེ་འདྲས་ག་རེ་ཟེར་དགོས་རེད། ཡ་མཚར་པོ་དང་ཡང་ལྡོག་ཕྱོགས་དེ་འདྲས་ཁ་ཤས་ཞུ་ཡ་ཡོད། ཡིན་ན་ཡང་ད་ང་ཚོ་ད་ལྟ་དེ་འགྲིག་སོང་། ཨ་ནི་དྲི་བ་དྲིས་ལན་སྐར་མ་ཁ་ཤས་ཡོད་པ་ཡིན་ན་དེའི་ནང་ལ་གསལ་པོ་བཟོ་ཆོག